ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་གྱི་རྩིས་ཤོག་ཐོག་ལ་ཕེབས་བསྡད་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་བརྒྱུད་རིམ་དེ་ནང་ལོགས་ལ་ཡ་དམིགས་བསལ་ཞུ་ཡ་མེད། ད་ཡིན་པ་ཡིན་ན་ཡང་ད་ང་ཚོ་དེ་ཤོག་ཚོགས་ཐོག་ལ་ཡ་འཁྲུག་ཆ་འགྲོ་བཞིན་པ་གནས་སྟངས་བརྒྱུད་རིམ་དེ་དང་འབྲེལ་བའི་ཐོག་ནས་འབོད་སྐུལ་ཁ་ཤས་ཅིག་ཞུ་ཡ་ཡོད། ད་ཡིན་པ་ཡིན་ན་ཡང་འབོད་སྐུལ་མ་ཞུ་སྔོན་ལ་ཡ་གསལ་བཤད་བྱེད་དགོས་ཡ་ཅིག་ལ་ཡ། ཁ་སང་གྲོས་ཚོགས་ནང་ལོགས་ལ་ཁ་ཤས་ཅིག་ཞུས་པ་རེད། དེ་དང་འབྲེལ་བའི་ཐོག་ནས་ཕྱོགས་མཐའ་ཁག་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་རེད། སེམས་ཐག་ཉེ་པོ་ཁག་ཅིག་གིས་བཀའ་མོལ་གསུང་སྟངས་ཀྱི་ཐོག་ལ་བལྟས་པ་ཡིན་ན་འཁྲུལ་ཡི་རྣམ་འགྱུར་ཞེ་པོ་ཅིག་འདུག་དེ་རང་བདེ་པོ་མི་འདུག་ཟེར་ཡ་ཅིག་གི་ལམ་སྟོན་སློབ་གསོ་འདྲ་པོ་ཅིག་ཡོང་སྡོད་ཀྱི་འདུག་དེ་ཡིན་དུས་སྒང་ལ་ཡ་རྩ་བའི་དེ་སྔོན་ས་གནས་ནང་ལོགས་ལ་ཡ་གྲོས་ཚོགས་ལོ་བརྒྱད་དགུ་བྱས་པའི་སྐབས་ལ་ཡ་ཞུ་ཡ་དེ་འདྲ་གི་གོ་སྐབས་བྱུང་། དེ་ཡིན་དུས་ད་རེས་གྲོས་ཚོགས་རྣམ་པ་ཆ་ཚང་ལ་ཡ་ཡར་ལངས་མཁན་དེ་གི་ངར་ཤུགས་ག་ཚད་ཅིག་འཁོར་བ་ཡིན་པ་ཡིན་ན་ཡང་ནང་ལ་ཡ་འཁྲུལ་ཡི་རྣམ་པ་དང་སྲིད་སྤྱི་ལ་ཡ་གནོད་སེམས་མེད་པ་ཅིག་ལ་ངོས་འཛིན་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ཞུ་ཡ་གི་བརྒྱུད་རིམ་ང་ཚོ་དེ་རྩ་བའི་ང་ཚོ་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ལ་ཡ་སློབ་གསོ་སྤྲད་སྟངས་གཉིས་འདུག་མི་སྐྱ་ཕོ་མོ་ཚོས་སློབ་སྦྱོང་བྱེད་པའི་སྐབས་ལ་ཡ་སློབ་ཚན་ཁྲིད་པའི་ཁ་ཚང་བ་ལྷོད་ལྷོད་བྱེད་ཡ་ཟེར་ནས་སློབ་གསོ་སྤྲད་སྟངས་དེ་རེད། ང་ཚོ་འཚར་ལོངས་བྱུང་ས་ནང་ལོགས་ལ་ཡ་དགེ་རྒན་རྣམ་པ་ཚོ་གིས་ཅིག་སློབ་སྦྱོང་གི་སློབ་གསོ་སྤྲད་པའི་སྐབས་ལ་ཡ་ཆུ་ཚོད་གཅིག་མ་ཤེས། ད་དེ་ལ་ཡ་རྩོད་དགོས་རེད་ད། ཧམ་པ་ཆེ་ཙམ་བྱས་ནས་རྩོད་ཤོག་ཨ་ཟེར་ནས་ཆོས་གྲྭ་ལ་བཏང་བཞག་གི་རེད། དེ་དུས་སྐབས་ལ་མོ་གསུང་སྟངས་ཞུ་སྟངས་ཟིན་ལ་ཡ་ལག་པ་བརྡབས་ནས་ཨ་མཆོག་དེ་ཡ་ཏོག་ཙམ་ཁྲག་སིག་སིག་སིག་སླེབས་བསྡད་ཡོད་ས་རེད། དེ་བྱེད་དུས་སོ་སོ་གི་སྐད་ཆ་བཤད་དུས་སྒང་ལ་ཡིན་པ་ཡིན་ནའི་འཁྲུག་ཆ་འདྲ་བོ་ཅིག་ཤོག་ཚོགས་ནང་ལོགས་ལ་ཡ་མཐོང་མི་སྲིད་པ་མ་རེད། དེ་ལ་བརྟེན་ནས་ཡང་རང་གཞུང་བཤད་ལ་ཡ་དེ་འདྲའི་གི་ཅིག་སྐྱོན་འཛུགས་འགྲོ་འདུག་པ་ཡིན་ན་ཏག་ཏག་བྱས་ནས་བསྡད་དགོས་ཡོད་མ་རེད། དེ་བྱེད་དུས་གང་ཟག་སྒེར་གྱི་ངོས་ལ་ཡ་སྐད་ཆ་གི་འགྲོས་ཞུ་སྟངས་དེ་ཐོག་མར་སློབ་སྦྱོང་བྱེད་པའི་སྐབས་ལ་སློབ་གསོ་དང་འབྲེལ་བའི་ཐོག་ནས་འགྲོ་འདུག་གི་འདུག་ཨ་ནི་རིམ་པས་རིམ་པས་ད་ལྟ་མར་བརྒྱ་ཆ་འདྲ་བོ་བཅག་གང་ཐུབ་ཡག་གི་འབད་བརྩོན་གནང་གི་ཡིན། འོ་དེ་ཡིན། ཨ་ནི་ངས་དེ་གསལ་བཤད་ཞུ་ཚར་ཡའི་ཞོར་ལ་ཡ་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་ཤོག་ཚོགས་ནང་ལོགས་ལ་ཡ་འཁྲུག་ཆ་ཆེ་ཤོས་ཅིག་ཤོང་ཨ་རིའི་དོན་གཅོད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་སྐུ་ཡི་སྤྱི་འཐུས་རྣམ་པ་མང་ཆེ་བ་གིས་ཆ་ཤས་ལེན་ཚར་སོང་། སྤྱི་འཐུས་རྒན་པ་རེད། ཉམས་མྱོང་ཅན་ཡང་མང་པོ་འདུག་ནང་བཞིན་བརྩི་བཀུར་གནང་ས་ཡང་མང་པོ་འདུག་དེ་བྱེད་དུས་སྒང་ལ་ཡ་ཤོང་ཨ་རིའི་དོན་གཅོད་དང་འབྲེལ་བའི་ཐོག་ནས་ཁག་ཅིག་གིས་ཆོལ་ཁ་གི་གནད་དོན་མ་རེད་ད་ཟེར། ད་དེ་ལ་ཆོས་ལུགས་དཀྲི་མི་དགོས་རེད་ཁོ། ཆོལ་ཁ་གི་གནད་དོན་མ་རེད་ད་ཟེར་གསུང་གི་འདུག་ཁག་ཅིག་གིས་ཆོལ་ཁ་གི་གནད་དོན་ཡིན་པ་འདྲ་བོ་ཅིག་ལ་ཡང་གསུང་འདུག་གི་འདུག་ད་སྤྱི་འཐུས་གསར་པ་ཅིག་གི་ངོས་ལ་ཡང་འདི་ལ་རྒན་རབས་ཚོ་གི་རྣམ་པ་ཚོ་གི་གསུང་སྟངས་འདི་ལ་བལྟས་པ་ཡིན་ན། ཨ་ཁ་བསམ་པ་འདྲ་བོ་ཅིག་ཐོག་མར་གསུང་ཡ་དེ་གསུང་གི་འདུག་ད་མར་གདོང་རྒྱག་དུས་སྒང་ལ་ཡ་རང་ཉིད་ཐོག་མར་འོས་ཡོང་ས་དེ་ག་བ་ཡིན་ན་དེའི་ཁོངས་ལ་གདོང་རྒྱག་གི་འདུག་ཨ་བསམ་པ་འདྲ་བོ་ཅིག་བློ་ཕམ་སླེབས་འདུག་གི་འདུག་ཨ་ནི་ང་ཚོས་དེ་འདྲས་ཅིག་གནང་འདུག་པ་ཡིན་ན། གཞིས་ལུས་རྒྱ་ཆེན་མི་མང་གི་སྐུ་ཚབ་ཡིན་ན་ཡང་ང་ཚོ་ཡིན་ཟེར་གི་ཡོད་རེད། ད་ལྷག་པར་དུ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ང་ཚོ་བསྐོས་པའི་མི་གཅིག་ཆགས་བསྡད་ཡོད་དུས། རང་སོ་སོ་གི་བཀའ་མོལ་གསུངས་པ་དེ། ཐོག་མར་འོས་གཞི་ལངས་པའི་སྐབས་ལ་དམིགས་ཡུལ་དང་དམ་བཅའ་ཕུལ་ཡ་གཉིས་དེ་ལ་ར་འཕྲོད་ཀྱི་འདུག་མི་འདུག་འདི་ནང་ལོགས་ར་བ་ནང་ལོགས་གསུང་མཁན་ཚོ་གི་དགོངས་པ་བཞེས་དགོས་ཡ་གི་དུས་ལ་བབ་འདུག་གི་འདུག་ང་ཚོ་བཀའ་མོལ་གསུང་སྟངས་དེ་ལ་བལྟས་པ་ཡིན་ན། ལྷིང་འཇགས་འགྲོ་ཡ་ཅིག་དང་གཅིག་སྒྲིལ་གྱི་རྣམ་པ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་མར་གདོང་རྒྱག་དུས་སྒང་ལ། དེ་བྱེད་དུས་སྒང་ལ་ཡ་དེ་ལས་སེམས་འཚབ་ཆེ་ཙམ་ཅིག་ཡོང་གི་འདུག་ད་ང་ཚོ་དཔེར་ན་ཨ་རིའི་དོན་གཅོད་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་། ཆོལ་ཁ་གི་གནད་དོན་མ་རེད་ཟེར་ནས་གསུང་གི་ཡོད་རེད། ད་ལྟ་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་ཚེ་རིང་ལགས་ཕུད་དགོས་པའི་གནད་དོན་སྐོར་ཞུ་ཟེར་ནས་གསུང་གི་ཡོད་རེད། གསུང་ཆོག་གི་ཡོད་རེད། དེ་གི་གནད་དོན་དེ་ལ་བལྟས་པ་ཡིན་ན། དེ་གི་གོང་ལ་ཡ་དོན་གཅོད་འོ་ཁ་ཚོ་སྐལ་དོན་ལགས། དུས་ཡུན་མ་ཚང་གོང་ནས་འཕོ་འགྱུར་འགྲོ་བ་རེད། ཁྱོད་འཕོ་འགྱུར་འགྲོ་བ་དེ་འགྲིག་སོང་ཟེར་མཁན་ནང་བཞིན་བྱས་ནས་ཁོའི་གི་ཚབ་དེ་ཨ་རིའི་གནམ་ཐང་ཚར་བཅད་ལ་ཡ་ཕེབས་བསུ་བྱས་ནས་འགྲོ་འདུག་གི་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ད་དུས་ཚོད་དེ་མར་གདོང་རྒྱག་དུས་སྒང་ལ་ཡ། ཁ་གི་ཆོལ་ཁ་མིན་ཟེར་གི་ཡོད་རེད། དེ་ཡིན་ན་ཡང་ག་འདྲས་ཅིག་རྣམ་པ་ལ་འགྲོ་གི་ཡོད་ནའང་བསམ་པའི་དོགས་གཞི་གཅིག་རེད། དོགས་གཞི་གཉིས་པ་དེ་ལ་ཡ། དགའ་ལྡན་ཕོ་བྲང་ལ་ངོ་རྒོལ་མེད། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་མེད། བཀའ་ཤག་ལ་ངོ་རྒོལ་མེད། དཔལ་ལྡན་སྲིད་སྐྱོང་མཆོག་དང་འོ་ཁ་སྐལ་དོན་གཉིས་ལ་ཡིན་ཟེར་ནས་གསུང་སྟངས་དེ་ལ་བལྟས་པ་ཡིན་པ་ཡིན་ན་ཡང་། ད་ང་ཚོ་ག་བ་སླེབས་དགོས་འདུག་མང་ཚོགས་ནང་ལོགས་ལ་ཡ། ཤ་ལ་གྲི་བཙུགས་ན་རུས་ཁུག་ལ་གཟེར་རྒྱག་དགོས་ཡ་དེ་གནས་སྟངས་དེ་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་ལ་བསྡད་མཁན་དེ་ཚོས་ད་དུང་ཡང་ཁ་ལ་བཤད་ཡ་དེ་མར་རྡུང་རྒྱག་དུས་སོ་སོ་ཡོང་ས་གི་ཐོག་མ་ཡོང་ས་གི་ཆོལ་ཁ་དེ་གི་ཁོངས་ལ་བཤད། ཕར་བཤད་དུས་གང་ལ་ཆོལ་ཁ་མ་རེད་ད་ཟེར་ཅིག་ཅིག་རེད་ད་ཟེར་དུས་ན་ངས་ལན་པ་ཁེ་ཐང་མི་འདུག་ད་ང་ཚོ་རྒྱ་ཆེའི་མི་མང་གི་ཚབ་མཚོན་ཐུབ་ས་རེད་པས། ད་ནང་ཞུ་སྐད་ནི་ད་ལྟ་བར་དུ་བཤད་མཁན་རྣམ་པ་ཚོ་གི་ཁ་ཤོག་གཉིས་འདུག་བ། 2016་ལོ་གི་སྲིད་སྐྱོང་འོས་གཞི་དང་འབྲེལ་བའི་ཐོག་ནས་གཅིག་ཁ་པ་གཅིག་ཀ་པ་ལ་བསྡད་ནས་བཤད་མཁན་རྐྱང་རྐྱང་གཅིག་ངས་འཚོལ་འདུག་གི་འདུག་ད་ཡིན་པས་ན་འཚོལ་ཆོག་གི་རེད་བ། ད་ངས་དེ་ག་འདྲ་ཟེར་ནས་ཡོང་གི་ཡོད་ན་བསམ་ནས་དྲན་གི་ཡོད་རེད། ར་བ་འདི་ང་ཚོས་ཡིད་ཆེས་བྱེད་ས་གི་ར་བ་ཅིག་རེད་དེ། ཡིན་པས་ན་འདི་ནང་ལོགས་སོང་མཁན་གྱི་ཉམས་མྱོང་ཅན་ཤེས་ཡོན་ཅན་རྣམ་པ་ཚོ་གི་ཐོག་མ་དང་གོང་ས་མཆོག་གི་བཀའ་བར་དུ་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད། མཐའ་མ་དེ་ལ་ཡང་རང་ཉིད་གང་ཁུངས་གཏུགས་ས་གི་ཆོལ་ཁ་དེ་གི་འོས་ཀྱི་ཁ་ཤུགས་ལ་ཡང་འགྲོ་བསྡད་མཁན་འདྲ་པོ་ཅིག་ཚོར་འདུག་གི་འདུག་དེ་བྱེད་དུས་བློ་ཕམ་ནས་བསྡད་ཡ་རང་རེད། ད་ནང་ཞུ་སྐད་ནི་ཅིག་ཞུ་དགོས་དྲན་ཟེར་ཡིན་མིན་སྤྱི་བཏང་ཤུགས་གཅིག་ཆ་ནས་བཤད་སྟངས་མི་ཤེས། ཤུགས་གཅིག་ནི་ངར་ཤུགས་དེ་ཡོད་དུས་གང་ལ་ཡ་འབོད་སྐུལ་ཞུ་མཁན་དེ་ཡ་ཕུ་དཀྲུག་བཟོ་མཁན་ཆགས་མི་ཡོང་བ་བསམ་ནས་འགན་འདུག་གི་ཡོད། གནས་སྟངས་དེ་འདྲ་རེད་ཤག་ད་ང་ཚོ་གནས་ཚུལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་ཟིན་པ་རེད། བོད་ཆོལ་ཁ་གསུམ་དེ་གཅིག་དང་གཅིག་མཉམ་སྡུག་ནི་སྡུག་མཉམ་ཡིན་ད་ཟེར་ཏེ་གནས་སྟངས་གཅིག་དེ་རེད། དེ་སྔོན་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་རེད། ད་2016་ལོ་གི་འོས་གཞི་དང་འབྲེལ་བའི་ཐོག་ནས་ང་ཚོ་ནམ་མཁའ་གཡའ་དག་ས་ཞིག་དོ་དག་ཡིན་ད་ཟེར་ནས་གསུངས་ཟིན་པ་རེད། གོང་ས་མཆོག་གིས་བཀའ་ལོས་སྩལ། ད་ད་ལྟ་གཅིག་བྱས་ན་གཞུང་ལུགས་ལ་མཐོང་སྲིད་པ་རེད། ངས་ཡང་མ་གཞི་རིང་གཞི་རེད། ཤོད་ཚུགས་ཕུ་དཀྲུག་མདའ་དཀྲུག་བྱེད་མཁན་དེ། 2016་ལོ་ལ་ཡང་སྲིད་སྐྱོང་འོས་གཞི་དང་འབྲེལ་བའི་ཐོག་ནས། ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་ཡིན་ཟེར་མཁན་གངས་ཅན་གླིང་དེ་རེད་བ། ད་དེ་ཚེ་དུས་གསུམ་རྩ་དོན་གླིང་ཆགས་བསྡད་ཡོད་རེད། དེ་ཚོ་གི་ངོ་རྒོལ་བྱེད་སྟངས་ལ་ང་གང་ཡང་བསམ་གི་ཡོད་མ། ཐོག་མ་ཉིད་ནས་སྲིད་སྐྱོང་གི་ཁྲི་ལ་མ་སླེབས་གོང་ནས་རྒྱ་མི་དང་འབྲེལ་བ་ཡོད་པ། དོལ་རྒྱལ་དང་འབྲེལ་བ་ཡོད་པ། འོ་དེ་འདྲའི་གི་བཤད་དེ་ངའི་ཚོར་བ་དེ་རེད། ད་རེས་བཞུགས་སྒར་རྡ་རམ་ས་ལ་སྣ་ཁྲིད་ནས་ཡོང་མཁན་ལ་སྟོང་གསུམ་སྐད་གྲགས་ཡོད་མཁན་མི་དེ་ཚོ་རེད་འདུག་ཐོག་མ་ཉིད་ནས་ང་ཚོ་ལ་མ་ཟེར་ན་ཅིག་སངས་རྒྱས་ཁས་མ་ལེན་མཁན་ཅིག་ལ་ནང་པ་སྐོར་ལ་སྐད་ཆ་བཤད་ས་མེད་རེད་ཁོ་རང་། ད་ང་ཚོ་གནས་སྟངས་དེ་ག་བ་ཆགས་བསྡད་ཤག་ད་ངའི་འབོད་སྐུལ་དེ་ག་རེ་ཞུ་གི་ཡོད་ཟེར་ན། གྲོས་ཚོགས་45་ཡོད་རེད། ཆོལ་ཁ་རེ་རེ་10 10 30་ཡོད་རེད། ཆོས་བརྒྱུད་ཀྱི་10། བྱང་ཨ་རི་གི་གཉིས། ཡུ་རོབ་གཉིས། ཨོ་སི་ཀྲི་ལི་ཡ་གཅིག་ཡོད་རེད། ཁ་སང་ངས་འབྲེལ་ཡོད་ཁ་ཤས་ལ་ཞུ་ཡག་བྱུང་སོང་། ང་ཚོ་15་དེ་ཆོལ་ཁ་གང་གི་ཁོངས་ལ་སླེབས་པ་མ་རེད་ད། གྲོས་ཚོགས་ནང་ལོགས་ལ་ཡང་ཆོལ་ཁ་གི་ཡིན་ཟེར་ནས་10 10་སླེབས་མཁན་དེ་ཚོ་གི་ཕྱོགས་ལྷུང་བྱེད་པའི་སྐབས་ལ་ཡང་ང་ཚོ་15་དེ་སྡུག་སྒྲིག་ས་འདྲ་ཡོད་མ་རེད་པས་ཟེར་ནས་ཁ་ཤས་ལ་ཞུ་རྒྱུ་བྱུང་། ད་སྡུག་ཅིག་དང་སྒྲིག་ཐུབ་ས་རེད་པས། ད་གཞན་དག་ཆ་ཚང་ནི་ར་བཟི་ཚར་འདུག་བ་ཕལ་ཆེ་བ། བཀའ་མོལ་གསུང་དུས་སྙིང་རྗེ་པོ་འདུག་ཁ་གད་མོ་ཚིག་ཚིག་རེད་ཤག་ང་དེ་འདྲའི་བཤད་ཤེས་ཀྱི་ཡོད་མ་རེད། ད་ངས་གང་ལྟར་མཐའ་མ་དེ་ལ་ག་རེ་ཞུ་དགོས་ཟེར་ན། སོ་སོ་གི་འགན་ཡོད་པའི་ཆ་ནས་ད་ལྟ་སྐབས་ཅིག་འདི་ལས་ཅིག་ཞུ་དགོས་ཡ་དེ། ང་ཚོ་བོད་ལ་ཁ་པོ་ཅིག་ཡོད་རེད། རྐུན་མ་རྐུ་ལ་འཇབ་པ་ཞུ་དུས་ཐང་ཆད་རྐུན་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར་བ་ནང་བཞིན་གྱི་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས། ཨ་རི་ལ་ཡ་ཁོ་ལ་ཡ་ཅིག་གཟེངས་རྟགས་དང་ཟེར་ན་རེད། རྗེས་དྲན་བྱེད་པའི་སྐབས་ལ་ཡ། བཀའ་མོལ་ཚབས་ཆེན་པོ་ཅིག་གསུངས་པ་རེད། བོད་ཕྱི་ནང་གཉིས་ལ་བཞུགས་མཁན་གྱི། རི་བོ་དགེ་ལྡན་པའི་གདན་ས་གསུམ་ལ་ཡ་ཡིད་ཆེས་ཡོད་མཁན་ཚོ་ལ། དོགས་པ་གནང་སྟངས་མི་དགོས་ད་ཟེར་ནས་ངས་ཚིག་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཀྱི་ཡོད། སྐབས་དེ་དུས་ཁོས་བཀའ་མོལ་ག་རེ་གསུངས་པ་རེད། དམིགས་བསལ་གདན་ས་དགེ་བཤེས་རྣམ་པ་ཚོ་གིས་ཞིབ་འཇུག་གནང་རོགས་ཨ་ཟེར་ནས་འབོད་སྐུལ་བྱེད་ཀྱི་འདུག་ད་གནད་དོན་དེ་ག་བ་ཐུག་སོང་། གདན་ས་དགེ་བཤེས་རྣམ་པ་ཚོ་གིས་བཙན་བྱོལ་ལ་སླེབས་ནས་ལོ་60འི་རིང་ལ་ཡ། གསལ་བཤད་བརྡ་གསུམ་གྱི་སྒོ་ནས་དཔྱད་པ་བྱས། རང་གི་བླ་མ་མ་གནོད་ཡ། རང་གི་སྒྲིག་འཛུགས་དེ་མ་གནོད་ཡ་གི་ཐོག་ནས་ད་ལྟ་བར་དུ་འགྲོ་ཡོད་རེད་ལ། ཕྱིན་ཆད་ཡང་འགྲོ་གི་རེད། ད་ངས་བོད་ལ་རྒན་རབས་ཚོ་གི་ཁ་པོ་དེ་དངོས་གནས་རེད་དྲན་གྱི་འདུག་རང་གི་སྐུ་ལ་འཇབ་པ་ཞུས། རྐུན་མ་སྐུ་ལ་འཇབ་པ་ཞུས་དུས་ཐང་ཆད་རྐུན་མ་རེད་ལབ་ཀྱི་ཡོད། ད་གདན་སའི་དགེ་བཤེས་རྣམ་པ་ཚོ་དྲང་པོ་མི་འདུག་ད་ག་རེ་ཟེར་དགོས་རེད། ཞིབ་འཇུག་གནང་རོགས་བྱས་ཟེར་དུས་གང་ལ། དེ་ཁོང་གི་རྒྱབ་སྐྱོར་རྣམ་པ་ཚོ་ཡིན་ན་ཡང་གཟིགས་དགོས་ཀྱི་རེད། གསན་དགོས་ཀྱི་རེད། གང་ཟག་བྱེ་བྲག་པ་ལ་དེ་མེད་ན་རི་བོ་དགེ་ལྡན་པའི་གདན་ས་ཁག་ལ་ཡང་ཡིད་ཆེས་ཡོད་པ་ཡིན་ན། བཀའ་མོལ་དེ་ཚོ་དྲང་དང་དྲང་པོ་མ་རེད་ད་ཟེར་ནས་ཞུ་ཚུགས་ཅིག་ལ་དོན་ནས་བཤད་དགོས་ཀྱི་ཡོད་རེད། དེ་ངས་ཁོ་ལ་ཟུར་ཟ་མེད་ལ། ད་ལྟ་བར་དུ་དྲ་རྒྱ་བརྒྱུད་ལམ་ཁག་ལ་ཡ། ཚིག་གཅིག་ཞུ་མ་མྱོང་ཟེར་ན་ཕལ་ཆེར་དཔང་བཙུགས་ཆོག་གི་ཡོད། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ལ་ཡ། བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ། མི་ལོ་20་ཙམ་ཞབས་ཕྱི་ཞུས་པ་རེད། སྐུ་དྲིན་རྗེས་དྲན་ཞུ་གི་ཡོད་རེད། ཕྱོགས་གཅིག་ནས། བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ། མི་ལོ་25་ལྷག་ཙམ་ཞབས་ཕྱི་ཞུས་ནས་དྲུང་ཆེ་ཐོན། ད་ལྟ་ཆོས་ལྡན་བཀའ་བློན་བྱས། རང་གཞུང་གི་རྣམ་པ་འཛིན་མཁན་གཅིག་ལ་ཡ་རང་གཞུང་རེད་མི་འདུག་ཟེར་ནས་བཀའ་མོལ་དེ་སླེབས་འདུག་ག་དེ་སུས་རྒྱབ་སྐྱོར་བ་རེད། ཆོས་འདུལ་བ་ལྟ་མྱོང་སོང་། ཡིན་རྒྱུ་རེད། མི་ལོ་27དེ་ནང་པའི་གཞུང་ལ་སློབ་གཉེར་བྱས་ནས་ད་ལོ་ཤི་ནས་དུག་ལོག་སེར་པོ་དེ་གོན་ནས་སླེབས་པ་ཡིན། ཆོས་འདུལ་བ་ནང་ལོགས་བལྟས་པ་ཡིན་ན། དཔལ་ལྡན་ཆོས་ལྡན་བཀའ་བློན་མཆོག་ཆོས་འདུལ་བ་དང་འགལ་བའི་ཐོག་ནས་རབ་བྱུང་མ་ཡིན་པ་ཅིག་ག་འདྲ་ཆགས་དགོས་ཡོད། རང་གི་བརྩི་བཀུར་བྱེད་ས་དེ་ལ་ཡང་གུས་ཞབས་བྱེད་དགོས་མི་འདུག་ཟེར་ནས་བཤད་པ་ཡིན་ན། ཧ་ཅང་གི་རབ་བྱུང་ངུར་སྨྲིག་འཛིན་མཁན་གྱི། ཚེ་འདི་གང་པོ་བོད་རྩ་དོན་གྱི་ཆེད་དུ་དངོས་གནས་ཕྱག་ལས་གནང་བསྡད་མཁན་དེ་ལ་རབ་བྱུང་རེད་མི་འདུག་ཟེར་ན་ད་ག་པར་ཐུག་སོང་། རང་གི་ཕ་བཤད་པ་དེ་ཚོར་གི་མི་འདུག་ཨ། ཚ་བཤད་པ་དེ་ཚོར་གི་འདུག་ཨ། བྱས་ཙང་ང་རང་དེ་ཡིན་གྱི་རེད་ད། ད་ང་ཚོ་གནས་སྟངས་དེ་ག་པར་འགྲོ་དགོས་ཡོད་ཞུ་ཐུབ་ཡིན་གསུང་གི་ཡོད། ད་སྔ་མ་རྡོག་རྡོག་ཞུ་གི་ཡོད། ད་ང་ཚོ་སྤྱི་ཚོགས་ལ་སློབ་གསོ་ག་འདྲ་ཞིག་རྒྱག་གི་ཡིན་པ། འཛིན་སྐྱོང་བཀའ་ཤག་གི་ངོས་ལ་ཡིན་པ་ཡིན་ནའི་ཌོ་ལར་ས་ཡ་1་དང་50དེ་ངས་སྤུ་ལ་མཚོན་པ་ཡིན་ན། ད་ཁ་ཅིག་གིས་གསུང་གི་འདུག་ད་ཆབ་སྲིད་པ་དེ་ཚོ་ཁྱོད་རང་ཚོ་བཤད་ཐུབ་ཀྱི་མ་རེད་ད་ལབ་ཀྱི་འདུག་ད་ངས་གཞི་ནས་ཆབ་སྲིད་པ་ཡིན་པ་ཚོར་གི་ཡོད། འཛིན་སྐྱོང་བཀའ་ཤག་ལ་ཡ་ཐོག་མ་ཌོ་ལར་ས་ཡ་1་དང་50སྐོར་ལ་ཡ། ཀ་རབ་ཤན། ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ཟེར་ནས་སྐད་བརྒྱབ་པ་རེད། དེ་ང་ཟེར་ནས་འགན་འཁྲི་གི་མ་རེད། ཡིན་ནའི་དཔེ་མོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་ཅིག་ལེན་གྱི་རེད་བ། ད་དེའི་རྗེས་ལ་རྒྱ་ལ་མ་སྤུ་ལ་བཞག་པ་ཡིན་ན་གང་ཟག་ཅིག་ལ་བྱས་པ་ཡིན་ན་ཐོག་མ་ཁྱོད་དུག་ལོག་གོན་ཡ་མི་འདུག་ཟེར་བ། དུག་ལོག་ཡོད་ཟེར་དུས་སྟོད་ཐུང་མི་འདུག་སྟོད་ཐུང་གོན་ཡ་ཟེར་དུས་གོས་ཐུང་། གོས་ཐུང་གོན་ཡ་ཟེར་ནས་བསྟན་དུས་ཨུ་ཚུགས་མི་འདུག་ཨུ་ཚུགས་གོན་ཡ་ཟེར་དུས་ཧང་གོ་གོན་ཡ་མི་འདུག་ཟེར། ད་དེ་འདྲས་ཅིག་འགྲོ་འདུག་གི་འདུག་ད་རེས་གྲོས་ཚོགས་རྣམ་པ་ཚོས་ཆ་ཤས་ལེན་སྟངས་བལྟས་པ་ཡིན་ན། བཀའ་འཁྲོལ་ཞུས་ཡོད་པ། ལྐོག་ཟ་རུལ་སུངས་མ་ཡིན་པ། བཀུར་འོས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཁོང་རང་གིས་ཡང་གསུངས་པ་རེད། སྒེར་གྱི་ཨམ་བག་ལ་འགྲོ་ཡ་མ་རེད་ད། ཤེས་པ་རང་གི་ཐོག་ལ་འགྲོ་ཡ་རེད་ད། མི་མེད་མི་ལ་ཕན་པ་དེ་འགྲོ་ཡ་རེད་ད་གསུངས་ཚར་བ། ད་ཁ་སང་འདིའི་ཐོག་ལ་ཡང་འཛིན་སྐྱོང་གི་འགན་འཁུར་བའི་ཐོག་ནས་བཀའ་འཁྲོལ་དང་བཅས་པ་བསྟན་དུས་སྒང་ལ་ཡང་བཀའ་འཁྲོལ་ཞུ་བའི་སྐབས་ལ་ག་རེ་བྱས་ཡིན། གནས་ལུགས་ག་རེ་ཞུས་ཡིན། ད་ང་ཚོ་དེ་ག་འདྲ་ཟེར་ནས་ཆགས་བསྡད་དགོས་ཡ། དེ་བྱེད་དུས་ངས་རྣམ་པ་ཚོ་ཆ་ཚང་ལ་ལག་གཉིས་ཐལ་མོ་བཞག་ནས་ཞུ་ཡ་དེ། ཐོག་མར་རང་ཉིད་གང་ཁོངས་སུ་ཡོང་ས་གི་ཆོལ་ཁ་དེ་ལ་ཡ་ཤ་ཞེན་སྤངས་པའི་ཐོག་ནས་དུས་ཚོད་ཉག་ཕྲ་བའི་སྐབས་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་མ་འགྲོ་ཡ་ཅིག་རྩ་བའི་ང་ཚོ་གྲོས་ཚོགས་དེ་རིམ་པའི་སྐོར་ལ་ཡ་སོ་སོ་སྤྱི་འཐུས་མ་ཡིན་དགོས་དྲན་དགོས་ཡ། ཨ་ཁ་བ་སྤྱི་འཐུས་རྣམ་པ་ཚོ་རུ་ཚུགས་དུས་༸གོང་ས་མཆོག་ལ་ཡ་གྲོས་ཆོད་འདྲ་ཅིག་བཞག་དགོངས་སེལ་འདྲ་ཅིག་ཞུ། ཐོག་མ་ཉིད་ནས་དེ་འདྲ་མ་བྱས་ན་འགྲིག་གི་རེད་བསམ་དྲན་འདུག་གོ། ད་རིང་ཡང་དེ་དེ་བཞིན་ཡིན། ང་ཚོ་ཆ་ཚང་གིས་རང་གི་ཆོལ་ཁ་དེ་སྤངས་པའི་ཐོག་ནས་ང་ཚོ་གང་ག་སྡུག་ག་འདྲ་ཅིག་སྒྲིལ་དགོས་ཀྱི་འདུག་སྡུག་མཉམ་དུ་སྒྲིལ་བའི་ཐོག་ནས་ཕྱི་ལ་དེ་ཚོ་ལ་ང་ཚོས་ལན་ཕར་མཉམ་དུ་རྒྱག་རོགས་གནང་། མཉམ་དུ་རྒྱག་གི་མི་འདུག་བ། ཁ་སང་བཀའ་ཤག་གིས་ཌོ་ལར་ས་ཡ་1་དང་50སྐོར་ལ་གསལ་བཤད་བྱས་པ་དེ་ལ་ཡང་ཡོངས་ཁྱབ་དྲ་རྒྱ་བརྒྱུད་ལམ་ཁག་ལ་ལྟ་མཁན་ཚོ་ལ་དོགས་པ་སྤྲད་སོང་། འདི་འདྲས་འདི་འདྲས་དོགས་གཞི་ཡོད་རེད་ད། འདི་འདྲས་འདི་འདྲས་བྱས་ན་ཟེར་ནས་ཁ་མཁས་པ་བཤད་སོང་སྟེ། གང་ལྟར་ད་ལྟ་སང་ཉིན་ནས་དོན་ཡང་གི་རེད། མར་སློབ་གསོ་རྒྱག་དགོས་འདུག་བ། དེ་ཚོ་མ་ཡིན་པའི་ཐོག་ནས་གང་ག་གི་༸གོང་ས་མཆོག་གི་དགུང་གྲངས་དང་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ལ་རེ་བ་ག་ཚད་ཅིག་བཅང་དགོས་ཡོད་མེད་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡིད་ལ་བཅངས་པའི་ཐོག་ནས་སྡུག་སྒྲིལ་བའི་ཐོག་ནས་ང་ཚོ་དེ་ལམ་འགྲོ་ཡག་པོ་ཡོང་བ་གི་ཤོག་མཉམ་དུ་བྱེད་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་དེ་དེ་ཡིན། ཐུགས་རྗེ་ཆེ། ཞུ་དེའི་གོ་སྐབས་བཞེས་མཁན་མཐའ་མ་ར་ཙ་བསོད་ནམས་ནོར་བུ་ལགས། འདི་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་ཆེ། ཨ་ནི་དེ་རིང་འདི་བཀའ་དྲུང་ཡིག་ཚང་གི་རྩིས་འགོ་དང་འབྲེལ་ནས་དམིགས་བསལ་སྐད་ཞུ་ཡ་མེད། ཨ་ནི་འདི་བཀའ་ཤག་གི་ལས་དོན་གནང་ཕྱོགས་སྐོར་ལ་ད་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་ངས་ཅིག་ཚིག་གཅིག་གཉིས་ཤིག་མ་ཞུས་རང་ཞུས་འདྲ་བོ་ཆགས་སོང་། འདི་ཞུ་དགོས་ཀྱི་དོན་དག་གཙོ་བོ་འདི་ཨ་ནི་ངས་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚང་མ་གིས་འདི་མཁྱེན་གསལ་རེད། ད་ཚང་མ་གསལ་བོ་རེད། ཡིན་ནའི་གཞིས་ལུས་མི་མང་ཚོ་གིས་ཨ་ནི་དམིགས་བསལ་གྱི་ང་རང་སྒེར་གྱི་ཐོག་ནས་འབྲེལ་བ་བྱུང་ཆོག་གི་མི་དེ་འདྲས་ཀྱིས་ཨ་ནི་དངོས་གནས་སེམས་འཚབ་དང་བློ་ཕམ་འདུག་ཨ་ནི་དེ་འདྲས་ཁོང་ཚོ་གི་ཚིག་ཇི་མ་ཇི་བཞིན་དེ་འོ་ད་འདི་ཡག་པོ་བྱུང་མ་སོང་ལབ་མཁན་དེ་དེ་འདྲས་ཤིག་འདུག་ད་རྡོག་རྡོག་དེ། འདི་འདྲས་ཞུ་དུས་ཞུ་ཚོར་ཨ་ཙི་ད་འདི་ཡག་པོ་བྱུང་མི་འདུག་ད་གང་ལྟར་ག་འདྲས་འདྲ་ད་སྒྲུང་འདི་ག་འདྲས་འདྲ་བོ་ཅིག་ཡིན་ན། ཡག་པོ་ཅིག་བྱུང་མི་འདུག་འདི་འདྲ་བྱེད་དུས་སྐབས་སུ་བོད་ནང་ལོགས་ལ་ང་རང་ཚོ་དེ་ལ་ཡ་བཙན་བྱོལ་སྒྲིག་འཛུགས་ལ་ཅིག་བརྩི་བཀུར་དང་ཅིག་རིན་ཐང་ཡོད་རྒྱུ་དེ་མར་དང་མར་འགྲོ་ཆག་འགྲོ་གི་འདུག་ཨ་ནི་འགའ་ཤས་མ་དགའ་མཁན་དེ་ཚོ་གིས་ཨ་ནི་ཕྱོགས་བླངས་ས་འདྲ་བོ་ཆགས་ཀྱི་འདུག་གད་མོ་འདྲ་བོ་ཤོར་དེ་འདྲ་བྱེད་མཁན་དེ་འདྲས་འདུག་ད་དེ་ཚོ་ཚང་མ་ང་རང་ཚོ་གི་འགན་འཁུར་ནས་ད་དེ་ཚོ་ཚང་མ་དགོངས་པ་མ་བཞེས་ན་ཨ་ནི་གནད་དོན་ཆུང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 ་དེ་ཚོ་ལ་བསམ་བློ་བཏང་བསྡད་ག་བྱས་ན་ཨ་ནི་དེ་མ་རྩ་ཆེན་པོ་གོ་ཤོར་ན་ཨ་ནི་ག་འདྲའི་གནས་སྟངས་ཆགས་ཀྱི་རེད་བསམ་ནས་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི་དེ་ཚོ་གཉིས་པ་དེ་ལ་གོང་ས་མཆོག་གིས་དེང་སང་རང་ཉེ་ཆར་རང་བཀའ་སློབ་ཕེབས་ཚར་རེད། ཨ་ནི་ང་ནི་དམིགས་བསལ་གྱི་དོ་སྣང་ཞེ་པོ་ཅིག་འདི་ཅིག་ད་ལྟ་སྟངས་དང་ཅིག་ཉན་ཐབས་བྱེད་ཀྱི་ཡོད། འདི་ནང་ལ་གོང་ས་མཆོག་གིས་ག་རེ་གསུངས་ཟེར་ན་སྒང་དབུ་ཁྲིད་ནས་མ་བྱས་ནས་ཚང་མ་གི་བཟང་སྤྱོད་དང་བྱམས་སྙིང་རྗེ་འདི་འདྲའི་སྐོར་ལ་གསུངས་དུས་འདི་ཚོ་མ་འདང་བའི་གི་རྐྱེན་རེད་བསམ་གྱི་འདུག་ངས། འོ་དེ་འདྲ་ཅིག་གི་མ་གཞི་ཅིག་སྒྲིག་གཞི་དང་ཨ་ནི་ང་ཚོ་གི་ཅིག་ག་རེ་ཟེར་ད་ཁྲིམས་ཐོག་ནས་ཅིག་འདི་ད་བ་ཅིག་ག་རེ་ཟེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་ཁོ་གནས་དབྱུང་བཏང་དགོས་ཡོད་ན་ཐུབ་མ་ཐུབ་དེ་དེ་གནད་དོན་ཁག་ཁག་ཅིག་རེད་བསམ་གྱི་འདུག་ང་ཚོ་གི་ལས་སྟངས་བྱེད་སྟངས་དེ་ ཅིག་རྒྱལ་ཁབ་ཡོད་ཡོད་ཀྱི་ཨ་ནི་ཅིག་ང་ཚོ་ག་རེ་ཟེར། ང་ཚོ་དམངས་གཙོ་གི་འགྲོ་སྟངས་འདི་ཇི་མ་ཇི་བཞིན་འགྲོ་ག་བྱེད་ན། ང་ཚོ་གི་དེ་འདྲའི་གནས་སྟངས་ཅིག་ཡོད་དང་མེད་དེ་ང་རང་ཚོ་ཚང་མ་མཁྱེན་གསལ་རེད་བ་ཡ། ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ཅིག་དེ་བཞུགས་དེ་ནི་དངོས་གནས་ཁྲ་ཆིང་ཆིང་ཅིག་བྱེད་དགོས་རེད། དེ་ནི་མར་ཅིག་ཕེབས་དང་ནི་སོ་སོ་གི་གནས་སྟངས་དང་ག་འདྲས་ཡོད་ག་འདྲས་ཡོད་དངོས་གནས་ཚུར་ཚང་མ་ཧ་གོ་དགོས་རེད་བ་དེ་ཚོ། འོ་དེ་འདྲའི་ཕྱིན་འདི་ག་ལ་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་ད་ལྟ་གི་གནས་སྟངས་ཆགས་དགོས་ཡ་དེ། ཆགས་དགོས་ཡ་གི་རྒྱུ་མཚན་གཅིག་དེ་ད་འདི་དེ་བཀག་ཐུབ་ཀྱི་ཡོད་དམ་མེད། འདི་དེ་གནོད་བཏང་དགོས་མི་དགོས་པའི་ཐོག་ནས་ཐབས་ལམ་གཞན་པ་དེ་འདྲ་ཡོད་དམ་མེད། འདི་འདྲའི་ཐོག་ལ་དགོངས་པ་བཞེས་ཡོད་ན་ཟེར་བ་བཀའ་ཤག་གིས། དེ་འདྲའི་བྱེད་ཐབས་ཡོད་ན་སྤྱི་ཚོགས་བརྡབ་གསིག་མ་ཡོང་བ་བྱས། ཨ་ནི་བཀའ་ཤག་གིས་དངོས་གནས་དཀའ་ངལ་ཡོད་པ་ཡིན་ན་འདི་ཁོ་རང་གིས་སེལ་ཐབས་དེ་འདྲའི་ཐབས་ཤེས་དེ་འདྲའི་འདི་འདྲའི་ཅིག་དགོངས་པ་བཞེས་ཡོད་ན་ཟེར། འདི་འདྲའི་ཅིག་ཡང་ངེད་ཀྱི་དྲི་བ་ཡིན། ཨ་ནི་ད་ལྟ་ད་མེ་འབར་དགོས་ས་ལ་དེ་རྒྱ་མཚོ་ནང་ལ་མེ་འབར་རེད། ད་འདྲ་མི་འགའ་ཤས་ཀྱིས་ཆེན་པོ་ཞེ་པོ་འབར་རེད་ལབ་ཀྱི་འདུག་འགའ་ཤས་ཀྱིས་ནི་ཆུང་ཆུང་རེད་ལབ་ཀྱི་འདུག་འགའ་ཤས་ནི་ཅིག་ང་ཚོ་ད་ག་རེ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་རེད། དེ་འདྲ་འདྲ་མི་འདྲ་བཤད་ཀྱི་འདུག་ང་ནི་དེ་འདྲའི་ཁྱོན་ནས་རང་མགོ་ཚོས་ཀྱི་མི་འདུག་མེ་ཆེན་པོ་ཡིན་ན་འདྲ། མེ་ཆུང་ཆུང་ཡིན་ན་འདྲ། གང་ལྟར་ད་རྒྱ་མཚོ་ནང་ལ་མེ་ཡིན་ན་འདྲ། ད་མེ་བསད་མཁན་དེ་ད་དེ་རི་སྒང་ལ་བསྡད་ནས་མར་བསད་དགོས་རེད། ད་བཀའ་ཤག་གིས་རི་སྒང་ལ་བསྡད་ནས་རྒྱ་མཚོ་གི་མེ་བསད་དགོས་རེད། བསད་ཐུབ་པའི་གི་ནུས་པ་ཡོད་རེད་བསམ་གྱི་འདུག་མེ་འབར་ས་གཙོ་བོ་དེ་ག་རེ་བྱུང་སོང་ཟེར་ན། ཤུགས་ཆེན་པོ་འབར་ས། ད་རྒྱ་མཚོ་ནང་མེ་འབར་བ་ཡིན་ན་དེ་དོན་ཚན་10་དེ་མར་གསལ་བསྒྲགས་བྱས་སོང་བ། དེ་དོན་ཚན་10་གི་རྗེས་ལ་ཨ་ནི་ཧང་སང་ཡ་མེ་ཤུགས་ཆེན་པོ་འབར་སོང་བསམ་གྱི་འདུག་མི་ཚང་མ་ཧང་འདྲ་སངས་ནས་སྒུག་བསྡད། ད་ག་རེ་ཚབས་ཆེན་བྱས་ཡིན་ན་བསམ་ནས་སྒུག་བསྡད་དུས། ཨ་ནི་ད་དོན་ཚན་10་དེ་མར་ཕེབས་སོང་། ཨ་ནི་དོན་ཚན་གཅིག་དེའི་ནང་ལོགས་ལ་ནི་དངོས་གནས་དྲང་གནས་ད་ཅིག་བཤད་ན་སྟབས་བདེ་བོ་མེད་ཅོག་འདྲ་བོ་ཅིག་འདུག་ད། བུ་མོ་གཅིག་དང་བུ་གཉིས་ཀྱི་སྐད་ཆ་ནང་འཁྲུག་ཤོར་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གཅིག་གིས་གསང་བ་སྙིང་གཏམ་དེ་གཅིག་ལ་བཤད། དེ་འདྲ་དེ་འདྲ་མར་གསལ་བསྒྲགས་བྱེད་ཆོག་དེ་འདྲའི་འདྲ་བོ་དེ་འདྲའི་ང་ཚོ་དཀོན་མཆོག་གསུམ་གསལ་བསྒྲགས་བྱེད་བསྡད་ན་ཁྱད་མཚར་འདྲ་བོ་འདུག་དངོས་གནས་དྲང་གནས་སོ་སོ་གི་གུས་བརྩི་བྱེད་ས་དང་ཅིག་ཡོད་རོགས། ད་འདི་ངས་འདི་འདྲ་ཡིན་བསམ་ཡས་དེ་ཚོ་ཚང་མ་ད་འདི་ག་འདྲ་ཡིན་ན་བསམ་ནས་དོགས་པ་འདྲ་བོ་སྐྱེ་གི་འདུག་ད་འདི་འདྲའི་འདྲ་བོ་ཡིན་ན་མ་འོངས་པ་སུ་འདྲ་གི་སྙིང་གཏམ་སུ་ལ་བཤད་གི་ཡོད་ན་དེ་ཚོ་མ་བཤད་རོགས་བྱེད་ལབ་ཡས། སྤྱི་ཚོགས་དཔེ་འཁྲུག་གི་འདུག་རེད་བ། འོ་འདི་ངས་དམིགས་བསལ་གྱི་ཞུ་ཡ་ཡིན། ཨ་ནི་འདི་གི་རྗེས་ལ་ངེད་ཀྱི་འབོད་སྐུལ་གཅིག་ཡོད། འབོད་སྐུལ་གཅིག་དེ་ད་འདི་དེ་དྲང་པོ་སུ་ཡིན་བདེན་པ་སུ་ཡིན་འདི་ང་ཆུ་ནས་ག་རེ་ཟེར་སྔོག་འདོད་འདྲ་བོ་ཆུ་འདོད་པ་མེད། གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་སྤྱི་ཚོགས་འདི་ལ་ལྷིང་འཇགས་ཅིག་དགོས་འདུག་འདི་གི་ཐབས་ཤེས་དེ་ང་རང་ཚང་མ་ལ་ཡོད་རེད་བསམ་གྱི་འདུག་ཐབས་ཤེས་བཏང་ན་ནུས་པ་ཡང་འདུག་འདི་ཐོག་ལ་ད་བཀའ་ཤག་གིས་གསལ་བཤད་བྱེད་དགོས་ཡོད་ན་རེད། གང་ལྟར་ཅིག་ཚོགས་ཆུང་ཅིག་བཙུགས་དགོས་ཡོད་ན་རེད། གང་ལྟར་འདི་ལྷིང་འཇགས་འདི་བྱེད་དགོས་ཡ་འདི་ང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ཨ་ནི་དབུས་ཁྲིད་པའི་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་རེད། ཏན་ཏན་འདི་ལྷིང་འཇགས་བཟོ་ཐུབ་པའི་གི་ནུས་པ་འདུག་ཨ་ནི་འདི་ལ་ཡིན་གཅིག་མིན་གཅིག་འདི་ལྷིང་འཇགས་ཅིག་བཟོ་དགོས་འདུག་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ད་ཁ་སང་གྲོས་ཚོགས་ནང་ལ་འདི་འདྲའི་འདྲ་བོ་ཅིག་བྱུང་སོང་། སྔོན་བརྡ་འདྲ་བོ་ཅིག་བྱུང་ནས་ད་ཅིག་དོན་གཅོད་ཁག་དེ་ཚོ་ག་འདྲའི་འདྲ་བོ་བྱེད་ཀྱི་འདུག་ལབ་ནས། དེ་དུས་སྐབས་སུ་ང་རང་ག་འདྲའི་འདྲ་བོ་ཅིག་ལབ་དགོས་ན་བསམ་སོང་། ད་ད་ལྟ་ད་དུང་དོན་གཅོད་ཁག་གཅིག་དེ་འགྲིག་ཚར་སོང་། ད་དོན་གཅོད་ད་དུང་དོན་གཅོད་ཅིག་འདུག་བསམ་བསམ་འདྲ་བོ་འདུག་ད་དེ་མ་འོངས་པ་འདི་ཡས་ཅིག་བྱེད་ཡ་ཡིན་ན། ད་འདི་ཚོ་གཟབ་གཟབ་ད་ལྟ་ནས་བྱེད་དགོས་འདུག་མ་གཏོགས་དེ་འདྲའི་རྙོག་དྲ་བཏང་བསླངས་བསྡད་བྱས་ན་ཆོས་སུ་ཁེལ་མི་འདུག་དངོས་གནས་དྲང་གནས་ལ་ཡིན་རེད་བ། འདི་ང་རང་ཚོ་ཚང་མ་གི་འགན་བཞེས་དགོས་འདུག་སྤྱི་བཏང་ཁག་ཡོད་མ་རེད་དེ། སོ་སོ་འགན་འཛིན་ཅིག་ནང་ལོགས་ལ་ལས་ཀ་བྱེད་ཕྱག་ལས་གནང་སྡོད་དུས་སྐབས་སུ་འགན་ཆེན་པོ་ཞེ་པོ་ཡོད་རེད། དེ་འདྲའི་ཅིག་དཀའ་ངལ་འཕྲད་ས་དེ་འདྲ་ཡིན་ན་དངོས་གནས་དྲང་གནས་ད་ཡ་ག་རེ་བྱེད་དགོས་ན་ཅིག་བྱེད་ཡ་ཡོད་རེད་དེ། ང་རང་ཚོ་ད་གཞུང་ཡིན་ལབ་དགོས་རེད། སྒྲིག་འཛུགས་དེ་འདྲའི་ཆེན་པོ་ཅིག་ཡིན་ལབ་དགོས་རེད། དེ་ནང་ནས་ང་རང་ཚོ་ནང་པའི་ཆོས་ཁས་ལེན་མཁན་ལས་རྒྱུ་འབྲས་བརྩི་མཁན་ད་བཟང་སྤྱོད་ཞེ་པོ་མང་པོ་བཤད་ཚར་ཡོད་དུས་སུ་དེ་འདྲའི་འདྲ་བོ་བྱས་ན་ལན་པོ་ཟེར་མཁན་མི་འདུག་འདི་བྱས་ནས་ཚང་མ་ལ་ངེད་ཀྱི་རེ་བ་དེ་འདི་རྙོག་དྲ་དེ་འཇམ་ཐབས་བྱེད་ལ། ཡིན་གཅིག་མིན་གཅིག་གི་ཐབས་ཤེས་བྱེད་རོགས་གྱིས། འདི་ངའི་འབོད་སྐུལ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་རེས་འདི་བཀའ་དྲུང་ཡིག་ཚང་གི་སྔོན་རྩིས་ལས་འཕྲོས་བྱས་ནས་ཨ་ནི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་ཐོག་ལ་དགོངས་འཆར་མང་པོ་ཞིག་འདུག་ཕེབས་པ་རེད། དེ་ཡས་མར་བབས་ཡོང་པ་ཡིན་ན་ཉེ་ཆར་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་བའི་གནད་དོན་དེའི་སྐོར་ལ་འདུག་མང་པོ་ཞིག་ཕེབས་པ་རེད། གནད་དོན་དེའི་ཐོག་ལ་དེ་ཁ་སང་རེད། ད་རང་ཞོགས་ཀས་རེད། གང་ལྟར་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་དེའི་རྩིས་གཞི་དེ་ང་ཚོས་གསལ་བཤད་ལན་འདེབས་ཡག་ཤོས་བྱེད་ས་དེ་གྲོས་ཚོགས་ད་ག་རང་ཡིན། འདིའི་སྟེང་ལ་ག་རེ་བཀའ་འདྲི་གནང་ཡོད་ན་གནང་རོགས་གནང་། ཕར་ལས་ག་ཚོད་གསལ་བཤད་ཞུ་ཐུབ་པ་དེ་གས་ཞུ་གི་ཡིན་ཟེར་ནས་འདུག་སེ་ག་རེ་ཟེར་དགོས་རེད། ད་ཐུགས་ཁོག་ཡངས་པོ་བྱས་བྱས་མར་བཀའ་ཕེབས་ཡོད་རེད། བྱས་ཙང་དེ་ཡིན་དུས་གཞི་རྩའི་བཀའ་ཤག་གི་ཆ་ནས་དེའི་ཐོག་ལ་ད་ལྟ་གསལ་བཤད་ལན་འདེབས་གནང་ཡ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟ་མཇུག་བསྡོམས་ཀྱི་དེ་ལ་ཕེབས་ཀྱི་རེད། ཡིན་ནའི་རྣམ་པ་ཚོའི་དགོངས་པའི་མངའ་གསལ་རེད། ད་ལྟ་ང་ཅིག་རང་གི་མགོ་ལ་བབས་དེ་འདྲ་ཁ་ཤས་ཅིག་འདུག་སེ་བྱུང་བ་རེད། དེའི་ཐོག་ལ་ངས་ཁ་ཤས་ཅིག་མ་ཞུས་པ་ཡིན་ན་ཨ་ནི་འགྲིག་གི་མི་འདུག་བསམ་བྱས་ནས་དེ་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ་ཐོག་མ་བཀའ་ཤག་གི་ད་ཐག་གཅོད་ཀྱི་གསལ་བསྒྲགས་དེ་དེ་11་པའི་བདུན་གྱི་གསལ་བསྒྲགས་དེ་བཏང་པའི་གཞུག་ལ་ཡིག་ངག་གཉིས་ཐོག་ནས་གསལ་བཤད་གནང་འདོད་གང་ཡང་ཡོད་མ་རེད། མེད་ཐག་ཆོད་རེད། གང་ཡང་ཡོད་མ་རེད། ཡིན་ནའི་དེའི་གཞུག་གི་ད་ཉི་མ་གཅིག་གཉིས་གཅིག་གི་གཞུག་དེ་ལ་ཨ་ནི་དོ་བདག་ད་ལྟ་ཨ་རི་དོན་གཅོད་ཟུར་པ་སྐུ་ཞབས་སྤེན་པ་ཚེ་རིང་མཆོག་ནས་ཨ་ནི་ཁོ་བཀའ་ལན་ནོ་ནོ། དེ་ཁོ་རང་འཕོ་འགྱུར་བཏང་པའི་སྐོར་ལ་ནི་ག་བ་རེད། རླུང་འཕྲིན་རེ་གཅིག་གིས་ཅིག་བཀའ་འདྲི་ཞུས་པའི་སྐོར་ལ་ཅིག་བཀའ་ལན་འཇམ་པོ་ཅིག་གི་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ལ་འདི་འདྲས་ཅིག་འབྱོར་སོང་། ཨ་ནི་འདིའི་ནང་ལོགས་ལ་རྐང་འདི་ད་ཉེན་བརྡ་མཐའ་མ་ཡིན་གསུངས་ཤག་ཨ་ནི་ང་ལ་ནི་ཉེན་བརྡ་གཅིག་མ་གཏོགས་འབྱོར་མ་བྱུང་ལབ་ཡ། དེ་གཅིག་བྱས་པ་རེད། ཨ་ནི་དེ་ནས་དེ་དང་མཉམ་དུ་ལ་དེ་ཉེས་པ་ར་བོ་ག་རེ་བསགས་ཡིན་ད་ལྟ་ཤེས་མ་སོང་། ད་བཀའ་ཤག་གིས་ཉི་མ་ཁ་ཤས་ནང་ལ་གསལ་པོ་བཟོ་གནང་མདོག་ཁ་པོ་རེད་གསུང་ཡ་དེ་དང་། ཨ་ནི་དེའི་གཞུག་ཏུ་བ་གལ་སྲིད་ང་ནག་པོ་བཟོས་པ་ཡིན་ན་ཁྱོན་ནས་འགྲིག་གི་མ་རེད་གསུང་ཡ། ད་དེ་གས་དེ་དགོངས་པའི་མངའ་གསལ་རེད་བ། དེ་བྱས་བསྡད་དུས་ད་མདོར་ན་འོ་དེ་ཚོའི་གི་གནད་དོན་ཁ་ཤས་ཅིག་ལ་ད་ང་ཚོས་གསལ་བཤད་མ་བྱས་ཀ་མེད་ཀྱི་ཐུག་ནས་ཨ་ནི་ད་ལྟ་ང་ཚོས་ངག་ཐོག་གི་གསལ་བཤད་བྱེད་ཡ་དེ་ད་བཀའ་བསྡུར་རིམ་པ་གནང་བྱས་ནས་ཐུགས་གཏན་འཁེལ་བ་ཅིག་རེད། ཨ་ནི་དེ་དུས་ཅིག་སྟབས་མ་ལེགས་པ་ཅིག་ལ་དེ་ངག་ཐོག་གསལ་བཤད་བྱེད་ཡག་གི་དུས་ཚོད་དེའི་སྐབས་ལ་ཁོ་དཔལ་ལྡན་སྲིད་སྐྱོང་མཆོག་དེའི་སྔོན་ནས་ཁོ་ཕྱོགས་བསྐྱོད་ཀྱི་དེ་བསྒྲིགས་བཞག་པ་ཡིན་ཙང་དེ་འཁེལ་བ་རེད། ཨ་ནི་དེ་ག་རེ་ཐུགས་གཏན་འཁེལ་བསྡད་པ་དེ་སྲིད་ཚབ་ཀྱི་ཐོག་ནས་མར་གསལ་བཤད་ཞུས་པའི་ཁུལ་རེད། ཨ་ནི་དེའི་གསལ་བཤད་དེ་ད་འདུག་སེ་ང་ཚོ་ངག་ཐོག་ངག་ཐོག་གསུང་གི་ཡོད་རེད་དེ། དུས་ཚོད་དངོས་གནས་བྱས་ན་ད་ལྟ་ཡིག་ཐོག་རང་བྱས་བྱས་ད་ག་རང་ག་སྐུ་ཅིག་འགྱུར་བ་མ་བཏང་པ་དེ་ཡོད་རེད། ཡིན་ནའི་དེ་དུས་ཐོག་མར་ཡིན་ན་ཕ་གིར་ཅིག་གི་ཕ་གི་མཇལ་འཕྲད་ཞུ་ས་གི་དེའི་ཐོག་དེ་ལ་བསྡད་བྱས་ནས་ཨ་ནི་ངས་མར་ཡིག་ཐོག་ནས་ཞུ་གི་ཞུ་གི་བྱེད་དགོས་བསམ་སོང་སྟེ། ཧོབ་ཁ་ལ་ད་མང་པོ་ཞེ་པོ་ཅིག་ཡར་སྡེབ་འཛུལ་བཏང་བྱས་ནས་མདོར་ན་ང་ལ་ལས་བྱེད་ཡིན་ཅིག་སུ་གང་ཅིག་ཀེར་ཀེར་ཅིག་མེད་པ་བྱས་བྱས་ད་པད་ཁོ་ར་རུབ་རུབ་བྱས་ནས་ང་རང་རང་གི་ཌེ་སཀ་སྒང་དེ་ལ་བྱས་བྱས་ནས་བྱེད་དུས་ད་ད་ག་རང་ཞུ་རོགས་བྱས་ཟེར་ནས་ལབ་བྱས་ནས་བྱས་པ་རེད། དེ་བྱེད་དུས་ཙམ་པ་ཨ་ནི་ཁོ་ང་ཡི་གེ་ལྟ་མ་དགོས་པར་ཀམ་པུ་ཊར་ཁོ་རའི་སྒང་ལ་ཡོད་ཡོད་ཡིན་ཙང་ཀམ་པུ་ཊར་ནང་ཡོད་མཁན་དེ་མར་ད་ཀློག་གི་ཀློག་གི་ཀློག་གི་བྱས་བྱས་མར་ཞུས་པ་ཡིན་མ་གཏོགས་ཅིག་ངག་ཐོག་ནས་བསམ་བློ་བཏང་གི་བཏང་གི་ལབ་བྱས་པ་ཅིག་གི་མེད། ཡིན་ན་ག་རེ་ཡོད་པ་དེ་གས་དེ་བཀའ་ཤག་གོ་གོ་ཐུག་ཐུག་ལྷུག་ལྷུག་བྱས་བྱས་གཏན་འཁེལ་བསྡད་པ་དེ་གས་དེ་དོན་ཚན་ད་ང་ཚོ་ཕར་ཕར་བྱས་ཞུ་དོན་ཚན་ད་མཐའ་མ་དེ་དོན་ཚན་དྲུག་ཅིག་ཞུས་པ་རེད། དྲུག་པ་དེ་ད་ཁོ་དོན་གཅོད་གསར་པའི་སྐོར་ལ་རེད། དེ་ནི་དམིགས་བསལ་འབྲེལ་བ་མེད་པ་བྱས་ཨ་ནི་དེའི་དོན་ཚན་འདུག་བྱས་བྱས་ལྔ་ཅིག་མར་འདུག་ཞུས་པ་རེད། འོ་དེ་ཅིག་ཞུ་ཡ་ཡིན། ད་དེ་དུས་ཨ་ནི་འོ་དེའི་ནང་ལོགས་ལ་ཚིག་ད་གིན་ད་དགོངས་འཆར་ཁ་ཤས་ནང་ལོགས་ལ་ཕེབས་སོང་། ཨ་ནི་གཞན་དག་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལོགས་ལ་ཅིག་བགྲོ་གླེང་ར་བོ་མང་པོ་གནང་ཡོད་ས་རེད། སྔར་མེད་པའི་གི་ཐ་སྙད་ཨ་ནི་བླང་དོར་བརྡ་དོན་ཟེར་མཁན་ཅིག་བྲིས་ཤག་འོ་ད་དེ་འདྲས་བྱས་བྱས་མང་པོ་ཅིག་བྱུང་ཡོད་ས་རེད། བསམ་ཚུལ་གང་ཡང་མེད། བྱས་ཙང་དེ་འདྲས་ཀྱི། ཐ་སྙད་དེ་བེད་སྤྱོད་གཏང་དགོས་ཡག་གི་རྒྱུ་མཚན་དེ་ཁོ་དེའི་སྔོན་ནས། དེའི་སྔོན་ནས་ཁོ་ང་ཚོ་དེ་དབྱིན་བོད་གཉིས་ཀའི་ཐོག་ནས་ཁོ་གང་ལ་གང་འཚམ་ཅིག་གྲ་སྒྲིག་དང་དེ་འདྲས་བྱས་བསྡད་པའི་སྐབས་དེ་ལ། རྣམ་པ་ཚོས་མཁྱེན་གསལ་རེད། དེ་འདྲས་མར་ཅིག་གི་བརྡ་ལན་དེ་འདྲས་བཏང་དུས་ཁོ་སོ་སོ་སོའི་གནས་བབ་ལ་དཔག་པའི་གི་དབྱིན་ཇི་ར་ཅིག་ཡིན་ན་ཐ་སྙད་མང་པོ་ཡོད་རེད། བྱས་ཙང་ཅིག་དམའ་རིམ་ར་ཅིག་ལ་ཡིན་ན་མར་ལམ་སང་ཁོ་ར་གི་བཀོད་ཁྱབ་བཟོ་ལྟ་ར་བོ་ད་དེ་ནི་ཅིག་མང་པོ་ཅིག་ཡོད་རེད་བ། ད་དེ་མིན་པ་ཅིག་མཛད་གཙོའི་རྣམ་པ་ལ་ཡོད་དེ་ངས་དེ་ཚོ་ལ་མར་ཅིག་གསུང་སྟངས་དང་དེ་འདྲས་ཅིག་མང་པོ་ཡོད་དུས། དེ་ཁོ་སྐད་ཡིག་མཆོག་དམན་གྱི་ཁྱད་པར་ཁྱོན་ནས་མ་རེད་བསམ་གྱི་འདུག་དཔེར་ན་དབྱིན་ཇིའི་ཐ་སྙད་ལ་ཡོད་དེ་འགའ་གཅིག་ལ་བོད་པའི་ཚིག་ལབ་ན་གཉིས་མཉམ་དུ་སྦྱར་དགོས་མཁན། ཡང་བོད་པའི་ཐ་སྙད་ཡིན་དེ་འགའ་གཅིག་ལ་དབྱིན་ཇིའི་ཐོག་ནས་ལབ་ན་དབྱིན་ཇིའི་ཐ་སྙད་གཉིས་སུ་རུབ་རྒྱབ་དགོས་མཁན་དེ་འདྲ་མང་པོ་ཡོད་རེད། བྱས་ཙང་འདི་ཡིན་དུས་གསལ་བཤད་དེའི་ནང་ལོགས་ལ་ཨ་ནི་བླང་དོར་བརྡ་དོན་གྱི་དེ་གས་དེ་ཐེངས་མ་གསུམ་ཙམ་བྱས་བྱས་ཕུལ་དགོས་བྱུང་ཡོད་རེད། དེའི་ནང་ནས་གསུམ་པ་དེ་ད་ཉེན་བརྡ་རང་གི་ངོ་བོ་བྱས་བྱས་འདུག་ཟེར་རེད་ཟེར་ནས། དེ་བྱས་བྱས་ནས་བླང་དོར་བརྡ་དོན་ཟེར་ལབ་དགོས་ཡ་དེ་བརྡ་དོན་ཟེར་དུས་ད་མ་ཅིག་ཐད་ཅིག་ཁོ་མ་བརྡ་སྟོན་ཡ་རང་བྱས། བླང་དོར་ཟེར་དུས་འདི་གནང་གནང་ན་འགྲིག་གི་མི་འདུག་མ་གནང་རོགས་ཟེར་ཡ་གི་ད་དེ་འདྲའི་གི་ནང་ལོགས་ནང་དོན་དེ་འདྲའི་ཡོད་དེ་མཁན་གི་དེ་གཅིག་རེད། དེའི་གི་དང་པོ་དང་པོ་དེ་ད་རྣམ་པ་ཚོས་ ཞིབ་འཇུག་མང་པོ་གནང་མཁན་ཚོ་ཡིན་ན་མཁྱེན་ཡོད་ཀྱི་རེད། དང་པོ་དང་པོ་དེ་སྔ་པོ་ཞེ་པོ་ཅིག་བྱུང་ཡོད་རེད། དོན་གཅོད་བསྐོ་བཞག་གནང་གྲུབ་པའི་གཞུག་ལ་ཕལ་ཆེར་ཟླ་བ་དྲུག་བདུན་མ་སོང་གོང་དུ་བ་གཅིག་ལ་ཨེ་ནི་ཕྱག་བྲིས་དང་པོ་དེ་གནང་དགོས་བྱས་བྱས་འདུག་བྱུང་ཡོད་རེད། འོ་ད་དེའི་ནང་དོན་དེ་ལ་ད་ལྟ་ཇ་སྤུ་སྣོན་ཟེར་མཁན་གྱི་མ་གནས་ཚུལ་དེ་དེའི་ཐོག་ནས་ཕྱིན་ཡོད་རེད། ད་གིན་གཞན་པ་ཁ་ཤས་ཇ་སྤུ་སྣོན་གྱི་གསུངས་སོང་དུས་ད་དེ་གས་དེ་ཁོ་འབྲེལ་བ་ཏན་ཏན་ཡོད་ཀྱི་རེད་དེ། ང་ཚོ་འགོ་བཙུགས་ས་ར་བོ་དེ་དེ་མ་རེད། ཡ་གི་བཀའ་ཤག་ལ་ཅིག་གནས་ཚུལ་བྱུང་ས་གི་དེའི་སྐབས་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་ཁོ་ཕ་གིའི་སྔོན་མ་ནས་ཐག་གཅོད་གསལ་པོ་བྱས་ཚར་མཁན་གྱི་གནས་ཚུལ་གཅིག་ལ་ཨ་ནི་ཕ་གིའི་དོན་གཅོད་ཀྱི་ད་ལས་བྱེད་གཅིག་ཕ་གིའི་ནིའུ་ཡོག་རང་ལ་གཏན་འཇགས་བསྡད་བྱས་ནས་ཟེར་ཡག་གི་དེ་འདྲས་ཅིག་ད་མང་ཚོགས་ས་ལ་དགའ་ཆེན་བསྟན་དགོས་པའི་བཟོ་ལྟ་ཅིག་གསལ་བསྒྲགས་གནང་། ཨ་ནི་དེའི་མི་མང་ལ་གསལ་བསྒྲགས་བཟོ་ལྟ་དང་དེ་འཆར་གཞི་དེ་གའི་ཆ་ཚང་མར་གསུངས། ཨ་ནི་དེའི་གཞུག་ལ་ཕྱི་དྲིལ་དྲུང་ཆེའི་མཚན་ཐོག་ལ་ནམ་རྒྱུན་འགྲོ་སྟངས་ཀྱི་བརྒྱུད་རིམ་དེ་འབྱོར་བའི་སྐབས་ལ། ཕྱི་དྲིལ་དྲུང་ཆེའི་མཚན་ཐོག་ལ་ཕུལ་ཡག་དེ་ནམ་རྒྱུན་ལུགས་སྲོལ་རེད། ཁོ་བརྒྱུད་ས་དེ་རེད། ཡིན་ན་ཕྱི་དྲིལ་ལས་ཁུངས་ལ་འགོ་དེ་ལ་བཀའ་བློན་གཅིག་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་འདི་ཕུལ་གྱི་ཕ་གིའི་མཐའ་སྡོམ་དེ་ག་རེ་ཡོད་རེད་ཟེར་ན། འདུག་འདུག་འདུག་བྱེད་ཡག་ཡིན། ཨིན་དེ་ལ་མོས་མཐུན་བྱེད་རོགས་བྱས། ལབ་མ་གཏོགས་ཅིག་གི་བཀའ་འཁྲོལ་དང་ཅིག་ཅིག་ཟེར་ཡག་གི་འདི་སྐད་དེ་གི་རྣམ་པ་ར་བོ་ཅིག་ཁྱོན་ནས་ཐོན་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཨེ་ནི་ཁོ་རང་བཞིན་གྱི་ཅིག་གི་ཡ་གི་ཡ་སོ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 ་གི་གོང་རིམ་ལ་ཡ་བྱེད་སྟངས་ཀྱི་ཇ་སྤུ་སྣོན་དེ་མ་འགྲིག་པ་དེ་ད་འགོ་དེ་དེ་དུས་ཚུགས་རེད། ཨེ་ནི་དེ་ལ་བཀའ་ཡིག་དང་པོ་དེ་གནང་བྱས་འདུག་སེ་རེད། ཨེ་ནི་འདུག་འདུག་སེ་བྱས་བྱས་མ་ཕྱིན་ཡོད་དུས་འོ་མདོར་ན་འདི་རེད། གཉིས་ནས་ད་ག་སེ་ད་ཅིག་གི་རིག་གནས་ཀྱི་བཟོ་ལྟ་ར་ཅིག་བྱས་བྱས་ནས་ད་གིན་ཁོས་ཅིག་དེ་ཅིག་གི་བཀའ་ཡི་གནང་སོང་ཅིག་ང་དུ་བ་ཅིག་མཚན་ཉིད་ཀྱི་ཐོག་ནས་ཅིག་ལབ་ཡ་དགའ་པོ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ད་ག་ཡི་མེད་དེ། དཔེར་ན་འདི་ང་ཚོའི་ཉེན་བརྡ་ཟེར་མཁན་འདི་དངོས་གནས་བོད་པའི་ནང་ལ་ཉེན་བརྡ་ཟེར་མཁན་ཚིག་དེ་གོ་ཡོང་དུས་ཁྱད་མཚར་ཅིག་ཡོད་རེད། ད་ཡིན་ནའི་འདི་གི་ཨིན་ཇིའི་ནང་གི་སྐད་དོད་བཟོ་ལྟ་དེ་ང་ཚོ་གོ་དགོས་ས་དེ་ཝར་ནིང་ཟེར་མཁན་དེ་ལ་ཐུག་བསྡད་ཡོད་རེད། ཝར་ནིང་ཟེར་ཡ་དེ་ཨིན་ཇི་ཁོ་རའི་རང་གི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་དེའི་གི་དོན་དག་ནང་ལ་གཟིགས་པ་ཡིན་ན་རིམ་པ་མང་པོ་ཞེ་པོ་ཅིག་ལ་གོ་ཆོག་གི་རེད། ང་ཚོའི་གི་བོད་པའི་ཚིག་ནང་བཞིན་ཉེན་བརྡ་ཟེར་དུས་ཉེན་ཁ་ཚ་མདོག་ཁ་པོ་དེ་འདྲ་ཅིག་ལ་གོ་དགོས་ཡ་གི་དེ་ཡོད་མ་རེད། བྱས་ཙང་འོ་དེ་འདྲས་ཡིན་དུས་ཨེ་ནི་དེའི་གི་ཅིག་བྱས་ཤག་འོ་ད་གང་ལྟར་ཉེན་བརྡ་ཡིན་ནའི་འདྲ་འདུག་ཝར་ནིང་ཡིན་ནའི་འདྲ་འདུག་དེ་བཏང་དུས། མཐའ་མ་ཡིན་ཟེར་ཡ་དེ་སྤྱིར་བཏང་བྱས་པ་ཡིན་ན་ད་དེའི་སྔོན་དུ་བ་ཁ་ཤས་བྱུང་ཡོད་པ་བཟོ་འདྲ་ཅིག་རང་བཞིན་དགོངས་འགལ་འདྲ་ཅིག་རེད་དེ། དེ་དང་པོ་དང་མཐའ་མ་གཅིག་པ་བྱས་པ་དེ་འདྲ་ཡོད་རེད། འཛིན་སྐྱོང་རིག་པའི་འགྲོ་སྟངས་ནང་ལ་ཁོ་གཅིག་གིས་མཚམས་མཚམས་ཛ་དྲག་པོ་དང་ཚབས་ཆེན་པོ་དེ་འདྲ་ཡིན་དུས་དང་པོ་དང་མཐའ་མ་གཉིས་ཀ་ལོ་བྱས་པ་དེ་འདྲ་ཡོད་རེད་ལབ་དུས་དེ་ཚོའི་ཐོག་ལ་ཅིག་འཛིན་སྐྱོང་རིག་པ་དང་དེ་ཚོའི་ཐོག་ནས་ད་ཞིབ་པོ་ཅིག་གིས་ཕར་འཐེན་ཚུར་འཐེན་བྱས་ནས། ཕྱོགས་གཉིས་ཀ་ནས་གསུངས་བསྡད་ཡ་ཅིག་ཏན་ཏན་ཡོད་རེད་བསམ་ཡ། དེ་འདྲས་ཀྱི་རྒྱབ་ལོགས་དེ་ལ་ཀུན་སློང་དང་དགོངས་པ་དེ་ཡོད་རེད་ཞུ་ཡ་ཡིན། དེ་ནས་ད་བླང་དོར་བརྡ་དོན་དེ་འདུག་བྱས། དེ་ནས་ད་གལ་ཆེ་ཤོས་དེ་ཨ་ནི་ཁྲིམས་སྒྲིག་ག་རེ་དང་འགལ་ཡོད་མེད། ཁྲིམས་སྒྲིག་ག་རེའི་འོག་ནས་འཕོ་འགྱུར་བྱས་ཡོད་མེད་ཟེར་མཁན་དེ་ད་ཅིག་གི་མ་ལབ་ཐབས་མེད་ར་ཅིག་གནས་སྟངས་ཡོད་དུས་ཙམ་པ་དེ་ང་ཚོ་དེ་ག་རེ་ཟེར་བ་རེད། ད་གང་ལྟར་ཡ་གསར་པ་བསྐོ་ལུགས་བསྐོ་སྟངས་དང་ཨ་ནི་ཅིག་བཅའ་ཁྲིམས་དང་ཨ་ནི་སྒྲིག་གཞི་ནང་ལ་གསལ་བསྡད་པ་ཙམ་མ་ཟད། ཨ་ནི་ལག་བསྟར་བརྒྱུད་རིམ་དེ་གི་ལག་བསྟར་བརྒྱུད་རིམ་སྔས་མ་ནས་འཇགས་བསྡད་པ་ཅིག་ཡོད་རེད་བ། འོ་དེ་གྱད་དེ་ཨ་ནི་ཁོ་སྔས་མ་ནས་སྐུ་ཚབ་དོན་གཅོད་གཅིག་ལ་ཨ་ནི་ཡར་བསྐོ་སྟངས་དང་མར་འཕོ་སྟངས་ཀྱི་བཅའ་སྒྲིག་ནང་ལ་གསལ་བ་མ་ཟད་ལག་བསྟར་བརྒྱུད་རིམ་ག་རེ་ཡོད་པ་དེ་གྱད་དེ་གཅིག་པ་གཅིག་རྐྱང་བྱས་ཡོད་རེད། འོ་དེ་གཅིག་ཞུས་ཡོད་རེད། དེ་ནས། དེ་ནས་འོ་ད་གིན་འདི་གསུངས་སོང་། འོ་དེ་གའི་ཚང་མ་ལོ་བཀའ་ཤག་བཀའ་བསྡུར་བྱུང་ཨ་ཡིན་ན་ཟེར། ད་གང་ལྟར་ཅིག་གི་གློ་བུར་གློ་བུར་གློ་བུར་ཅིག་བྱས་ཤག་མེད་འགྲོ་བསམ་སྟེ་ད་གིན་ངས་རོབ་ཞུས་ཚར་བ་ཡིན། དེ་གའི་ཚང་མ་ལོ་བཀའ་ཤག་ནང་བཀའ་བསྡུར་ཞིབ་ལྷུག་བྱུང་རྗེས་བྱས་བཞག་རྒྱུ་རྐྱང་རྐྱང་ཡིན། སྤྱི་མོས་ཡིན་ཞུ་ཡ་ཡིན། དེ་ནས་དེ་ངས་དེ་གའི་དེ་ཡིག་ཐོག་གི་ད་གང་ལྟར་ཕ་གི་ལ་ངག་ཐོག་འདྲ་པོ་ཅིག་ཡོད་རེད། དེ་ངས་ཞུ་དགོས་ཡག་གི་དོན་ཚན་དེ་གའི་ཚར་བ་གཞུག་ལ་དྲི་བ་གཉིས་གསུམ་ཅིག་ལེན་པ་རེད། དྲི་བ་གཉིས་གསུམ་ཅིག་ལེན་པའི་གཅིག་གི་ནང་ལོགས་ལ་འོ་ད་དེ་ཨ་ནི་དེ་འདྲས་བྱས་འདུག་ག་ཨ་ནི་ལས་བྱེད་བླང་དོར་སྒྲིག་གཞིའི་འོག་ནས་བྱས་པ་ཡིན་ན་ཨ་ནི་དེ་ཁོ་ག་རེ་ཟེར་དགོས་རེད། དོ་བདག་ལ་ཡ་གསལ་བཤད་བྱེད་ཡག་གི་གོ་སྐབས་དང་ཨ་ནི་ད་ག་ནང་བཞིན་ཅིག་མ་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ནས་ཨ་ནི་དེ་འདྲས་བྱེད་དགོས་ཡ་དེ་འདྲས་ཡོད་མ་རེད་པས་ཟེར་ནས་དྲི་བ་ཅིག་བྱུང་བ་རེད། ད་དེ་ལ་ངས་དེ་དུས་ལན་ག་རེ་བརྒྱབ་པ་རེད་ཟེར་ན། བླང་དོར་སྒྲིག་གཞིའི་ནང་ལ་ཡོད་པ་དེ་ད་ལས་བྱེད་པ་ཚོ་གི་ཆེད་དུ་རེད། ལས་དེ་ལ་ཨ་ནི་ཕྱི་ལོགས་མང་ཚོགས་ཀྱི་ཁྲོད་ནས་ ཕྱི་ལོགས་དང་མང་ཚོགས་ཁྲོད་དང་དེ་འདྲས་ནས་ལས་བྱེད་བྱེ་བྲག་པ་གཅིག་ལ་འགན་འཛིན་ཡིན་ན་འདྲ་འདུག་ས་གནས་ཀྱི་ལས་བྱེད་ཡིན་ན་འདྲ་འདུག་དབུས་ཀྱི་ལས་བྱེད་ཡིན་ན་འདྲ་འདུག་དེ་འདྲས་ནས་ཕྱི་ལོགས་ཀྱི་དུ་བ་མང་པོ་གཅིག་ནས་ཨ་ནི་སྐྱོན་བརྗོད་དེ་འདྲས་བྱས་ཡོང་པའི་སྐབས་ལ་ཨ་ནི་འཛིན་སྐྱོང་བཀའ་ཤག་ནས་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ནས་བྱེད་ཡག་གི་དེ་ཡོད་རེད། དེ་སྔོན་མ་ཡང་བྱུང་ཡོད་རེད། ད་ད་ལྟ་དེ་ཨ་ལས་ལས་བྱེད་རེད། ལས་བྱེད་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་ཡག་གི་གནས་སྟངས་ཁག་པོ་ཅིག་རེད་དེ་ཡོད་རེད་བ། ཡིན་ནའི་དེ་རེད་དེ་ཡོད་རེད། སྐུ་ཚབ་དོན་གཅོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་འོ་དེ་བྱེད་དུས་ཙམ་པ་གཉིས་ནས་ད་དེ་མང་ཚོགས་ནས་ཡ་སྐྱོན་བརྗོད་མང་པོ་བྱས་བྱས་མར་ཞིབ་འཇུག་ཚོགས་ཆུང་བཙུགས་ཡ་མ་ཡིན་པ། ཡ་གི་འཛིན་སྐྱོང་རང་གི་ངོས་ནས་འཛིན་སྐྱོང་འགྲོ་ལུགས་དང་མཐུན་པའི་དབང་ཚད་དང་ལྡན་པ་འགྲོ་ལུགས་དང་མཐུན་པའི་ཐོག་ནས་ཨ་ནི་ཅིག་ད་ཐག་གཅོད་བྱས་བཞག་པ་ཅིག་ཡིན་དུས་ཙམ་པ་དེ་གཉིས་འདྲ་གི་ཨ་ཡོད་ན། དེ་གཉིས་འདྲ་མདོག་ཁ་པོ་མ་རེད། འོ་དེ་འདྲས་བྱས་བྱས་གསལ་བཤད་ཞུ་རྒྱུ་བྱུང་། ཨ་ནི་དེའི་ད་གིན་ད་དེ་གི་ནག་པོ་ནག་རྐྱང་བཟོས་སོང་། ད་དེ་གི་གྲྭ་ཆས་གོན་བསྡད་མཁན་ཅིག་གིས་དེ་འདྲས་ཀྱི་ཅིག་ད་རྫུན་ཆེན་པོ་དང་ཧམ་པ་ཆེན་པོ་དེ་འདྲས་གསུངས་པ་དེ་ཚོ་ད་རེད་ཟེར་ཡ་དེ་ཚོ་དེ་གས་དེ་ད་ངས་ཐོས་སོང་། ད་རིང་ཡང་དེ་བྱུང་གི་རེད་དེ། ཁ་བཀོད་ཀྱི་མེད། བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཁ་བཀོད་ཀྱི་མེད། འཁོན་འཛིན་མེད། ཁ་བཀོད་ཀྱི་མེད་ང་ལས། རེད་དེ་དངོས་གནས་དྲང་གནས་ཁོ་ར་གྲྭ་ཆས་གོན་བསྡད་མཁན་ཅིག་གིས་དེ་འདྲའི་གི་ད་ཤེས་བཞིན་དུ་ཀུན་སློང་བཅོས་བྱས་ན་ཧམ་པ་དང་རྫུན་ཆེན་པོ་ཅིག་བཤད་ཀྱི་ཡོད་ན། ད་སྡོམ་པ་རང་ད་ཤོར་གྱི་ཡོད་མེད་མི་ཤེས་ཏེ། དངོས་གནས་དྲང་གནས་ཤིན་ཏུ་ནས་ཀྱང་མ་འོས་པ་ཅིག་རེད་ཟེར་ཏེ་ངས་ངོས་ལེན་ཞུ་གི་ཡིན། ཡིན་ན་ཡང་ད་ལྟ་ངས་གསལ་བཤད་ཞུས་བསྡད་ཡ་དེ་ལ་དེ་འདྲའི་ཀུན་སློང་བཅོས་ནས་རྫུན་བཤད་བཞག་པ་དང་ཧམ་པ་བཤད་བཞག་པ་ཅིག་གང་ཡང་མེད། དེ་གཅིག་ཞུ་ཆོག་པ་གཅིག་ཞུ་ཡ་ཡིན། དེ་ནས་ཉི་མ་ཁ་ཤས་ཅིག་གཞུག་ལ་ཡང་ངས་དེ་ཕལ་ཆེར་གསར་འགོད་པ་གཉིས་གསུམ་ཅིག་ལ་ཁྱུག་བོད་ཀྱི་ཐེབས་རྩ་ཁང་གི་གསལ་བསྒྲགས་དེ་ཐོན་པའི་གཞུག་ལ་ད་ཅིག་མ་ལབ་ན་ཁྱོན་ནས་མ་འགྲིག་མཁན་གྱི་གནས་སྟངས་ཅིག་ཐོན་དུས་ཡང་ཁྱུག་ཅིག་ལབ་པ་རེད། འོ་ད་དེ་དུས་ངས་དེ་ག་རེ་ཟེར་དགོས་རེད། དེ་དབྱེ་བ་ཅིག་ཕྱེ་བ་རེད། ད་ཡིན་བཀུར་འོས་སྤྱི་འཐུས་མཆོག་གིས་ད་ཅིག་གི་མཚན་ཉིད་རིག་པ་བཏང་བྱས་ནས་ཕྱེ་བཞག་པ་ཅིག་མ་གཏོགས་དོན་དམ་ལ་དེ་ལས་གནད་དོན་གང་ཡང་མེད་པ་འདྲ་པོ་ཅིག་བཀའ་གནང་སོང་། ཕལ་ཆེར་དེ་དེ་འདྲའི་རང་མ་རེད་ཞུ་ཡ་ཡིན། དེ་ལས་ངས་ཅིག་གི་ལན་བརྒྱབ་པ་བཟོ་ལྟ་དང་མ་གུས་པ་བཟོ་ལྟ་བྱས་པ་དེ་འདྲ་ག་དགོས་ཀྱི་མེད། དེ་དུས་བསམ་ཚུལ་ག་རེ་ཡོད་ཟེར་ན། དང་པོ་ནས་ང་ཚོ་དེ་དངུལ་དེ་སྐད་ཆ་ཡོད་དུས་ཙམ་པ་བུ་ལོན་སྐད་ཆ་ཁྱོན་ནས་ཡོད་མ་རེད། གང་ལྟར་གནང་རྒྱུ་གནང་བ་རེད། གནང་བ་རེད། ལེན་པ་རེད། ཁང་པ་ཉོས་པ་རེད། རྩིས་ནང་ལ་འཁྱེར་བ་རེད། ནི་གང་འཚམ་ཅིག་ནས་ད་ཁོ་སུ་ཡིན་ནས་རྩིས་འཁྱེར་སྟངས་ར་དེ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ནི་ད་ལྟ་ང་ཚོ་ལ་དེ་གནང་མཁན་དེ་ནི་ཁོ་ཕ་གི་ཨ་རིའི་ཁྲིམས་འོག་ལ་བསྡད་མཁན་གྱི་དེབ་སྐྱེལ་ཅན་གྱི་ཚོགས་པ་ཅིག་ཡིན་དུས་ཁོ་རང་ཚོའི་འགྲོ་ལུགས་དང་མཐུན་པའི་ཐོག་ནས་གནང་དགོས་ཀྱི་ཡོད་དུས་ནི་དེ་བུ་ལོན་གྱི་རྣམ་པའི་ཐོག་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ནི་ནང་དོན་ད་དེ་གནང་སྦྱིན་རང་ཡིན་ལབ་ཡ་ནང་དོན་ཟེར་ཡ་དེ་དེ་རེད་ད། དེ་བྱས་བྱས་ནི་ཁོ་དེ་ཡིན་པ་ལ་ཁོང་ཚོ་ཡ་གི་ང་ཚོ་ཁས་ལེན་པ་ཙམ་འགྲིག་གི་མ་རེད་པ། ཡ་བསྟན་ཡ་ཞིག་དགོས་རེད་པ། བསྟན་ཡ་ཞིག་དགོས་ཀྱི་ཡོད་དུས་འོ་དེ་བུ་ལོན་གྱི་རྣམ་པ་བྱེད་ཡ་གི་ཆོད་གན་གྱི་བྱེད་ཡ་དེ་གས་དེ་འདུག་བྱུང་བ་རེད་པ། བྱུང་བ་རེད། དོན་ལ་དཔེར་ན་སྔ་སང་སང་ནས་བུ་ལོན་ཡིན་པ་དང་དེ་འདྲས་བྱུང་ཡོད་ན། ད་ལྟ་ང་ཚོའི་དོན་གཅོད་ཁང་གི་ད་ལྟ་དེབ་སྐྱེལ་ཚོགས་པ་དེའི་གི་ཚུར་དངུལ་དེ་ལེན་དུས་ཙམ་པ་ཕར་བྱུང་འཛིན་ནང་ལོགས་ལ་བུ་ལོན་བྱུང་ཟེར་ནས་ལེན་དགོས་རེད་པ། བུ་ལོན་བྱུང་ཟེར་ནས་ཡོད་མ་རེད། དངུལ་སྒོར་བྱུང་བ་རང་ཡོད་རེད། རེད་པ། གལ་སྲིད་དེ་བྱུང་འཛིན་དེ་ཡིན་ན་ད་ཕ་གི་ཐེབས་རྩའི་ངོས་ནས་འདི་ཁྱེད་ཚོ་བུ་ལོན་ལབ་མི་འདུག་བ། ཚུར་སློག་རེད་པ། སློག་ཡོད་མ་རེད། འོ་བྱས་གང་ལྟར་ད་མདོར་ན། དེ་ལབ་དུས་ད་ངའི་ཚུར་ཕྱོགས་དེ་ལ་གནང་སྦྱིན་རང་ཡིན་ཟེར་ཡ་དེ་ཕར་ཕྱོགས་དེ་བུ་ལོན་ངོ་བོ་བྱེད་ཡ་དེ་ཕ་གི་ཨ་རིའི་ཁྲིམས་ཀྱི་འོག་ནས་དེ་གའི་བརྒྱུད་སྟངས་ཀྱི་ཆ་ནས་ཨ་རིའི་ཁྲིམས་ཐོག་གི་ཐོག་ནས་བུ་ལོན་རེད་ཟེར་ཡ་དེ་ངས་ངོས་ལེན་ཞུ་གི་ཡོད། ད་ང་ཚོ་ཚུར་ཕྱོགས་དེ་ང་རང་ཚོ་བོད་ཀྱི་དོན་གཅོད་ཀྱི་སྡེ་ཚན་གཅིག་གི་རྩིས་ཀྱི་ནང་ལ་འཁེལ་གྱི་ཡོད་དུས། ད་ཨ་རིའི་ཁྲིམས་ཀྱིས་མ་ཁྱབ་པ་དེ་ཡོད་ཀྱི་མ་རེད་དེ། ང་རང་ཚོས་འདིར་སྔོན་རྩིས་ཕུལ་སྟངས་བཀའ་འཁྲོལ་ཞུ་སྟངས་རྩིས་ཞིབ་ཀྱི་གཅིག་བྱེད་སྟངས་དེ་མང་པོ་ཅིག་ཡོད་རེད་བ། དེ་ཚོའི་ཐོག་ནས་དེ་ང་རང་ཚོའི་ཚུར་འཁོར་རྒྱ་ར་དེ་ལོགས་ཀ་བྱས་བྱས་ནས་དེ་ཡིན་དུས་ང་ཚོ་དེ་ལ་གནང་སྦྱིན་ཡིན། གནང་སྦྱིན་ངོ་བོ་འཁེལ་ཡོད། འོ་ད་གང་ལྟར་དེ་འདྲས་ཅིག་ཆགས་ཀྱི་ཡོད། དེ་ད་ལྟ་དེ་གི་ཅིག་ག་སོགས་རེད། དེ་ལས་གསལ་གནང་དགོས་ཡ་དེ་འདྲ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་གནང་གི་རེད། མཐའ་མ་དེ་ད་ད་གིན་གལ་ཆེ་ཡ་ད་གང་ཡིན་མི་འདུག་སྟེ། ད་དང་པོ་དེ་གལ་སྲིད་ངའི་ཐོག་ལ་དུ་བ་ག་བ་ཡིན་ས་སྐྱོན་བརྗོད་རོབ་དེ་འདྲ་ང་རང་ཡིན་ན་ག་ཡི་ག་ཧ་གོ་གི་མེད། དེ་འདྲ་ཐོན་ཡོད་ན་ཁོས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་ལ་རྩོད་པ་མ་སྐྱོན་རོགས་བྱེད། དེ་ཞུ་འདོད་བྱུང་། དེ་གཅིག་ང་གཅིག་རེད་ལབ་པའི་གཅིག་ཆགས་འགྲོ་ཡ་གཅིག་དང་ཡང་ཡ་ཞེ་པོ་ཅིག་ལྟོས་བཞག་ནས་དེ་ཆགས་འགྲོ་ཡ་གཅིག་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཐུགས་ཚོད་རབ་དེ་འདྲ་མ་གནང་རོགས། ཨ་ནི་རྩ་བའི་ཆ་ནས་མཁས་བཙུན་བཟང་གསུམ་དེ་ད་ལྟ་ཁོ་ བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཁོ་རང་གིས་ཅིག་ནམ་རྒྱུན་གྱི་ཐུགས་སྦྱང་སྟངས་ཅིག་གི་ཐོག་ནས་གསུངས་བཞག་པ་ཅིག་རེད་མ་གཏོགས་ང་ད་དེ་འདྲ་ག་ནས་ཡོད་རེད་བ། དེའི་ལྡོག་ཕྱོགས་གསུམ་དེ་ཡིན་གྱི་རེད་ཕལ་ཆེར། མཁས་ཀྱི་ཚབ་དེ་བླུན། ཨ་ནི་བཙུན་གྱི་ཚབ་དེ་ཕལ་ཆེར་ག་རེ་ལབ་དགོས་ཀྱི་ན་ད། དྲེགས་པ། ཨ་ནི་བཟང་པོའི་ཚབ་དེ་ངན་པ། ད་བླུན་དྲེགས་ངན་གསུམ་ཡིན་གྱི་རེད། བྱས་ཙང་དེ་ཡིན་པ་ངོས་ལེན་བྱེད་ཡག་ང་ལ་དགའ་སྐུ་ཅིག་དེ་མེད། བྱས་ཙང་འདི་རེད། འོ་འདི་ཡིན་དུས་ཙམ་པ་འདིའི་ཐོག་དེ་འདྲའི་ཐོག་ལ་ག་རེ་ལབ་ཡོད་ན་ང་དགའ་སྐུ་ཅིག་མེད། འདི་བཟོད་བསྲན་མ་ཐུབ་པ་གང་ཡང་མི་འདུག་བྱས་ཙང་འདིའི་ཐོག་ལ་ཐུགས་ཚོད་མ་གནང་རོགས་གྱིས། དེ་དང་ཨ་ནི་དེ་དང་འབྲེལ་བྱས་ནས་ཨ་ནི་བཀུར་འོས་སྤྱི་འཐུས་ཅིག་སྔ་མའི་ལོ་རྒྱུས་ཅིག་དྲངས་སོང་། འདི་ད་ང་ལན་དེ་རྒྱབ་འདོད་རྩ་བ་ཉིད་ནས་མེད་དེ། ཡིག་ཆ་གལ་ཆེན་པོ་ཅིག་ནང་ལོགས་ལ་འཁོད་བསྡད་ཀྱི་ཡོད་དུས་ངས་འདི་ལན་བི་བི་ཅིག་མ་ཞུ་ཀ་མེད་ཆགས་སོང་། དེ་སྐབས་དེ་དུས་ད་ལོ་མང་པོ་སྔོན་ནས་རེད། ཡང་སྐབས་དེ་དུས་ཁོ་ར་ཁོ་ར་གནས་སྟངས་ཅིག་ཡོད་རེད། དེ་དུས་མང་པོ་ཅིག་བྱས་བྱས་ནས་ངས་གིས་ཅིག་ད་ཕལ་ཆེར་གསར་ཤོག་དཔལ་ལྡན་ཚོགས་གཙོ་མཆོག་མིང་འབོད་ཆོག་པ་ཅིག་བོད་ཀྱི་དུས་བབ་ཡིན་ས་ཡོད། དེ་འདྲ་ཅིག་ལ་ངས་བཅར་འདྲི་ཅིག་སྤྲད་པ་རེད། བཅར་འདྲི་ཅིག་སྤྲད་དུས་ཙམ་པ་འོ་ད་ཅིག་གི་དངོས་སུ་ལབ་པ་དང་རྒྱབ་ལྗོངས་ཀྱི་ཞིབ་འཇུག་བྱས་པ་དང་མང་པོ་ཞེ་པོ་ཅིག་སྤྲད་བྱས་ནས་ང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ཚུད་ཡ་ཅིག་བཏོན་བཞག་པ་རེད། བཏོན་བཞག་དུས་ད་བཏོན་བཞག་དུས་ཙམ་པ་དེ་ལ་བཀའ་ཤག་གིས་ད་ག་རེ་ཟེར་དགོས་རེད། ང་ཡང་བཀའ་འགུག་གནང་བྱས། བཀའ་རྩད་གནང་བྱས་ནས་ག་རེ་ཟེར་དགོས་རེད། ད་ཉེས་པ་ག་རེ་བཏང་ནའི་འགྲིག་གི་རེད་པ། དེ་འདྲས་ཁྱོན་ནས་མ་གནང་བྱས་བྱས་གསར་ཤོག་ད་གའི་ཐོག་ལ་ད་ལན་ཞེ་པོ་ཅིག་མར་གནང་བཞག་རེད། ལན་ཙ་པ་ཞིག་གནང་བཞག་རེད། ཨ་ནི་ངས་ཁས་ཡ་འདི་ངས་ཁས་གསར་ཤོག་རང་གི་ནང་ལ་ལན་མ་བརྒྱབ་པ་ཡིན་ན་ཨ་ནི་ད་འདི་ཆགས་ཀྱི་མི་འདུག་ཟེར་ནས་ད་གང་ལྟར་ནང་དོན་བཀའ་འཁྲོལ་ཞུས་པའི་ཐོག་ནས་དེ་ཅིག་གི་དེའི་གི་ཅིག་ལན་ཡིག་ཅིག་བྲིས་པ་རེད། དེའི་ནང་ལོགས་ལ་དེ་ཐུག་ས་ཅིག་འདི་ཐུག་བསྡད་ཡོད་རེད། ད་ང་ཡི་ད་གིན་བཀུར་འོས་སྤྱི་འཐུས་ནང་བཞིན་བྱས་བྱས་ནས་ཅིག་ཕྱི་ལོགས་ནས་བཀའ་ཤག་དང་ང་རང་ཚོ་སྒྲིག་འཛུགས་ཀྱི་རྣམ་པ་དེ་བཟང་རུ་བཏང་ཐབས་དང་ཡག་རུ་བཏང་ཐབས་ཀྱི་བསམ་འཆར་མང་པོ་བཤད་བསྡད་མཁན་ཅིག་རེད། སྔས་མ་བཤད་ཀྱི་ཡོད། བྱས་བསྡད་དུས་ཨ་ནི་དེའི་ནང་ལོགས་ལ་ད་ཅིག་གི་བཀའ་ཤག་ལ་ད་ལྟ་བར་དུ་ཅིག་འགྲིག་མི་འདུག་ཟེར་མཁན་གྲངས་ཀ་ཙམ་ཡང་མེད་པ་ཅིག་ལ། ཨ་ནི་ད་ད་ལྟ་ཕལ་ཆེར་ང་དེ་དུས་ཉི་ཧོང་དོན་གཅོད་ནས་དེ་ཆོས་རིག་སླེབས་ཚར། འོ་འདི་ད་ལྟ་ཆོས་རིག་དྲུང་ཆེ་གིས་ཨ་ནི་ཅིག་ཅིག་ཅིག་ལབ་བྱས་ནས་ད་དེ་ཚགས་པར་ནང་ལོགས་ལ་ད་བཀའ་བཀྱོན་ཞེ་པོ་ཅིག་བཏང་བཞག་རེད་བ། དངོས་གནས་བྱས་ན་ང་ལ་བཀའ་ཆད་ཡི་གེ་གནང་ན་འགྲིག་གི་རེད་བ། དེ་བཏང་བཞག་དུས་ད་ངས་དེ་ཁུངས་ར་བོ་དེ་མ་སྐྱེལ་ཀ་མེད་རེད་བ། མ་སྐྱེལ་ཀ་མེད་ཡིན་དུས་ད་ལྟའི་བཀའ་ཤག་དེ་གཅིག་པོ་མ་ཡིན་པ་དེའི་སྔོན་གྱི་བཀའ་ཤག་རིམ་པ་ལ་མཚན་མང་པོ་གསོལ་གྱི་འདུག་བཀའ་ཤག་དེ་འདྲ་དེ་འདྲ་ཅིག་ལ་དེ་འདྲ་ཞུ་གི་འདུག་བཀའ་ཤག་དེ་འདྲ་དེ་འདྲ་ཅིག་ལ་དེ་འདྲ་ཞུ་གི་འདུག་ད་ལྟའི་བཀའ་བློན་བཀའ་ཤག་དེ་ལ་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུངས་པའི་གི་དེ་ཟེར་གྱི་འདུག་ད་ཐུགས་གཟབ་གནང་དགོས་འདུག་མ་གཏོགས་ཅིག་གིས་ངས་ཕར་མཚན་དེ་གསོལ་མེད། གསོལ་ཡོད་མ་རེད། ད་ལྟ་གཟིགས་ན་འགྲིག་གི་རེད། ཚགས་པར་དེ་ཚོ་ཡོད་ཀྱི་རེད། དེ་འདྲ་ཡིན་ནའི་འདི་ངས་དེ་གས་དེ་ལན་བྱས་ན་བཀུར་འོས་སྤྱི་འཐུས་ལ་ངས་ཕུལ་ཐུབ་ས་མ་རེད་རེད་བ། སོ་སོ་དེ་ཐུགས་ཞིབ་གནང་ནས་རག་གི་རེད། བྱས་ཙང་ད་མདོར་ན་ཨ་ནི་དེའི་གི་ད་རྙོག་དྲ་ཚང་མ་ག་རེ་རེད་བཟོས་རེད་ཟེར་ན། ཨ་ནི་གསར་འགྱུར་བརྒྱུད་ལམ་ད་ག་རང་གིས་དེའི་ནང་གི་ཚིག་བརྗོད་དེ་གླེང་བྱས་ནས་འགོ་བརྗོད་དེ་ཁོ་རང་ཚོས་བརྒྱབ་པ་རེད། ངས་བརྒྱབ་ཡོད་མ་རེད། བྱས་ཙང་དེ་བརྒྱབ་དུས་ལམ་སང་ཁོ་ར་ད་གི་དེ་འདྲས་བྱས་ཤག་ཨ་ནི་ད་དེ་འདྲས་བྱས་ཤག་ཨ་ནི་དངོས་ཡོད་གནས་ཚུལ་དེ་འདྲས་ཡིན་ཟེར་ལབ་བྱས་ནས་དགོངས་སེལ་གྱི་ཡིག་ཆུང་ཡ་དེའི་ཉིན་མོ་ད་ག་རང་བཀའ་ཤག་ལ་ཕུལ་བྱས་ནས་འདུག་བྱུང་གི་རེད། བྱས་ཙང་དེ་འདྲས་ཀྱི་དག་པ་ཡིན་གྱི་རེད་བ། དེ་དུས་བཀའ་ཆད་ག་ཡི་གནང་མ་བྱུང་། འོ་བྱས་ཙང་དེ་ཡིན་དུས་ད་ཅིག་གི་ཞིབ་པོ་ཅིག་ཞིབ་ཚགས་པོ་ཅིག་གསུང་དགོས་ཀྱི་ཡོད་ན། སྔོན་ལ་ཞིབ་འཇུག་ར་བ་བལྟས་ཅིག་བྱས་གསུངས་ན། ད་ཡག་པོ་ཡོད་ཀྱི་རེད་མ་གཏོགས་གོ་ཚོད་གོ་ཚོད་རྐྱང་རྐྱང་ལབ་ཕྱིན་པ་བྱས་ཨ་ནི་དེ་འདྲ་མི་མང་པོ་ཅིག་གིས་དུ་བ་ཅིག་ཕོག་ཐུག་མང་པོ་བཟོ་གི་ཡིན་ན་ད་སུ་ལ་ཡིན་ནའི་ཡག་པོ་ག་ཡེ་མ་རེད་བ་ནོ། ཡག་པོ་ག་ཡེ་བསམ་གི་མ་རེད་བ། ཚང་མ་ལོ་ཅིག་གིས་ང་ག་ཡེ་མེད་ང་ག་ཡེ་མེད་ཟེར་མཁན་རྐྱང་རྐྱང་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་བ། བྱས་ཙང་འོ་དེ་ད་གསལ་བཤད་མ་ཞུ་ཀ་མེད་ཐུག་སོང་། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ངས་འདི་བཞག་ཆོག་པ་ཅིག་ཞུ་ཡིན། ཐུགས་རྗེ་གནང་། དེ་རེད་བ་ད། གཞན་པ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཞིབ་ཕྲའི་ད་ཐོག་མའི་འཆར་གཞི་ལ་བཀའ་ཤག་གི་གསལ་བཤད་སྐབས་ལ་ཞུ་ན་བསམ་པ་རེད་དེ། ཨ་ནི་བཀའ་ཤག་གི་གསལ་བཤད་རྗེས་ལ་ཨ་ནི་དྲི་བ་མང་དུ་ཡོང་མདོག་ཁ་པོ་རེད། འདི་དུས་སྐབས་ལ་ནི་ཡང་གསལ་བཤད་བྱེད་ཆོག་པ་བྱས་ཁ་སང་འདི་ཞུས་པ་ཡིན། ད་ག་ནང་བཞིན་སྐར་རྟགས་ཅན་གྱི་དྲི་བ་འདུག་འདི་དུས་སྐབས་ལ་གོ་སྐབས་ཡོང་གི་རེད། འདི་དུས་སྐབས་ལ་གསལ་བཤད་བྱེད་ཆོག་པ་བྱས་ཅེས་ཞུས་པ་ཡིན་ཏེ། ཡིན་ན་ཡང་ད་གློ་བུར་དུ་ཟེར་ན་འགྲིག་གི་མ་རེད། ད་དེ་བཀའ་དྲུང་ཡིག་ཚང་གི་རྩིས་འགོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཡང་གནས་ཚུལ་མང་པོ་ཅིག་གླེང་སློང་བྱུང་བ་རེད། ཨ་ནི་ཞིབ་ཕྲའི་ལན་འདི་གའི་ཆ་ཚང་ རྗེས་སུ་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཡང་གནད་དོན་གསུམ་སྒང་ལ་ཞུས་ན་འགྲིག་ས་རེད་བསམ་བསམ་འདྲ་པོ་ཞིག་རེད། གཅིག་དེ་ད་ཨ་རིའི་ཐེབས་རྩ་ཚོགས་པའི་གི་རོགས་དངུལ་ས་ཡ་1་དང་འབུམ་5་སྐོར་ནས་ཁ་སང་ཞིབ་ཏུ་དྲག་པོ་ཞུས་པ་ཡིན་ཏེ། ཡིན་ན་ཡང་ད་རིང་རང་བཞིན་གྱིས་ལྐོག་ཟ་རུལ་སུངས་རྩ་ནས་མ་རེད་ཤག་དངུལ་བེད་སྤྱོད་ལོག་པ་རྩ་ནས་བཏང་མི་འདུག་སྟེ་བྱས་བྱས་ཡང་བལྟས་སྦྱར་བྱས་ཡང་དྲི་བ་རང་བཞིན་བསླངས་ཡོང་དུས་སྐབས་ལ་ཨ་ནི་ཡང་འདི་ལ་འགྲེལ་བཤད་མ་རྒྱག་ཀ་མེད་བཟོ་འདྲ་པོ་ཞིག་ཐོག་མར་ངས་ཁ་སང་ཞུ་བའི་བཀུར་འོས་སྤྱི་འཐུས་ནས་ད་ལྟ་དེ་ལ་ཕ་ནས་ལན་འབྱོར་སོང་། ལན་འབྱོར་དུས་སྒང་ལ་ང་ཚོ་ཚང་མ་མགོ་འཁོར་མེད་ཟེར་གྱི་འདུག་ཞེས་ད་ལྟ་གསལ་བཤད་གནང་སོང་། མགོ་འཁོར་མེད། མགོ་མ་འཁོར་བའི་ཐོག་ནས་བཤད་ཀྱི་ཡོད་གསུངས་སོང་། ཁ་སང་བཀུར་འོས་སྤྱི་འཐུས་ཀྱིས་རྒྱུ་མཚན་ག་རེ་གསུངས་སོང་ཟེར་ན། ས་ཡ་1་དང་ཌོ་ལར་ས་ཡ་1་དང་འབུམ་5་གི་རྐྱེན་གྱིས་སྤྱི་ཚོགས་ནང་ལ་ཟང་ཟིང་ཞེ་པོ་ཐེབས་སོང་། དེ་རེད། ད་ད་ལྟ་བཀའ་ ཁྲིམས་འགལ་མེད་པ་བྱས་ཡིན་ན་ཁྲིམས་མ་མཐུན་པ་ཏོག་ཙམ་འདི་འདྲས་བཀའ་འཁྲོལ་གནང་མཁན་ཡོད་རེད། རྩིས་ཞིབ་ནས་གུ་ཡངས་གནང་གི་ཡོད་རེད། བཀའ་ཤག་ནས་མཚམས་མཚམས་བཀའ་འཁྲོལ་གནང་འདི་འདྲ་གནང་གི་ཡོད་རེད། གང་ལྟར་མ་ལྟར་ལྐོག་ཟ་རུལ་སུངས་མེད་ན། དངུལ་འདི་བེད་སྤྱོད་ལོག་པ་འགྲོ་གི་མེད་ན། བསྲི་ཚགས་བྱས་བྱས་འགྲོ་གི་ཡོད་པ་ཡིན་ན་མཚམས་མཚམས་བཏང་གི་ཡོད་རེད། འདི་གི་རྐྱེན་གྱིས་སྤྱི་ཚོགས་ནང་རྙོག་དྲ་ཆགས་ཀྱི་མ་རེད། ཆགས་སྲིད་ཀྱི་མ་རེད། རྐྱེན་དེ་ག་རེ་རེད་ཟེར་ན་ལྐོག་ཟ་རུལ་སུངས་བྱས་པ་རེད། ཕ་རོཌ་བྱས་པ་རེད་བྱས་བྱས་ད་ཡོངས་གྲགས་བཤད་ཡིན་ཙང་། བཀའ་རེ་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་གསུང་གི་གསུངས་སོང་། འདིའི་སྐོར་ནས་དཔལ་ལྡན་ཚོགས་གཙོ་ཟུར་པ་གིས་ཡིན་པ་ཡིན་ནའི་ཡང་ཕྱི་བསྒྲགས་བྱེད་མཁན་ཁོ་རང་མེད། ཕྱི་བསྒྲགས་བྱེད་མཁན་བཀའ་ཤག་རེད་གསུངས་པ་རེད། དེ་མ་རེད། ཕྱི་བསྒྲགས་སུས་བྱས་པ་རེད། བཀའ་ཤག་གིས་ཁོ་རང་ལས་མཚམས་བཞག་བྱས་བྱས་ཡི་གེ་བཏང་ཚར་བའི་རྗེས་སུ། དེ་རྡ་རམ་ས་ལ་ལ་ཡོད་པའི་དབྱིན་ཇི་ཚགས་པར་ནང་ལ་ས་ཡ་1་དང་འབུམ་5་སྐོར་ནས་རེད། 1.5 million gate། གེ་ཊི་ལབ་དུས་སི་ཀེན་ཌལ་ཟེར་གོ་རེད། རྙོག་དྲ་ཟེར་གོ། ལྐོག་ཟ་རུལ་སུངས་ཟེར་གོ་རེད། ད་རྩོམ་བྲིས་ཚར་རེད་དེ་ལ། སྲིད་སྐྱོང་ཀྲོ་རོན་ཀྲོ་ལ་མི་མང་ལ་མ་ཐུག་སྔོན་ལ་ཕྱི་ལོགས་ལ་བང་བསྒྲིགས་བྱས་ས་ཡ་1་དང་འབུམ་5་ག་པར་ཡོད། འཕྲེད་དར་བཏོན་ཚར་བ་རེད། མི་མང་གིས། སྤྱི་ཚོགས་དྲ་རྒྱ་ནང་ཐོན་ཚར་བ་རེད། དེ་སོང་ཙང་ས་ཡ་1་དང་འབུམ་5་གི་རྙོག་དྲ་བཟོ་མཁན་སུ་རེད་ཟེར་འདིར་ད། ད་ལྟ་ཅན་ད་བཀའ་འཁྲོལ་ཞུས་པའི་སྐབས་ལ་ཕྱི་གསལ་ནང་གསལ་བྱས་ཡོད་རེད་ཡོད་མ་རེད། དེ་ཕྱི་གསལ་ནང་གསལ་བྱས་ན་བཀུར་འོས་སྤྱི་འཐུས་རྒན་པ་རང་ཅིག་གསུངས་ཟེར་བྱས་བཞག་པ་ན་བཀའ་ཤག་ཆུང་རུ་འགྲོ་གི་མ་དེ་གང་ཡང་མི་འདུག་བ་གསུངས། དེ་ཞེ་དྲག་གང་ཡང་མ་རེད། དངོས་གནས་ར། ད་འདི་ང་ཚོའི་བཀའ་ཤག་ཐོག་ནས་བུ་ལོན་མེད་ཟེར་དགོས་དོན་རྒྱུ་མཚན་གཙོ་བོ་འདི་རེད་ད། དོན་གྱི་ཐོག་ནས་བཤད་དགོས་རེད། ཕར་ཚུར་ཡིག་འབྲེལ་ཐོག་ནས་བཤད་དགོས་རེད། བཀའ་ཤག་གིས་དང་པོ་ཊི་བེཊ་ཕན་ཌི་ལ་བཅར་བའི་སྐབས་ལ་ས་ཡ་1་དང་འབུམ་5་དགོས་ཀྱི་འདུག་ཟེར་ཡ་འདི་ག་འདྲས་ལབ་པ་རེད་ཟེར་ན། དེ་སྔ་ད་ལྟ་ཊི་བེཊ་ཕན་ཌི་ལ་ཡོད་བཞག་པའི་ཁང་པ་འདིས། འདི་ནང་ལ་དོན་གཅོད་ཁང་ཡོད་རེད། ད་ད་ལན་དོན་གཅོད་ཁང་དེ་ཝ་ཤིང་ཊོན་ཌི་སི་སྤོས་ཀྱི་ཡོད་རེད། ཡིན་ནའི་ཐོག་མར་ཁང་པ་འདི་ཉོས་པའི་སྐབས་ལ་ད་ལོ་རྒྱུས་མང་པོ་ཡོད་རེད། གོང་ས་མཆོག་ཡོད་རེད། འདི་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་འདི་དོན་གཅོད་ཆེད་དུ་ཡང་ཉོས་བཞག་ཁང་པ་འདི། དོན་གཅོད་ཆེད་དུ་ཡང་ཉོས་བཞག་འདི་གི་དཀའ་ལས་སྤྲད་རོགས་གྱིས། འདི་དཀའ་ལས་རག་སོང་ན་ང་ཚོ་དངུལ་འདི་འཁྱེར་བྱས་ཝ་ཤིང་ཊོན་ཌི་སི་ལ་དོན་གཅོད་ཁང་པ་གསར་པ་ཉོ་གི་ཡིན། དེ་རེད་ད། ཊི་བེཊ་ཕན་ཌི་འགན་འཛིན་ལྷན་ཚོགས་བཀའ་མོལ་གནང་བྱས་ཕྱིས་སུ་འགྲེལ་བཤད་ག་རེ་སྐྱོན་དགོས་རེད་ཟེར་ན་ཏན་ཏན་རང་རེད་ཤག་ཁང་པ་འདི་ལ་དོན་གཅོད་ཁང་གི་མོ་རལ་ཨོ་ནར་ཤིབ་འདུག་བཟང་སྤྱོད་ཀྱི་བདག་དབང་འདུག་ཁང་པ་འདི་ལ། འདི་སོང་ཙང་ཊི་བེཊ་ཕན་ཌི་གི་དོན་གཅོད་ཁང་པ་གི་དཀའ་ལས་འདི་སྤྲད་དགོས་ཀྱི་འདུག་ད་འགན་འཛིན་ལྷན་ཚོགས་ཐག་གཅོད་བྱས་དཀའ་ལས་འདི་སྤྲད་ཀྱི་ཡིན། འདི་རེད་ད། དོན་གཅོད་ཁང་པ་ནིའུ་ཡོག་ལ་ཡོད་པའི་འདི་གི་དཀའ་ལས་སྤྲད་ཀྱི་ཡིན་ཟེར་གོ། འདི་སོང་ཙང་བཀའ་ཤག་གིས་དུས་ནམ་ཡང་ ཡིག་ཐོག་ཐོག་ནས་ངག་ཐོག་ཐོག་ནས་ཊི་བེཊ་ཕན་ལ་བུ་ལོན་གཡར་རོགས་གནང་། བུ་ལོན་སྤྲད་རོགས་གནང་ཟེར་ཡི་གེ་ཚིག་གཅིག་ཡོད་མ་རེད། ག་རེ་བཤད་བསྡད་ཡོད་རེད་ཟེར་ན། ང་ཚོའི་ཁང་པ་འདི་གི་དོན་གཅོད་ཀྱི་དཀའ་ལས་འདི་སྤྲད་རོགས་གྱིས། ད་ཕ་ནས་དོན་གཅོད་དཀའ་ལས་སྤྲད་ཀྱི་ཡིན། ད་ཐག་གཅོད་སོང་། ས་ཡ་1་དང་འབུམ་5་ཐག་གཅོད་སོང་ཟེར། ང་ཚོ་འདི་དང་ས་ཡ་2་ཞུས་པ་རེད་ད། སྤྱི་འཐུས་ར་ཙ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ཚོགས་མཆོག་ཐུགས་རྗེ་ཆེ། འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་ཡ་1་དང་འབུམ་5་གསུང་གི་འདུག་འདི་འབུམ་50་ཡིན་འགྲོ། ཡང་འདི་གོ་ནོར་ཐེབས་ཡོད་ན་བསམ་སོང་། འདི་ཞིག་དགོངས་པ་བཞེས་རོགས་བྱེད། ནའོ་འདི་གསུང་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ས་ཡ་1་དང་འབུམ་5་རང་རེད། འབུམ་50་ཡིན་ན་ས་ཡ་5་ཆགས་དགོས་རེད་ཅེས་ཞུ་ཡིན་ལགས། འདི་བྱས་བྱས། ད་ས་ཡ་1་དང་འབུམ་5་འདི་དོན་གཅོད་ཁང་པ་གི་དཀའ་ལས་འདི་ཞུས་པ་རེད། ད་ཡིན་གནང་སྟངས་འདི་བུ་ལོན་རྣམ་པ་ཐོག་ནས་མ་གཏོགས་སྤྲད་ས་མི་འདུག་གསུང་དོན་གང་ལ་ད་ལེན་ཤོག་བུ་ལོན་ནི་སྤྲད་ཀྱི་ཡིན་ཟེར་གྱི་ཡོད། བུ་ལོན་ནི་མ་རེད། ང་ཚོ་དཀའ་ལས་འདི་སྤྲད་ཡོང་གི་ཡོད་རེད། ཕར་སློག་ཡ་ལེན་ཡ་འདི་བསམ་བློ་ལ་མེད་ཟེར་གྱི་ཡིག་ཆ་ནང་འདུག་བ། དང་ཐོག་མ་རང་ནས་ཚུར་ལེན་ཡ་བསམ་བློ་མེད། བུ་ལོན་ཡིན་པ་ཡིན་ན་ཕར་སློག་དགོས་ཀྱི་ཡོད་རེད་ད། ལེན་ཡ་གི་བསམ་བློ་ཁོ་རང་མེད། ད་དེ་སྤྲོད་དེ་ནས་ཚུད་དགོས། སྤྲོད་དེ་ནས་ཚུད་ན་ཕར་སྤྲད་དགོས་ཀྱི་ཡོད་རེད། སྤྲད་ས་ཡོད་མ་རེད། དགོས་ཀྱི་ཡོད་མ་རེད་ཕ་གི་ལ། འདི་སོང་ཙང་ད་ང་ཚོ་ནང་ཁུལ་གྱི་བཀའ་མོལ་ཡིན་ཙང་། དོན་གཅོད་ཁང་པ་གི་དཀའ་ལས་གནང་གི་ཡོད་ཙང་། ང་ཚོ་ཡིག་ཐོག་ཐོག་ནས་ཞུས་ཡོད་མ་རེད། འདི་ས་ཡ་1་དང་འབུམ་5་ཞུས་པ་རེད། ད་ཡང་ཁྲིམས་འགལ་རྦད་འགལ་ཤག་ཟེར་ནས་གསུང་གི་འདུག་དེ་འདྲ་རང་མ་རེད། TCDF་གི་འགན་འཛིན་ལྷན་ཚོགས་ཚོགས་འདུ་འདི་ནང་ལ། ཨ་རི་གི་ཁྲིམས་དང་མཐུན་ཆེད་དུ། ཨ་ནི་ང་ཚོས་ས་ཡ་1་དང་ཕྱེད་ཀ་འདི་འདྲ་གནང་སོང་། འདི་ལ་སྐྱེད་ཀ་ཟླ་བ་སྐྱེད་ཀ་1%་རེད། འདི་ཡང་TCDF་གི་ཁང་པ་འདི་ནང་ལ་Tibet Fund་གི་ལས་ཁུངས་ཟེར་ནས་རེད། ཆ་ཤས་གཅིག་བཞག་གི་རེད། 1%་གི་ང་ཚོ་སྐྱེད་ཀ་གི་ཚབ་དེ་ཁང་གླ་བྱས་བྱེད་ཀྱི་རེད་ལབ་བྱས། TCDF་གི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ནང་ལ་བཞག་ཡོད་རེད་ད་ཡང་། ང་ཚོས་དངུལ་རྩིས་ལ་མ་བཞག་རྒྱུ་མཚན་དེ་དང་པོ་རང་བུ་ལོན་སློང་ཡོད་མ་རེད། བུ་ལོན་སྤྲད་ཡོད་མ་རེད། ཕར་དངུལ་སློག་དགོས་ཀྱི་ཡོད་མ་རེད། དེ་ནས་ད་Tibet Fund་གི་འགན་འཛིན་གྱིས་2014་གི་སྤྱི་ཟླ་9་པ་ནང་ལ་ཡང་ཕྱག་བྲིས་ཅིག་གནང་ཡོད་རེད། ཕྱག་བྲིས་ནང་ག་རེ་བྲིས་ཡོད་ཟེར་ན། We are glad to have contributed 1.5 million towards the purchase of the building. ང་ཚོ་ཨ་ནི་ས་ཡ་1་དང་འབུམ་5་དོན་གཅོད་ཉོ་ཡའི་ཆེད་དུ་ཕུལ་ཡ་རག་པ་ལ་དགའ་པོ་བྱུང་སོང་ལབ་ཡོད་རེད་མ་གཏོགས། ཡི་གེ་འདི་ནང་ལ་བུ་ལོན་ཡིན་ལབ་ཡོད་མ་རེད། ང་ཚོ་ཡིག་འབྲེལ་ནང་ལ་རེད་ད། Contributed. ད་ནང་བཞིན་Tibet Fund ལོ་30་འཁོར་བའི་གི་དུས་དེབ་ཅིག་ཐོན་ཡོད་རེད། དུས་དེབ་འདི་ནང་ལ་Tibet Fund་གི་འགན་འཛིན་ལྷན་ཚོགས་ད་ཚོགས་གཙོ་ཟེར་ནས་འགྲིག་གི་རེད། ང་ཚོའི་ད་དོན་གཅོད་ཟུར་པ་ཁོ་རང་གིས་ག་རེ་བྲིས་ཡོད་ཟེར་ན། We are happy to have contributed. ཡང་happy to have funded. ང་ཚོ་དགའ་ཚོར་ཆེན་པོའི་ངོས་ནས་དོན་གཅོད་ཁང་ཉོ་ཡག་ལ་ས་ཡ་1་དང་འབུམ་5་ཕུལ་ཡག་བྱུང་སོང་བྲིས་ཡོད་རེད་མ་གཏོགས། ཨ་ནི་བུ་ལོན་བྲིས་ཡོད་མ་རེད། འདི་སོང་ཙང་ང་ཚོའི་གི་སེམས་ནང་ལ་ ཆ་ལ་བཀའ་འཁྲོལ་ཞུ་བའི་སྐབས་ལ་བུ་ལོན་མེད་ཤག་ཤག་བྱས་ཅིག་ཞུས་པ་རེད། དེ་ནས་བཀའ་འཁྲོལ་གནང་རེད་མ་གཏོགས། གཅིག་པུ་དབུ་སྐོར་དེ་དུས་གང་ལ་ང་རང་ཚོ་བུ་ལོན་ཞུས་ཡོད་ན། བུ་ལོན་གནང་ཡོད་ན་བུ་ལོན་བྲིས་ཀྱི་རེད། ཏན་ཏན་རང་། བུ་ལོན་དགོས་ཀྱི་ཡོད་པ་ན་ཊི་བེཊ་ཕན་ལ་བུ་ལོན་སློང་ག་འགྲོ་གི་མ་རེད་བསམ་གྱི་འདུག་ད་དེ་གནས་ཚུལ་གཞན་དག་ཅིག་ཡོད་རེད། དེ་ཞུ་མ་དགོས་བྱས། ཊི་བེཊ་ཕན་ལ་སྒོར་མོ་ཕིང་གཅིག་མེད་པའི་ཐོག་ནས་ང་ཚོ་དོན་གཅོད་ཁང་པ་ཉོ་ཡ་བྱུང་ཡོད་རེད། དེ་དུས་གང་ལ། ཡིན་ནའི་ང་ཚོ་ག་རེ་བསམ་རེད་ཟེར་ན། ང་ཚོ་ཁང་པ་གི་དཀའ་ལས་དེ་ལེན་ཐུབ་ན་ཡག་པོ་རེད་བསམ་བྱས་དཀའ་ལས་དེ་ལེན་པ་རེད། རྒྱུ་མཚན་འདི་གས་རེད་མ་གཏོགས། གཅིག་པའི་གཞན་མ་གཏོགས་རྩིས་ནང་ལ་འཁོད་དང་མ་འཁོད་གནས་སྟངས་ཆེ་མ་རེད་ཅེས་ཞུ་ཡ་དེ་ཡིན། ད་འདི་ལ་ཐུག་བཞག་ཟེར་གོ་རེད། འདི་ལ་ཐུག་དགོས་ཆེ་ཡོད་མ་རེད། སྤྱི་ཟླ་9་པའི་སྦྲ་སེལ་དོན་གཅོད་ཁང་གི་ཚོགས་འདུ་ལ། ཚོགས་གཙོ་སྤེན་པ་ཚེ་རིང་། འདི་དོན་གཅོད་སྤེན་པ་ཚེ་རིང་ང་ལ་སྐད་ཆ་དྲིས་སོང་། ཊི་བེཊ་ཕན་གྱི་ལོན་རེད་པས་མ་རེད་པས་དྲིས། དོན་གཅོད་ཚང་མའི་ཡོད་ས་ལ། ལོན་གྱི་རྣམ་པ་རེད། ནང་དོན་མ་རེད་ད། ཁོ་རང་ཚོས་ལེན་རྩིས་ཡོད་མ་རེད། ང་ཚོས་སྤྲད་རྩིས་ཡོད་མ་རེད་ད། དེ་ཁྱེད་རང་ཤེས་པ་བྱས་བྱས་བྱས་ངས་ཁོ་རང་མདུན་ལ་ཞུས་པ་ཡིན། ཟུར་ལ་ཁྲིད་ནས་ཞུས་པ་ཡིན། ད་ཇ་ཕུལ་ནུས་ད་སོ་སོའི་སྐུ་རེ་བཅུ་དེ་མང་པོ་བྱུང་སོང་། མཐའ་མ་མཐའ་མ་ཐུག་ས་དེ་ཡིད་ཆེས་ལ་ཐུག་བསྡད་ཡོད་རེད། ད་ཡིད་ཆེས་ལ་ཐུག་བསྡད་ཡོད་རེད། ད་དེ་གཟིགས་ཚར་བའི་གཞུག་ལ་འགྲོ་སྟངས་འགྲོ་ལུགས་ཐོག་ནས་ཁོ་རང་གིས་སྲིད་སྐྱོང་འདི་འདྲས་གཟིགས་སོང་། ང་ལ་བཀའ་ཤག་ནས་ཡིག་ཐོག་གནང་རོགས་གནང་། ཡོད་པ་ནི་སྲིད་སྐྱོང་རང་ནས་ཡིག་ཐོག་གནང་རོགས་གནང་། ཡོད་པ་ནི་ཕྱི་དྲིལ་ལས་ཁུངས་ནང་ནས་ཡིག་ཐོག་གནང་རོགས་གནང་། ཡིག་ཐོག་གནང་གི་རེད། ཅེས་ཞུས་ཡོད་མ་རེད་ཁོ་རང་གིས། དངུལ་རྩིས་བླུག་ག་འགྲོ་བ་རེད། དེ་ལ་ད་དོགས་པ་ཟ་བྱས་ང་ཚོ་ཡིད་ཆེས་བརླག་ཡག་གི་རྒྱུ་རྐྱེན་གཙོ་བོ་འདི་རེད་ད། སྲིད་སྐྱོང་རང་གིས་སོ་སོ་ལས་བྱེད་ལ་འདི་བུ་ལོན་མ་རེད་ད། ནང་དོན་འགྲིག་ཡོད་ད་ཟེར་གི་ཟེར་གི་ལ། རྩིས་ཞིབ་ལ་མི་འདུག་ཨ། ད་ཁོ་རང་ལས་བྱེད་ཅིག་རེད། བཀའ་ཤག་གི་ལས་བྱེད་ཅིག་རེད་བ། ང་ཕྱི་དྲིལ་བཀའ་བློན་གྱི་རེད། བཀའ་བློན་ཅིག་གི་ལས་བྱེད་ཅིག་རེད་བ། འདི་གནས་ཚུལ་ཆེན་པོ་ཆགས་ཡ་འདི་འདིས་བྱས་ནས་ཆགས་པ་རེད། ནང་འགྲིག་བྱས་བཀའ་མོལ་གནང་ཡ་ཡོད་པ་ཡིན་ན། ད་སྲིད་སྐྱོང་ཁྱེད་རང་གཟིགས་སོང་། ཕྱི་དྲིལ་བཀའ་བློན་གཟིགས་སོང་། ང་ལ་ཡིག་ཐོག་གནང་རོགས་གནང་མ་གཏོགས་མ་འོངས་པ་གནས་ཚུལ་ཆགས་པ་ཡིན་ན་ང་འདི་ང་དོན་གཅོད་ཡིན་པ་སྐབས་ལ་གནས་ཚུལ་ཆགས་པ་ནི་འགྲིག་མ་རེད་ཟེར་ན་ཡིག་ཐོག་གནང་གི་རེད་བ། ཆེན་པོ་འདུག་ཆགས་པ་རེད། ཕྱི་ལ་འབོད་སྒྲ་བྱེད་མཁན་བཀའ་ཤག་དང་པོ་མ་རེད། ད་འདི་དེ་ད་ངས་མིང་བོས་ན་འགྲིག་གི་འདུག Tibet Sun ཚགས་པར་ནང་བཏོན་ཡོད་རེད། 1.5 million gate ལབ་བྱས། དེ་ག་འདྲས་སླེབས་པ་རེད། གནས་ཚུལ་དེ་དེ་ལ་སུས་སྤྲད་པ་རེད། དེ་ནས་འཕྲེད་དར་འཁྱེར་མཁན་མི་འདི་གའི་ཚང་མ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ཟེར་གོ་ཁོ་རང་ཚོ་འཕྲེད་དར་ས་ཡ་1་དང་50000་གི་འཕྲེད་དར་ཧ་ཅང་འཁྱེར་བསྡད་པ་རེད། ཨ་རིའི་དོན་གཅོད་ཁང་ནང་ལ་ད་བཀུར་འོས་སྤྱི་འཐུས་འགའ་ཤས་གསུངས་སོང་། དེ་སྐད་འབོད་རྒྱག་མཁན་ཚོ་བྱམས་སྙིང་རྗེ་བྱས་བྱས་ཐུགས་ཆེ་ན་འགྲིག་གི་རེད་བ། བཀུར་འོས་སྤྱི་འཐུས་གསུངས་སོང་། གོང་ས་མཆོག་ཡིན་པ་ཡིན་ན་མར་བབས་ཅིག་ཕེབས་ཀྱི་ཡོད་རེད། བཀའ་ཤག་ཆུང་རུ་འགྲོ་གི་མ་རེད་གསུངས་སོང་། ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལ་ང་ཁ་པར་འབྱོར་སོང་། སང་ཉིན་དེ་ངོ་རྒོལ་བྱེད་མཁན་ཟེར་ནའི་རེད། རྣམ་འགྱུར་སྟོན་མཁན་ཁོ་རང་ཚོ་བཱས་གཅིག་གཉིས་གསུམ་ཡོང་གི་ཡིན་ཟེར་གྱི་འདུག་ད་བོད་པ་ནང་ཚགས་རེད། ང་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་བྱེད་དགོས་དགོས་པ་རེད། ཁོང་ཚོ་ཐུག་བཞག་ན་བསམ་གྱི་འདུག་ག་འདྲས་འདུག་སྐད་ཆ་དྲིས་སོང་། ངས་ལབ་ཡིན། འོ་ད་དེ་གཟབ་གཟབ་གནང་ན་མ་གཏོགས་ངོ་རྒོལ་བྱེད་ག་ཡོང་དུས་ཁ་ལ་མི་ནང་ཚོར་བ་ཆེན་པོ་ཡོད་རེད། ད་ཚོར་བ་ནས་སྟོན་སྲིད་ཀྱི་རེད། ནས་ང་ཡིན་གཅིག་མིན་གཅིག་ཐུག་གི་ཡིན་བསམ་གྱི་འདུག་བཀའ་མོལ་གནང་གི་ཡིན། ཁོང་ཚོ་ལ་གསལ་བཤད་བྱེད། ཁོ་རང་ཚོ་ག་རེ་བཤད་འདུག་ང་ཉན་གི་ཡིན། དེ་ནས་ནི་འགྲིག་གི་རེད། ད་འགོ་ཁྲིད་གཉིས་གསུམ་ཤོག་བྱས། ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་། ཞུས་པ་རེད། ལས་ཐོག་བཀའ་བློན་ལས་ཐོག་རེད། ད་དེ་དུས་ཁོང་ཤེས་རིག་བཀའ་བློན་རང་རེད། ད་བཀའ་མོལ་གནང་དུས་སྒང་ལ་ཨ་ནི་ག་རེ་བྱུང་སོང་གཟིགས་སོང་བ་ད། ག་འདྲས་ཞིག་བྱས་སོང་། བཀའ་བློན་གཅིག་ལ་ག་འདྲས་གནང་སོང་བཀའ་མོལ། ད་ད་ལྟ་ལས་ལ་མདོག་ཁོ་གསུང་གི་ད་བཀའ་མོལ་གནང་མཁན་སྐད་འབོད་རྒྱག་མཁན་ཐུག་ག་འགྲོ་ན་འགྲིག་གི་རེད་བ། ཐུག་རེད་ད། དོན་གཅོད་ལས་ཁུངས་ནང་ལ་ཐུག་པ་རེད་ད། ཐུག་དུས་སྒང་ལ་བཀའ་བློན་བརྩིས་སོང་བས། དོན་གཅོད་ལས་ཁུངས་བརྩིས་སོང་བས། ཚིག་ག་འདྲས་བེད་སྤྱོད་བཏང་སོང་། ད་བཀའ་མོལ་གནང་དགོས་རེད་གསུང་དགོས་རེད། ད་བཀའ་མོལ་ག་འདྲས་གནང་དགོས་རེད། འདི་མཐོང་ཡོང་དུས་སྒང་ལ་སུ་གང་བཀའ་མོལ་གནང་མཁན་མི་འདུག་གནང་དགོས་འགྲོ་ག་ཡ་མི་འདུག་དངོས་གནས་ཐེ་ཚོམ་ཁྱེད་རང་རེད། གཞན་མ་གཏོགས་ཅིག་ང་ཚོ་བཀའ་མོལ་གནང་འདོད་མེད་པ་ཐུག་ག་ཡོང་གི་ཡིན་ཟེར་ན་ཐུག་འདོད་མེད་པ་ཅི་ཡང་ཡོད་མ་རེད། ང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་ཡིན། དབུ་མའི་ལམ་དུ་འགྲོ་བསྡད་དགོས་རེད། བོད་པ་ནང་ཁུལ་བཀའ་མོལ་གནང་མ་ཐུབ་ཡ་ག་རེ་ཡོད་རེད། ཡིན་ན་སྤྱོད་པ་འདི་འདྲས་ཅིག་ལས་མེད་ན། བཀའ་མོལ་འདི་འདྲས་ཅིག་ལས་གནང་འདོད་གནང་ཐུབ་ཀྱི་མེད་ན། གནང་གི་མེད་ན། མཐའ་མ་དེ་ལ་གཟིགས་སོང་བ། ཤེས་རིག་བཀའ་བློན་ལས་ཐོག་ད་བཀའ་མོལ་གནང་ན་ཆོག་ཅེས་པའི་ཁྱོད་ཚོ་ཉན་ཡོང་ཁོ་རང་མི་འདུག་འུ་ཐུག་བྱས་ཡར་བཞེངས་བྱས་ཕེབས་པ་རེད་ད། ཕེབས་པའི་སྐབས་ལ་ད་འབོད་སྒྲ་ག་འདྲས་བསྒྲགས་སོང་། ཚང་མས་གཟིགས་ཡོད་རེད་བ། ཡ་རབས་བཟང་སྤྱོད་ཅིག་ཏུ་འདུག་པས། མ་གཏོགས་གཅིག་པས་ང་ཚོ་བཀའ་ཤག་ནང་ལ་ཆུང་རུ་འགྲོ་ཡ་བསམ་བསམ་དེ་འདྲ་ཅི་ཡང་མེད། པེ་རིས། སྦ་ར་སེལ། སུའི་ཙེར་ལན་འགྲོ་བའི་སྐབས་ལ། དེ་གསུམ་བཅུའི་དུས་དྲན་གསུང་འཕྲིན་ལ་ཞུས་པ་ཡིན། ང་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་ཡིན་ན་ངས་ཐུགས་རྗེ་ཆེ་ཞུ་གི་ཡོད་ད། ད་རིང་དེ་ཕྱི་ལོགས་ལ་སྐད་འབོད་བྱེད་མཁན་འདུག་དེ་བཀུར་འོས་སྤྱི་འཐུས་འགའ་ཤས་ཕ་གིའི་ཚོགས་འདུ་ལ་ཡོད་རེད། ཕྱི་ལོགས་འདུག་ཁོ་རང་ཚོ་སྐད་འབོད་རྒྱག་གི་ཡོད་རེད། ང་འགྲོ་ཚར་བའི་གཞུག་ལ་ཁྱེད་རང་ཚོ་འཁོན་འཛིན་མ་གནང་ལ། གོང་ས་མཆོག་ནས་དམངས་གཙོ་གསོལ་རས་གནང་བཞག་ཡོད་རེད། འདི་ན་གཏམ་བརྗོད་རང་དབང་ཡོད་རེད། གཏམ་བརྗོད་རང་དབང་ཡོད་དུས་སྒང་ལ་སྐད་འབོད་རྒྱག་ཆོག་གི་རེད་མ་གཏོགས་ཅིག་རྒྱག་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ང་ལ་སྐྱོན་བརྗོད་བྱེད་པའི་སྐབས་ལ་སྐྱོན་བརྗོད་གང་ཟེར་སྐད་འབོད་རྒྱག་ཆོག་གི་མ་རེད་ཟེར་འགྲིག་གི་མ་རེད། ད་ང་དེ་སླེབས་བསྡད་ཡོད་རེད། ཁོ་རང་ཚོ་སྐད་འབོད་རྒྱག་གི་དེ་གཏམ་བརྗོད་རང་དབང་རེད། བྱེད་བཅུག་དགོས་ཁྱེད་རང་ཚོ་འཁོན་འཛིན་མ་གནང་། ང་སྐྱོན་བརྗོད་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲའི་རང་བཞིན་འགྲོ་བཞག་ཡིན་མ་གཏོགས་གཅིག་པས་འོ་ད་ཡིན་ན་འགྲིག་གི་མི་འདུག་གཙིགས་ཆེ་ཞུ་རྒྱུ་མ་བྱུང་། ད་ལས་དེ་ལ་གསར་འགོད་གསལ་བསྒྲགས་བྱས་ཨ་ནི་སྐད་འབོད་རྒྱག་མཁན་ཡོང་གི་ཡོད་རེད་བསམ། ཏན་ཏན་རེད། མང་གཙོ་རེད། གཏམ་བརྗོད་རང་དབང་ཡོད་རེད། སྐད་འབོད་རྒྱག་ཆོག་གི་རེད། ང་ཚོ་བཀའ་ཤག་ཡིན་ནའི་ཡང་ཡིན་དང་ཡིན། རི་ནང་བཞིན་ཙོག་ཙོག་བཞིན་བསྡད་དེ་སྐད་འབོད་རྒྱག་མཁན་ཚོ་སྐད་འབོད་རྒྱབ་ཡག་ང་ཚོ་ཁྲིམས་དང་སྒྲིག་གཞིའི་ཐོག་ནས་ས་གནས་བདེ་འཇགས་དང་བདེ་སྲུང་ལས་ཁུངས་བཀའ་བསྡུར་གནང་བའི་ཐོག་ནས་ས་ཆ་བཟོས་བཞག་རེད། ས་ཆ་ལ་ཕེབས་བཞུགས་རྣམ་འགྱུར་སྟོན་ཆོག་གི་རེད། ང་ཚོ་ལ་ནི་ཁོ་རང་ཚོ་ཐོབ་ཐང་དེ་ལེན་གྱི་འདུག་བསམ་བསམ་མ་གཏོགས་གནས་ཚུལ་ཆེན་པོ་ཞེ་པོ་བཟོ་གི་འདུག་གནས་ཚུལ་ཆེན་པོ་ཞེ་པོ་ཆགས་བསམ་གྱི་མི་འདུག་དངོས་གནས་བསམ་གྱི་མི་འདུག་ད། ད་ཆབ་སྲིད་ལ་ཏོག་ཙམ་འགྱུར་གྱི་འདུག་འདི། གང་ཟེར་ན། སྐད་འབོད་རྒྱག་མཁན་དང་། འདི་གས་ཀྱི་ཞལ་གདོང་དེ་གཟིགས་གནང་དང་། 2014 15 16 17 18 ལོ་ལ། སྲིད་སྐྱོང་འོས་བསྡུའི་སྐབས་ལ་སྲིད་སྐྱོང་ལ་སྐྱོན་བརྗོད་བྱེད་མཁན་རང་ཆགས་དེ་ད་ག་རང་རེད། མི་འདི་གས་རང་རེད། སྲིད་སྐྱོང་འོས་བསྡུ་ཚར་བའི་རྗེས་སུ། བཀའ་ཤག་བདམས་ཚར་བའི་གཞུག་གུ་ལ། དམ་བཅའ་ཕུལ་ཚར་བའི་གཞུག་གུ་ལ། དེ་དུས་སྐབས་ཚོགས་གཙོ་ཟུར་པ་དོན་གཅོད་བསྐོས་ཚར་བའི་གཞུག་གུ་ལ། དངོས་གནས་བྱས་ན་འགྲིག་ཅིག་འཇམ་ཐིང་ལྷིང་འཇགས་བསྡད་དགོས་ཀྱི་རེད་དེ། བཀའ་ཤག་ཇག་ཚང་རེད། སྲིད་སྐྱོང་ཇག་པ་རེད་ཟེར་མཁན་རང་རེད་ད་ལྟ། ང་ཚོ་འདུག་ལྟ་དུས་ཁ་ལ་ད་2014 15 16 17 18་ལ་བཀའ་མོལ་གནང་མཁན། མདུན་ལ་ཐོན་མཁན། རྙོག་དྲ་བསླང་མཁན་ཟེར་ནས་ལ་སྐྱོན་བརྗོད་བྱེད་མཁན་གཅིག་པ་གཅིག་རྐྱང་རེད་ཤག་ད་ཁོ་རང་ཚོ་གི་འོས་འཕེན་ཚར་བ་རེད། ཐོབ་མཁན་ཐོབ་ཚར་བ་རེད། ཤོར་མཁན་ཚོ་ཤོར་ཚར་བ་རེད་དེ། ཉུང་ཤས་གཅིག་གིས་ད་ལྟའི་ཁས་མ་ལེན་བྱས་སྐྱོན་བརྗོད་བྱེད་བསྡད་ཀྱི་འདུག་དེ་མང་གཙོ་ལམ་ལུགས་རེད། གཞུང་ཟེར་མཁན་གཞུང་འཛིན་ཚོགས་པ་ཅིག་ཡོང་གི་རེད། ཆོལ་ཁའི་ཚོགས་པ་ཅིག་ཡོང་གི་རེད། ཁོང་ཚོ་ཆོལ་ཁའི་ཚོགས་པ་ལྟ་བུ་ཆགས་པ་རེད། དེ་བྱེད་ཆོག་གི་རེད་བ། དེ་མང་གཙོ་འགྲོ་སྟངས་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་རྒྱུ་མཚན་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ད་དོན་གཅོད་འཕོ་འགྱུར་བཏང་བ་དེ་རྒྱུ་མཚན་འདང་མ་སོང་། རྒྱུ་མཚན་འདང་མ་སོང་། ད་རེད་ཡ་ཡོད་ན་མེད་ན་ཚང་མ་རེད་ན་མ་གཏོགས་རྒྱུ་མཚན་འདང་མ་སོང་གསུང་གི་ཡོད་རེད། བཀུར་འོས་སྤྱི་འཐུས་སྔོན་མ་བཀའ་ཤག་ནང་ཕྱག་ལས་གནང་ཡོད་རེད། དོན་གཅོད་མང་པོ་འཕོ་འགྱུར་བཏང་ཡོད་རེད། ལས་མཚམས་བཞག་ཡོད་རེད། རྒྱུ་མཚན་གཅིག་ཀྱང་གསུངས་ཡོད་མ་རེད། གསུང་དགོས་ཀྱི་ཡོད་མ་རེད། ང་འཛིན་སྐྱོང་སྐུ་དབང་རེད། བཀའ་ཤག་སྐུ་དབང་ག་རེ་ཟེར་དོན་གཅོད་བསྐོ་ཡ་རེད། ཡིད་ཆེས་བརླག་སོང་ན་དོན་གཅོད་འཕོ་འགྱུར་བཏང་ཡ་རེད། དེ་སྔ་བཀའ་ཤག་གི་ལས་བྱེད་དོན་གཅོད་འཕོ་འགྱུར་བཏང་བའི་སྐབས། ལས་མཚམས་བཞག་པའི་སྐབས་རྒྱུ་མཚན་གཅིག་གསུངས་ཡོད་རེད་པས། རྒྱུ་མཚན་དགོས་ཡོད་གསུང་མཁན་བྱུང་ཡོད་རེད། ད་རྒྱུ་མཚན་གཅིག་གསུངས་ཡོད་མ་རེད། གསུང་དགོས་ཀྱི་ཡོད་མ་རེད། གང་ཟེར་ན་མང་གཙོ་ལམ་ལུགས་ཐོག་ནས་སྲིད་སྐྱོང་བདམས་ཡོད་རེད། སྲིད་སྐྱོང་གི་བཀའ་ཤག་བསྐོས་ཡོད་རེད། བཀའ་ཤག་གི་འཛིན་སྐྱོང་གི་འགན་འཁྱེར་བའི་ཐོག་ནས་དོན་གཅོད་བསྐོ་གི་རེད། དོན་གཅོད་འཕོ་འགྱུར་བཏང་གི་རེད། ད་འདི་ལ་སུ་གང་ཐེ་བྱུས་བྱས་ཡོད་མ་རེད། འགའ་ཤས་གསུང་གི་འདུག་བླང་དོར་སྒྲིག་གཞི་འོག་ལ་ཡིན་པ་ཡིན་ན་ཨ་ནི་ཡང་ཚོགས་ཆུང་བསྐོ་དགོས་རེད། འདི་རེད་གསུང་གི་མ་རེད། དོན་གཅོད་བསྐོ་ཡག་འདི་འགྲོ་སྟངས་འགྲོ་ལུགས་འདི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་གསེས་གསུམ་པ་དང་འབྲེལ་བའི་ཐོག་ནས་འགྲོ་གི་ཡོད་རེད། བསྐོ་བཞག་འདུག་བསྐོ་དགོས་རེད། བསྐོས་ཚར་བའི་གཞུག་གུ་ལ། ཁོ་རང་ལས་བྱེད་ཆགས་ཙང་བླང་དོར་སྒྲིག་གཞི་འཁྱེར་དགོས་རེད། ཡིན་ནའི་ཁོ་རང་བླང་དོར་སྒྲིག་གཞི་ཁྱབ་ཁོངས་མ་རེད། མེད་ཙང་ཁོ་རང་འཕོ་འགྱུར་བཏང་བའི་སྐབས་ལ་ལས་མཚམས་བཞག་སྐབས་ལ་དེ་སྔ་བཀའ་ཤག་གིས་ཡིན་པ་ནི་རྒྱུ་མཚན་ཅིག་འདང་གི་ཡོད་མ་རེད། རྒྱུ་མཚན་ཅིག་དགོས་ཀྱི་ཡོད་མ་རེད། ང་ཚང་མ་གཟིགས་སོང་བ། ཉི་མ་གཉིས་སྔོན་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོ་རང་ཕྱི་སྲིད་བཀའ་བློན་འཕོ་འགྱུར་ག་འདྲས་བཏང་སོང་། ཊུ་ཝིཊ་བཏང་བྱས་ཊུ་ཝིཊ། ཁ་པར་བཏང་ཡོད་མ་རེད་ད། ཡི་གེ་བཏང་ཡོད་མ་རེད་ད། གསལ་བཤད་བྱས་ཡོད་མ་རེད་ད། ཊུ་ཝིཊ་ནང་ཁོ་རང་འཕོ་འགྱུར་བཏང་ཡིན། གསར་པ་འདི་བསྐོས་ཡིན། དེ་སྲིད་འཛིན་གྱི་འགྲོ་སྟངས་རེད། གཞུང་གི་འགྲོ་སྟངས་རེད། རྒྱ་གར་སྲིད་བློན་གཞུང་གི་ཡིན་པ་ཡིན་ནའི་ཡང་གཞུང་ཚབ་མང་པོ་བརྗེ་པོ་རྒྱག་གི་ཡོད་རེད། འགྲེལ་བཤད་ཅིག་དགོས་ཀྱི་ཡོད་མ་རེད། ད་འགྲེལ་བཤད་འདང་མ་སོང་ཟེར་ལབ་པ་འགྲེལ་བཤད་འདང་པོ་སུ་བྱས། འགྲེལ་བཤད་འདང་ཡ་ཡོད་མ་རེད། ཉུང་ཤས་ཅིག་ལ་འགྲེལ་བཤད་ནམ་ཡང་འདང་ཡ་ཡོད་མ་རེད། དེ་སྔ་བཀའ་ཤག་གིས་འགྲེལ་བཤད་གསུངས་བྱས། འགྲེལ་བཤད་མ་འདང་བྱས། འགྱུར་བ་བཏང་དགོས་ལམ་ལུགས་ཅིག་ཡོད་པ་ཡིན་ན་ད་ལྟ་བཀའ་ཤག་ལམ་ལུགས་འགྲོ་དགོས་མེད་པ། ད་དྲི་བ་གཅིག་ཡོད་རེད། ཁྲིམས་དང་མཐུན་པའི་ཐོག་ནས་འཕོ་འགྱུར་བཏང་འདུག་བཏང་མི་འདུག་ལས་མཚམས་བཞག་འདུག་བཞག་མི་འདུག་དྲི་བ་འདི་རེད། ད་འདི་མ་གཏོགས་ལྷག་ཡོད་མ་རེད། ད་འདི་ཁྲིམས་ཁང་ནས་ཐག་གཅོད་ཡ་རེད་མ་གཏོགས་སུ་གང་ཐག་གཅོད་ཡ་ཡོད་མ་རེད། ཚོགས་ཆུང་ཞིག་བཏུབ་པའི་སྙན་ཐོ་ཐོན་པ་ཡིན་ན་བཀའ་ཤག་འདོད་པ་ཁེངས་མི་འདུག་ཟེར་ནས་ཚོགས་ཆུང་ག་རེ་གནང་ཡ་གནང་ཡ་གང་ཡང་མེད་པ་ཡང་། ཡོད་མེད་ན་ཕར་ཕྱོགས་འདོད་པ་ཁེངས་མ་སོང་། ཡོད་མེད་ན་བཀའ་ཤག་འདོད་པ་ཁེངས་མ་སོང་ཡང་ག་རེ་གནང་ག་ད་བཀའ་ཤག་གིས་ཁྲིམས་དང་མཐུན་པའི་ཐོག་ནས་ལས་མཚམས་བཞག་ཟིན་འདུག་ཟིན་མི་འདུག་འཕོ་འགྱུར་བཏང་འདུག་བཏང་མི་འདུག་འདི་རེད་ད། འདི་ཁྲིམས་ཁང་ཐག་གཅོད་ཡ་རེད། ཁྲིམས་བཟོ་ལྷན་ཚོགས་ཁྲིམས་བཟོ་མཁན་རེད། ཁྲིམས་བཟོས་ཚར་བའི་གཞུག་ལ་ལག་བསྟར་བྱེད་མཁན་བཀའ་ཤག་རེད། ཁྲིམས་འདི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། དོན་གཅོད་བསྐོ་ཡག་དང་དོན་གཅོད་འཕོ་འགྱུར་བཏང་ཡག་གི་དབང་ཆ་བཀའ་ཤག་ལ་ཡོད་གནང་བཞག་ཡོད་རེད་རྣམ་པ་ཚོ་གིས། ད་ལག་བསྟར་བྱེད་སྟངས་དེ་འགྲིག་དང་འགྲིག་མ་སོང་ཟེར་བ་ཁྲིམས་ཁང་ཕྱིན་བྱས་ཁྲིམས་གཏུག་བྱས་རེད་མ་གཏོགས། ཁྲིམས་བཟོ་ལྷན་ཁང་གིས་འདི་ལ་ཡོད་མེད་བཅའ་ཁྲིམས་འགྱུར་བ་བཏང་དགོས། དེ་མ་གཏོགས་ལྷག་ཡོད་མ་རེད། རྡོག་རྡོག་དོན་དག་འདི་རྒྱུ་མཚན་འདང་མ་སོང་རེད་དགོས་འདུག་སོང་རེད་ཡ། ད་རང་ཚིག་གཅིག་རང་རེད། དེ་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་གསུངས་ཚར་སོང་། ཡིད་ཆེས་བརླག་སོང་ཟེར་དེ་རེད། ཡིད་ཆེས་བརླག་ཡ་དེ་བཀའ་ཤག་ལ་ཡོད་པའི་བཀའ་བློན་རྣམ་པ་གི་ཚང་འཛོམས་ཐོག་ནས་དོན་གཅོད་འདི་གི་ཕྱག་ལས་གནང་སྟངས་ཐོག་ནས་ཡིད་ཆེས་བརླག་སོང་བརླག་མ་སོང་ཟེར་བཀའ་ཤག་ཐག་ཆོད། བཀའ་ཤག་ཡིད་ཆེས་བརླག་སོང་ཐག་ཆོད་ཚར་བ་རེད། མང་གཙོ་ཐོག་ནས་སྲིད་སྐྱོང་བདམས་ཡོད་རེད། སྲིད་སྐྱོང་བཀའ་ཤག་བསྐོས་ཡོད་རེད། བཀའ་ཤག་ལ་གྲོས་ཚོགས་སྐུ་དབང་གནང་ཡོད་རེད། དོན་གཅོད་བསྐོ་ཡ། ལས་མཚམས་བཞག་ཡ། ཡིད་ཆེས་བརླག་སོང་ཟེར་དེ་རེད། དེ་མ་རེད་མ་རེད། ཁོ་རང་མི་དཔེ་ཡག་པོ་ཡོད། ཡིད་ཆེས་བརླག་མ་བརླག་པ་དེ་ག་འདྲས་བྱས་སོང་ཟེར་ལབ་པ་ནི་ང་ཚོ་གི་ཡིད་ཆེས་བརླག་སོང་ཟེར་བ་རེད། ད་ལྟའི་ཆ་ལ་ཐག་གཅོད་མཁན་བཀའ་ཤག་རེད། བཀའ་ཤག་ཡིད་ཆེས་བརླག་ཚར་སོང་ཟེར་ཚར་རེད་ད། འདི་སོང་ཙང་ཨ་ནི་ཚང་མས་ཀྱིས་འདི་དགོངས་པ་ལ་ངེས་པར་དུ་བཞག་རོགས་གནང་། དེ་དང་འབྲེལ་བའི་ད་ལྟ་ཡང་དོན་ཚན་འགའ་ཤས་ཅིག་དེ་བ་བཀའ་འདྲི་གནང་སོང་སྟེ། ཨ་ནི་ཞིབ་ཕྲའི་རྗེས་ལ་ཞུས་ཆོག་པ་བྱས་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས། དམིགས་བསལ་རྒྱུན་གྲོན་རྩིས་འགོ་ཨང་17་ཟུར་ཟ་དང་པོ་དང་འབྲེལ་བའི་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་བཀའ་འདྲི་གནང་བ་རེད། དེ་ལ་སླར་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ཟུར་ཟ་དང་པོ་ནང་གསེས་ལྔ་པ་དེ་རྒྱ་གར་ནང་ཕྱག་ལས་གནང་ཆོག་པའི་ཐོངས་མཆན་དོད་གསུང་ཡས་འདི་སྒོར་མོ་ཁྲི་7་ཅིག་སྤོབས་དངུལ་རེད། སྤོབས་དངུལ་འདི་བཀའ་ཤག་སྐབས་15་འགན་འཁྱེར་ཚར་བའི་རྗེས་ལ། དངུལ་ཞུ་མཁན་འདི་2016-17་ལ་ཆེས་མཐོའི་ཁྲིམས་ཞིབ་པ་གཅིག་བྱུང་བཞག 17-18་ལ་ཁྲིམས་ཞིབ་པ་གཅིག་བྱུང་བཞག་དེ་ག་ནང་བཞིན་ད་ལྟའི་འདི་མི་གསུམ་ཡོང་མ་ཡོང་འདི་ད་ལྟ་སྤོབས་དངུལ་རེད། སང་ཉིན་རྗེས་ལ་ཡང་རྒྱུ་ཡོང་ཡ་རེད། ད་ལྟ་སྐབས་2016-17། 17-18་སྐབས་15འི་རིང་ལ་ཁྲིམས་ཞིབ་པ་མ་གཏོགས་གཞན་པ་གང་ཡང་མི་འདུག་ཞུ་ཡིན། ཐུགས་རྗེ་གནང་། དེ་ཡང་རྗེས་ཀྱི་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ས་ཡ་43། དྲུག་འབུམ་14853་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་དགག་བྱ་རེད་པས་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངས་དྲི་བ་གཉིས་པ་དེ་བཀའ་ཤག་སྔོན་མའི་ལོ་རྒྱུས་འབྲི་རྩོམ་ཚན་པའི་སྐོར་ལ་དྲི་བ་གཅིག་ཕུལ་ཡིན། དེ་བཀའ་ལན་འབྱོར་མ་སོང་། ལན་ཞིབ་ཆ་རྗེས་ལ་ཞུ་ཡིན་ལགས། རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་དགོངས་ཚུལ་དང་སྦྲགས། འདིའི་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་བཀའ་འདྲི་གནང་སོང་། སྤྱིར་བཏང་བཀའ་དྲུང་ཡིག་ཚང་གི་ཁྱབ་ཁོངས་ལ་བར་བརྒལ་ལས་བགོས་ཚན་པ་དང་ལོ་རྒྱུས་བྲིས་རྩོམ་ཚན་པ་ཚན་པ་གཉིས་ཡོད་རེད། ལོ་རྒྱུས་བྲིས་རྩོམ་དེ་བར་བརྒལ་ལས་བགོས་དང་འབྲེལ་བ་རྩ་བ་ནས་ཡོད་མ་རེད་ཞུ་ཡ་ཡིན། ལོ་རྒྱུས་བྲིས་རྩོམ་གྱི་གནང་སྟངས་གནང་ལུགས་ཀྱི་རིགས་པའི་གཞུང་ལུགས་དེ་སྔ་བཀའ་ཤག་གིས་གང་གཏན་འབེབས་གནང་བ་ནང་བཞིན་འགྲོ་གི་ཡོད་རེད། དེ་ལ་འགྱུར་བཅོས་རྩ་བ་ནས་ཕྱིན་ཡོད་མ་རེད། ད་ལྟའི་ཆ་ལ་ལས་ཁུངས་ཀྱི་ཡིག་ཆ་ཚུར་བསྡུ་ཡས་ཁོ་རང་ཡིག་ཆ་ཕོན་ཆེན་པོ་ཞིག་ཆགས་ནས་དེའི་ཡིག་ཆ་ཚུར་བསྡུས་བྱས་དཀར་ཆག་བཟོས་བྱས་ཆ་ཚང་འགྲོ་དང་འགྲོ་བཞིན་པ་རེད། དེ་དང་འབྲེལ་བའི་གི་འགན་འཛིན་ཟུར་པ་དྲུང་འཕར་ཞིག་ཉེ་ཆར་ཆགས་དགོངས་པ་རྫོགས་བྱས། ལས་འགན་ལ་ཡང་ང་ཚོ་དོ་ཕོག་ཕྲན་བུ་ཆགས་པ་རེད། ད་འདི་འགྲོ་དང་འགྲོ་བཞིན་པ་ཡིན། དེའི་གི་དཀར་ཆག་ཚང་མ་ཚར་ཚར་བའི་རྗེས་ལ་སྙན་ཐོ་ཟླ་དྲུག་ཟླ་དྲུག་སྙན་ཐོ་བཀའ་ཤག་ལ་འབྱོར་གྱི་འདུག་ང་ཚོ་སྙན་ཐོ་འབྱོར་སྙན་ཐོ་ལྟ་ཡ་བྱུང་། འདི་ཐོག་ནས་མ་འོངས་པ་སྔོན་མའི་གི་དགོངས་པ་གང་ཡོད་པ་ནང་བཞིན་འགྲོ་གི་རེད། ད་ལོ་རྒྱུས་བྲིས་རྩོམ་དངོས་སུ་འགོ་བཙུགས་རེད་ཟེར་ན་འདི་འགོ་བཙུགས་རྒྱུ་རེད་ཟེར་ན་དཀར་ཆག་རིང་མིན་ཚང་མ་འགྲོ་བྱས་འདི་ལས་གཞི་འདི་སྔོན་མ་དགོངས་པ་གང་ཡོད་པ་དེ་རང་འཇགས་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་བར་བརྒལ་ལས་བགོས་ཚན་པ་དེ་བར་བརྒལ་ལས་བགོས་ཚན་པ་རང་རེད། འདི་ན་བར་བརྒལ་ལས་བགོས་ཚན་པའི་ནང་ལ་སྐབས་སྐབས་ལ་གནས་སྤོས་སླད་ཛ་དྲག་བཞག་ས་ནས་ཆགས་བསྡད་པ་རེད། བྱས་ཙང་ལོ་རྒྱུས་བྲིས་རྩོམ་དང་འབྲེལ་བའི་གི་དེ་སྔའི་དགོངས་པ་གང་ཡོད་པ་འདི་ལ་རྩ་བ་ནས་འདི་འགྱུར་བ་རྩ་བ་ནས་ཡོད་མ་རེད་ཞུ་ཡིན། ཐུགས་རྗེ་གནང་། བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་བསྡོམས་ས་ཡ་43། དྲུག་འབུམ་14853་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། བཀའ་དྲུང་ཡིག་ཚང་གི་དམིགས་བསལ་བཀའ་འཁྲོལ་བསྡོམས་དེ་སྙན་སྒྲོན་གནང་ན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་བཀའ་འཁྲོལ། ད་ལྟ་བཀའ་འཁྲོལ་རྒྱབ་སྣོན་འདི་ལ་བཀའ་འཁྲོལ་རྒྱབ་སྣོན་གྱི་བསྡོམས་འདི་ལ་ཨ་ནི་ས་ཡ་3་དང་859,950་རེད་འདུག་འདི་ལ་ ཚོགས་པ་ཆབ་སྲིད་ཚོགས་ཆུང་གིས་བར་གཅོད་གང་ཡང་བྱས་མེད་ཟེར་ཞུ་ཡ་ཡིན། བཀའ་དྲུང་ཡིག་ཚང་གིས་དམིགས་བསལ་བཀའ་འཁྲོལ་བདམས་ཏེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་གས་ཞུ་ཡ་མེད། ད་གིན་སྤྱི་བཏང་ལག་པ་ཅིག་བཀྱག་ཡིན་ཏེ། འདུག་སེ་ད་དཔལ་ལྡན་ཚོགས་གཙོ་མཆོག་ནས་ཐག་གཅོད་གནང་ཚར་བ་ཡིན་ཙང་། གཞི་རྩའི་ད་ཚང་མས་དགོངས་ཚུལ་གསུངས་སོང་། དེ་འདྲའི་འདི་འདིའི་ཐོག་ལ་དམིགས་བསལ་གྱི་བསམ་ཚུལ་ཅིག་ཞུ་ཤེས་ཡ་འདྲ་བོ་ཅིག་བསྡད་མ་སོང་། དེ་འདྲ་ཡིན་དུས་ཞུ་ཞུ་བྱས་ཞུ་ཡ་མེད་དེ། ཡིན་ན་ཡང་ད་དེ་དོ་བདག་རང་ཉིད་དང་འབྲེལ་བའི་གི་ཐོག་ལ་ཡ་བཀའ་མོལ་ཅིག་བྱུང་བ་ཡིན་ཙང་ཡང་མ་ལངས་ཐབས་མེད་འདྲ་བོ་ཅིག་བྱས་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ལངས་པའི་ཞོར་ལ་ཡ། སྤྱི་བཏང་གི་ད་ང་ཚོ་རྩིས་འགོ་དང་འབྲེལ་བའི་ཐོག་ལ་གས་ཞུ་ཡ་མེད་དེ། ཡིན་ན་ཡང་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་ཚང་མས་ཀྱི་ད་འདིའི་ཐོག་ལ་ཡ་ད་བཀའ་མོལ་མང་པོ་ཅིག་ཤང་རིགས་དོན་གཅོད་འཕོ་འགྱུར་གྱི་ཐོག་ལ་ཡ་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ཀྱི་ཞུ་ཡ་འདྲ་བོ་དེ་ག་རེ་ཡིན་བྱས་པ་ཡིན་ན། བོད་མི་མང་སྤྱི་འཐུས་ཀྱིས་གཏན་ལ་ཕབ་བཞག་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་དང་པོ་གི་གོང་ས་མཆོག་ལ་རང་ཆས་སུ་ཡོད་པའི་སྐུ་དབང་གི་ནང་ནས་ད་དེའི་གི་ནང་གསེས་གསུམ་པ། བཀའ་ཤག་གིས་བསྐོ་འཛུགས་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་སྩལ་རྒྱུ་ཞེས་བྱས་ནས་དུས་སུ་བཅའ་ཁྲིམས་དགོངས་དོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་གི་ངོས་འཛིན་བྱེད་སྟངས་འདྲ་བོ་དེ་ལ། བཅའ་ཁྲིམས་དགོངས་དོན་དེ་ལ་ཡ་ཡིད་ཆེས་དང་བློ་གཏད་བྱེད་ཀྱི་ཡིན་ཟེར་བྱས་ནས་དམ་བཅའ་བཞག་པ་ནང་བཞིན་དེ་གི་དགོངས་དོན་ལྟར་དུ་འགྲོ་ཡོང་དུས་གང་ལ་དེ་མ་འགྲིག་པ་འདྲ་བོ་ཅིག་གང་ཡང་མཐོང་མ་སོང་། ད་ག་ནང་བཞིན་པའི་གི་གནད་དོན་དེའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་འདུག་སུ་ལས་དོན་མཚམས་བཞག་མཁན་གྱིས་བཞག་ཨ་ནི་གསར་པ་ཡར་ཕེབས་མཁན་གྱིས་ཕེབས། ལས་དོན་འགོ་བཙུགས་བྱས་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཡིན་ན་ཡང་ལམ་སྟོན་བཀའ་སློབ་གནང་བྱས་ནས་ཆ་ཚང་ཅིག་འགྲོ་ཚར་ཡོད་དུས། ད་དེའི་ཐོག་ལ་ཡང་བསྐྱར་བསྐྱར་དུ་མང་པོ་ཅིག་ང་ཚོ་བླང་དགོས་ཡ་འདྲ་བོ་ཅིག་དང་བླང་ས་གི་ལམ་ཁ་འདྲ་བོ་ཅིག་དང་དེ་འདྲའི་གང་ཡང་ཡོད་པ་འདྲ་ཅིག་མཐོང་གི་མི་འདུག་དེ་ཡིན་ཙང་དང་པོ་དམ་བཅའ་ཕུལ་བ་ནང་བཞིན་བཅའ་ཁྲིམས་དགོངས་དོན་འདི་ལ་ལྷག་པར་དུ་གོང་ས་མཆོག་ལ་རང་ཆས་སུ་ཡོད་པའི་སྐུ་དབང་འདིའི་ཐོག་ལ་ཡ་ཁོ་ཡིད་ཆེས་རང་གི་ཐོག་ནས་བཞག་ཡ་རང་རེད། དེ་འདྲ་ཡིན་ཙང་ད་ད་རེས་འདིའི་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་སོ་སོ་གི་ད་གནད་དོན་དེ་དང་འབྲེལ་ནས་ཡང་མིན་ན་སྤྱི་ཚོགས་ཀྱི་ད་ལྟའི་ཅིག་ཁྲ་བོ་དྲུག་དེ་ལ་སོ་སོ་གི་མཐོང་ཚུལ་ཅིག་གསུངས་བསྡད་སོང་། དེ་ཡིན་ཙང་ངའི་ངོས་ནས་མཐོང་ཚུལ་བསྡུས་བསྡུས་ཅིག་ཞུ་ཡ་ལ། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ར་བ་འདིའི་ནང་ནས་ཨ་ནི་བཀའ་མོལ་གནང་མཁན་ཆ་ཚང་གིས་བཀའ་མོལ་གནང་བ་རེད། ད་འདི་ཚོ་ཆ་ཚང་དེ་འདུག་སེ་གནང་འོང་དུས་གྲོས་ཚོགས་ཀྱི་ར་བ་འདིའི་ནང་དུ་མཐོང་གི་ཡོད་རེད་ང་ཚོ་ཚང་མས། དེ་ཡིན་དུས་གང་ལ་ངས་ཡ་གཞན་དག་ཅིག་ལ་བསམ་བློ་ཅིག་བཏང་པ་ཡིན་ན། ང་ཚོ་འདི་ལ་ཡ་ད་གནང་སྟངས་འདྲ་བོ་དང་རྣམ་པ་འདི་འདྲ་ཅིག་སྟོན་བསྡད་པའི་སྐབས་འདིར། ང་ཚོས་ག་བ་ལ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཟེར་དུས་གང་ལ་བོད་ནང་གི་ཛ་དྲག་གི་གནས་སྟངས། གཞིས་ལུས་རྒྱ་ཆེའི་དཔའ་བོ་དཔའ་མོ་རྣམས་ཚོ་གི་བློས་བཏང་འབོད་སྒྲ། ང་རང་ཚོ་ལ་བཅོལ་བའི་རེ་བ། དེ་གི་དེ་ཚང་མ་དེ་ང་ཚོ་ཚང་མས་ཡིད་ལ་ཅིག་སྒོམ་དགོས་ཀྱི་འདུག་ད་ག་ནང་བཞིན་པའི་ང་རང་ཚོ་གི་སྒྲིག་འཛུགས་འདིའི་ཆེད་དུ་ཧ་ལས་པའི་སྐུ་ལས་བསྐྱོན་བཞག་པ། ད་ལྟའི་ཆ་ལ་དགུང་ལོ་83་ལ་ཕེབས་བསྡད་པའི་གི་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་བླ་མ། ང་རང་ཚོ་ལ་ཡང་ཡང་ལམ་སྟོན་གནང་བསྡད་ཡག་གི་སྐྱབས་མགོན་རིན་པོ་ཆེའི་ཞལ་རས་དེ་ཅིག་དྲན་དགོས་ཀྱི་འདུག་ཚང་མས། བྱས་ཙང་ཁོང་གི་ཞལ་རས་དེ་དྲན་པའི་ཐོག་ནས། ད་ལྟ་བར་དུ་ང་ཚོ་ལ་ཁོང་གིས་ལམ་སྟོན་ག་རེ་གནང་ཡོད་རེད། ཁོང་ང་ཚོ་ལ་རེ་བ་ག་རེ་ཡོད་རེད། དེ་ང་ཚོ་ག་འདྲས་སེ་སྒྲུབ་དགོས་ཀྱི་རེད། དེའི་སྒང་ལ་ཡ་དགོངས་པ་ཅིག་ངེས་པར་དུ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས། ཨ་ནི་སེམས་ཀྱི་ཚོར་བ་འདྲ་བོ་ཅིག་དབང་གིས། ཨ་ནི་བཀའ་མོལ་ཤུགས་ཆེན་པོ་ཅིག་དང་ལྷག་པར་དུ་ད་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། སོ་སོ་གི་ཨ་ནི་ ཞབས་བཏགས་འདི་དང་འབྲེལ་བ་བཏགས་ནས་བཀའ་མོལ་འདྲ་བོ་ཅིག་གསུངས། དེ་འདྲ་བྱས་བསྡད་པ་ཡིན་ན་རྩ་བ་ཉིད་ནས་ལ་དག་ཡ་ཅིག་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ལ་ཡ་བརྩིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་དེ་ཡིད་ལ་དྲན་པའི་གི་ཐོག་ནས། ཁོང་གིས་ཐུགས་རེ་ཆེན་པོའི་ཐོག་ནས། ཨ་ནི་ཅིག་རང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་བྱས་ནས་ལུང་འདྲེན་གནང་བཞག་པ་འདི། ནོར་མེད་པ་ཅིག་ལ་ངོས་འཛིན་བྱས་པའི་གི་ཐོག་ནས་ཚང་མས་གི་ད་ཅིག་ཤོག་གྲངས་མཉམ་སྡེབ་དང་སོ་སོའི་ནུས་པ་གང་ཡོད་ཀྱི་ཐོག་ནས་ཚུར་མཉམ་དུ་ཅིག་འདུམ་འགྲིག་འདྲ་ཅིག་ཡོང་ཡ་སྒང་ལ་དགོངས་པ་བཞེས་ཡ་མ་གཏོགས། ནུས་ཤུགས་ཡོད་དགུ་བཏོན་ནས་ཨ་ནི་ཕར་ཚུར་འཐེན་རེས་བྱས་བསྡད་ན་རྩ་བ་ཉིད་ནས་ཡག་པོ་ཅིག་ཡོང་གི་མི་འདུག་ཟེར་བྱས། དེའི་སྒང་ལ་ཚང་མས་དགོངས་པ་ཟབ་བཞེས་ཅིག་གནང་རོགས་གནང་ཟེར་བྱས་ནས་ཕྱག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡ་དེ་དེ་ཡིན། དེ་ནས་དེ་ལས་འཕྲོས་ནས་ད། བཀུར་འོས་སྤྱི་འཐུས་ཅིག་གིས་ག་དུས་ཡིན་ན་ཅིག་གསུངས་བསྡད་ཀྱི་རེད། མཚམས་མཚམས་རྩེད་མོ་ཡིན་པའི་བཟོ་འདྲ། མཚམས་མཚམས་དངོས་གནས་ཡིན་པའི་བཟོ་འདྲ། ངས་ནི་ག་རེ་ཡིན་མིན་ཤེས་ཀྱི་མི་འདུག་དེ་ཡིན་པ་ཡིན་ན་ཡང་། ཨ་ནི་མཁྲིས་ནད་ཅན་གྱི་མིག་གི་ནང་ལ་ག་རེ་ཡིན་ན་སེར་པོ་ཡིན་ན་སྔོན་པོ་ཡིན་གཅིག་མ་གཏོགས་མཐོང་གི་མ་རེད་ཟེར་ནས་ལབ་སོང་། གང་མི་ཚེ་ཡིན་ཟེར་བྱས་ནས་གསུངས་སོང་། ངས་ནི་དེ་འདྲ་ཞིག་རྩ་བ་ཉིད་ནས་ཞུས་མེད། དེ་གཅིག་ཡིན། དེ་ནས་དཀྲུག་ཤིང་རྒྱག་གི་འདུག་ཟེར་སོང་། ཁོས་དཀྲུག་ཤིང་རྒྱག་མེད་ཟེར་ནས་བཀའ་མོལ་ཅིག་གནང་སོང་། ངས་ཁོང་ལ་ཁྱེད་ཀྱིས་དཀྲུག་ཤིང་རྒྱག་གི་འདུག་ཟེར་ནས་རྩ་བ་ཉིད་ནས་ཞུས་མེད། ངས་དཀྲུག་ཤིང་རྒྱག་གི་འདུག་ཟེར་དེ་ཁོང་ལ་ཞུ་བསམ་པའི་བསམ་པ་ཡང་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་དེ་ཁོང་ལ་ཕོག་ཡག་དེ་ག་འདྲ་བྱས་ནས་ཕོག་རོགས་བསམ་དུས། ཨ་ནི་ང་གིས་ན་ད་ཁོ་ངས་ཁོང་ལ་གསུངས་ཡོད་མ་རེད་དེ། ཁོང་གིས་བཞེས་ཀྱི་ཡོད་ན་ཨ་ནི་ན་ཕེབས་རོགས་བྱེད་ཟེར་ནས་ཞུ་ཡ་མ་གཏོགས་གལ་མི་འདུག་ཨ་ནི་ད་མཁས་བཙུན་བཟང་གསུམ་ལྡན་པའི་གི་དབུ་ཁྲིད་ཅིག་ལ་ཡ་བསྐོར་ནས་གསུངས་རོགས། ད་ཁོང་གི་ཐོག་ནས་འདུག་སེ་ཕྱག་གཉིས་ཐལ་མོ་སྦྱར་བྱས་ནས་ད་དེ་ལ་རྩོད་པ་མ་གནང་གསུངས་དུས་ད་ག་རང་སྒང་ལ་ཡ་བཞག་ཡ་དང་། དེ་ནས་ཁོང་གིས། ང་ཚོ་ད་ལྟ་ཡུ་རོབ་ཕྱོགས་ལ་འགྲོ་ཡི་སྐབས་སུ་བཀའ་མོལ་ཅིག་གནང་བར། ང་ཚོ་ཡུ་རོབ་ཕྱོགས་ལ་ལས་དོན་ཡག་པོ་ཞིག་བྱུང་། བཅར་འདྲི་རྣམ་པ་ཚོ་དང་འཆམ་པོ་འགྲོ་ཡིན། ལས་དོན་ན་ཡག་པོ་བྱུང་སོང་། ང་ཚང་མ་ཧ་ཧ་ཧུ་ཧུ་ཟེར་ནས་ཚུར་ཡོང་ཡིན། ཁོང་གིས་ངས་ཅིག་ལབ་སོང་ཟེར་གྱི་འདུག་ང་ཆེ་ཕྲ་དྲན་གྱི་མི་འདུག་ཁོ་ལས་དོན་གང་བྱས་པ་དེ་ཡག་པོ་བྱུང་བ་ཚང་མ་ངོས་ལེན་བྱས་ནས་ཡོང་ཡོད་དུས་དེ་ཡག་ག་རང་མ་གཏོགས་དེ་ཁོག་ཟིལ་ཅིག་ཉར་ཏེ་དགོས་ཡ་འགྲོ་དེ་གཤིས་ཀ་ལ་མེད། ཡིན་ན་ཡང་རོགས་པ་དེ་ཚོས་ཅིག་དྲིས་འོང་དུས། ཕལ་ཆེར་སུད་སི་དེ་བ་ལ། ཨ་ནི་སྤྱི་བཏང་གི་ད་མང་ཚོགས་ནང་ནས་དྲི་བ་ཅིག་ཡོང་དུས་སྒང་ལ་ཡ། ཨ་ནི་རང་བཙན་གྱི་ལྟ་བ་ཡོད་མཁན་དེ་ཚོ་སྤྱི་འཐུས་ཀྱི་ནང་ལ་འགྲོ་ནས་འགྲིག་གི་རེད་མ་རེད། སུད་སི་གི་རང་བཙན་གྱི་འཐུས་ག་རེ་ཟེར་ལྟ་བ་རང་བཙན་ཚོགས་ཆེན་སྒང་ལ་ཡ་ཁོ་ཚོ་སུད་སི་ས་གནས་འཐུས་མི་གཉིས་འགྲོ་སོང་དེ་འགྲིག་གི་རེད་དམ་མ་རེད་ཟེར་ཡ་གི་བཀའ་མོལ་ཅིག་ནས་འཕྲོས་ནས། ངས་སྤྱི་བཏང་དམངས་གཙོའི་གཞུང་ཅིག་གི་ཐོག་ལ་ཡ་མང་ཚོགས་ཀྱིས་བདམས་བཞག་པའི་གི་འཐུས་མི་དེ་སོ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 འི་འཐུས་མི་བདམས་དགོས་ཡོད་ཙང་བདམས་ཚར་བའི་རྗེས་ལ་ཁོ་སླེབས་ན་འགྲིག་གི་རེད་ཟེར་གི་བསམ་ཚུལ་ཅིག་ཞུས་དུས། ཨ་ནི་ཁོང་གིས་ད་འདི་ཁོ་རང་གི་དགོངས་ཚུལ་རེད་ཟེར་ཡ་འདྲ་བོ་ཅིག་ངས་དེ་ཡིན་བསམ་སོང་སྟེ། ཁོང་གིས་ཕ་རན་སི་ནས་རེད་ཟེར་ནས་དཔེ་དེ་གསུང་གི་འདུག་དེ་འདྲ་ཡིན་ཙང་ངས་ཕ་རན་སི་ནས་དཀྲུག་ཤིང་རྒྱབ་བསམ་ཡག་གི་ཀུན་སློང་ཅིག་གི་ཐོག་ནས་སྐད་ཆ་བཤད་ཤག་ཚིག་ཅིག་ཡང་མེད། གལ་སྲིད་དཀྲུག་ཤིང་འདི་འདྲ་རྒྱབ་སོང་གསུང་ཡ་ཡོད་ན་གསུང་རོགས་བྱེད་དང་། གལ་སྲིད་ངས་དཀྲུག་ཤིང་རྒྱབ་ཡག་གི་ཀུན་སློང་དང་རྒྱབ་བསམ་པ་ད་ལྟ་བར་དུ་བྱས་མ་མྱོང་། ཡིན་པ་ཡིན་ན་དེ་དཀྲུག་ཤིང་འགྲོ་ཡོད་འདྲ་བོ་དེ་འདྲའི་ཉེན་ཁ་ཚ་བོ་ཡིན་པ་ཡིན་ན་ངས་འདི་ཤེས་ལྡན་བྱེད་དགོས་ན་འདྲ་ག་རེ་བྱེད་དགོས་ན་ངས་དེ་བྱེད་ཀྱི་རེད་མ་གཏོགས། དེ་འདྲ་རེད། དེ་འདྲ་ཡིན་ཙང་ད་ཅིག་དཀྲུག་ཤིང་འགྲོ་ཡག་གི་གཞི་གང་ག་ལོག་དེ་ད་ཚ་ཨ་ནི་དྲ་རྒྱ་སྒང་ལ་སྒྲ་སྒམ་མང་པོ་འགྲོ་བསྡད་ཀྱི་འདུག་སྒྲ་སྒམ་དེ་ཚོའི་ནང་ལོགས་ལ་ཡ་ཡིན་མིན་མི་ཤེས་བཀུར་འོས་སྤྱི་འཐུས་དེ་ཚོ་མཚན་དེ་འདྲ་བྲིས་ནས་ཨ་ནི་སྒྲ་སྒམ་ནང་ལོགས་ལ་ད་ཆོལ་ཁ་རེད་ཆོས་ལུགས་རེད་ཚང་མ་གི་འཐེན་འཁྱེར་མང་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་། བྱས་ཙང་དེ་ངས་ཅིག་ཞུས་ན་མ་གཏོགས་ཡང་བླ་རྒན་དེ་གི་འཇོན་ཐང་གང་ཡང་མེད་རྒྱུ་དེ་གི་ཡང་ཡི་གེ་ལ་དཀྲུག་ཤིང་འགྲོ་རྐྱང་རྐྱང་རྒྱབ་བསྡད་འདུག་བསམ་ན། ལ་དག་གི་མ་རེད་བ། དྲང་མོ་བཤད་ན། དེ་ཡིན་དུས་སོ་སོ་བསམ་པ་འདྲ་བོ་ཡིན་ན་ཡང་འདི་ནས་ཡ་ཅིག་བསྡད་བྱས་ནས་སྤྱི་བའི་སྒྲིག་འཛུགས་ཚོ་རེ་རེ་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་དོན་ནང་བཞིན་ཅིག་ཡོང་རོགས་བྱས་ན་བསམ་པ་དེ་མ་གཏོགས་དེ་ལས་སྤྲོས་ནས་གང་ཡང་མེད། དེ་འདྲའི་གི་གནད་དོན་ཅིག་ཡོང་གི་མེད་པའི་ཉིན་མོ་འདི་ནས་རྐུབ་བཀྱག་འདིའི་སྒང་ལ་ང་རྩ་བ་ཉིད་བསྡད་གི་མ་རེད། ངའི་མིང་དེ་རྐུབ་བཀྱག་འདིའི་སྒང་ལ་དེའི་ཉིན་མོ་ནས་འཛེག་གི་མ་རེད། བྱས་ཙང་ག་རེ་བ་དེ་འདྲས་ཅིག་བརྒྱབ་བྱས་འདུག་སྐད་ཅིག་བཤད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་འདུག་ཟེར། ཐུགས་རྗེ་ཆེ། ད་ལྟ་འདི་མཚན་ཐོ་ཞུས་བཞག་པ་སྤྱི་འཐུས་ལྔ་ཡོད། ད་ལྟ་སྤྱི་འཐུས་བཞི་ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ངས་བཀའ་འདྲི་ཞུ་ཡས་དེ་དམིགས་བསལ་བཀའ་འཁྲོལ་སྔོན་རྩིས་རང་དང་འབྲེལ་བའི་ཐོག་ནས་ཡིན། གསུང་རོགས་གནང་། གསུང་རོགས་གནང་། ཨང་ཀི་གསུམ་པ་སྐོར་ལ་ཞུ་ཡ་ཡིན། ཕེབས་སྐོར་གསང་མྱུལ་ཞེས་བྲིས་ཤག་ད་ལྟ་ང་ཚོས་བཀའ་འཁྲོལ་གནང་ཟིན་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་དམིགས་བསལ་བཀའ་འཁྲོལ་ནང་ལོགས་ལ་ཡ་ཨང་ཀི་གསུམ་པ་རེད་ཤག་དེ་ལ་སྣུམ་འཁོར་གྱི་གསང་མྱུལ་ལ་ཅིག་བྲིས་ཤག་དེ་ལ་ཕེབས་འགྲོ་གསང་མྱུལ་བྲིས་ཤག་གང་ལྟར་དོན་གཅིག་རེད་བསམ་གྱི་འདུག་འདི་ནང་བཞིན་རྩིས་ལོ་2017-18ཀྱི་ཚོད་དཔག་ཚོགས་ཆུང་ནང་ལ་ཡོད་དུས་ངས་བརྗེད་མེད་པ་ཡིན་ན། ངའི་གོ་ཐོས་ལ་ཡ་གངས་ཅན་སྐྱིད་གཤོངས་ལ་ཡོད་པའི་སྣུམ་འཁོར་ཡིན་པ་འདྲ། ཡིན་པ་ཡིན་ནའི་ཕེབས་འཁོར་ཡིན་པ་ཡིན་ནའི་གང་ལྟར་ཚང་མ་གཅིག་ཉོ་དགོས་རེད་ཟེར་བྱས་ངས་གོ་ཐོས་བྱུང་སོང་། འདི་ཉོ་ས་དེ་བ་ཚོགས་མཆོག་ཨེ་ཇེན་སི་དེ་གཅིག་རང་རྩ་ནས་ག་རེ་ཟ་གོང་ཚད་དེ་ལེན་དགོས་རེད་ཟེར་ནས་གོ་སོང་། དེ་ཡིན་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིབ་པ་དེ་ལ་འབུམ་22ལྷག་ཞིག་རེད་འདུག་འདི་ཡིན་པ་ཡིན་ནའི་བཀའ་དྲུང་ཡིག་ཚང་ལ་ཞུས་པ་དེ་31ཞུས་ཤག་འདི་རྒྱུ་མཚན་ག་ཡིན་ན་ཞེས་བཀའ་འདྲི་ཞུ་འདོད་བྱུང་། ཐུགས་རྗེ་ཆེ། དེ་ཟུར་འཛར་འདུག་པས། ཟུར་འཛར་མི་འདུག་པ་དེ་ན། ནང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཕེབས་འཁོར་དང་སྣུམ་འཁོར་གཉིས་དོན་དག་གཅིག་པ་ཡིན། ད་སྔོན་རྩིས་འདི་ཡོང་ཡས་འདི་དཔལ་འབྱོར་ལས་ཁུངས་ལ་ལྷན་ཁང་སོ་སོའི་དང་རང་དབང་ཅན་སོ་སོ་ཡོང་གི་ཡོད་སོང་ཙང་རྩ་བའི་གོ་ཡས་འདི་ཕེབས་འཁོར་རང་གོ་ནའི་འགྲིག་གི་འདུག་སྣུམ་འཁོར་གོ་ནའི་ཁྱད་པར་གང་ཡང་མི་འདུག་ད་དེ་ལ་ཕེབས་འཁོར་ཐད་དེ་ཁོ་ཚིག་གཅིག་གིས་འཐད་པ་རེད། རྩ་བའི་དོན་དག་འདི་གཅིག་པ་ཡིན། ད་མདོ་དོན་ཡང་སྙིང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབུམ་20ལྷག་དང་དེ་ལ་འབུམ་31ཡོད་གསུང་ཡས་འདི་རྩ་བའི་ད་ཊོ་ཡོ་ཊ་གཅིག་འདི་རེད། ད་དེ་ལ་ཟེར་ཡས་འདི་ང་ཚོ་ཕེབས་སྣུམ་འཁོར་དྲག་ག་ཅིག་ཟེར་ཡས་ཀྱི་དགོངས་པ་བཞེས་བསྡད་ཡོད་རེད། འདི་ད་ལྟ་སྐུ་ངོ་སྲིད་སྐྱོང་ཕེབས་སའི་གི་ཕེབས་འཁོར་འདི་བར་སྐབས་ཅིག་ཏུ་ལ་ལོ་གཉིས་སྔོན་ལ་བརྡབ་སྐྱོན་བྱུང་བྱས་འདིའི་གི་ནང་ལོགས་ཀྱི་སྐྱོན་ཆ་ཅིག་ཆགས་བསྡད་པ་རེད། འདི་ཡིན་པ་སོང་ཙང་འདི་འདྲས་ཀྱི་རྐྱེན་བྱས་ནས་ད་ཕེབས་འཁོར་འདི་ཕེབས་ཡས་ཀྱི་ཕེབས་འཁོར་འདི་དུས་ཚོད་ཏག་ཏག་ཕེབས་ཐུབ་མི་འདི་འདྲས་ཀྱི་རྐྱེན་མང་པོ་བརྟེན་ནས་བཀའ་ཤག་ནང་བཀའ་བསྡུར་རིམ་པ་བྱུང་བྱས་མཐའ་མ་འདི་ཨ་ནི་ཕེབས་འཁོར་མ་འདྲ་བ་ཅིག་གཟིགས་ཡས་འདི་དམིགས་བསལ་ཅིག་གཟིགས་པ་རེད། འདི་ལྟར་འདི་ཕྲན་བུ་གོང་ཆེ་བ་ཆགས་ཡས་འདི་འདི་རེད། ཡིན་པ་ཡིན་ན་ཡང་ད་ལྟ་ཡོད་ཞེས་པའི་ཕེབས་འཁོར་འདི་ང་ཚོས་ཕྱིར་ཚོང་བྱེད་ཡས་མེད། དཔལ་འབྱོར་ལས་ཁུངས་ཀྱིས་ཕེབས་འཁོར་ཚང་མ་བདག་དབང་འོག་ལ་ཉར་བའི་སྐབས་སུ་བཀའ་དྲུང་ཡིག་ཚང་ཕེབས་འཁོར་འདི་ཕེབས་འཁོར་ལོགས་སུ་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕེབས་འཁོར་ལོགས་སུ་ཡོད་རེད། ཚོགས་དྲུང་ལས་ཁུངས་ཀྱི་ཕེབས་འཁོར་ལོགས་སུ་ཡོད། དེ་མིན་ལས་ཁུངས་ཚང་མའི་ཕེབས་འཁོར་འདི་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་བདག་དབང་ན་ཡོད་རེད། དེ་ཙམ་པ་ལ་འདི་ཨ་ནི་ཁོ་རང་དགོས་པ་རྒྱུ་མཚན་དུ་མ་མང་པོ་བལྟས་བྱས་ཕེབས་འཁོར་འདི་ཆེད་མངགས་གཟིགས་ཡས་ལ་བཀའ་བསྡུར་བྱུང་བྱས་འདི་རྒྱབ་གཉེར་ཞུས་བཞག་པ་རེད། བྱས་ཙང་བཀའ་དྲུང་ཡིག་ཚང་ནང་རྩིས་འགོ་སླེབས་འདུག་སླེབས་པ་རེད་ཞུ་ཡིན། དེ་ཙམ་པ་ལ་འདི་རྩ་བའི་ཉོ་ས་བཟོ་ལྟ་གཅིག་པ་རེད། ད་ཁོ་རང་འདི་ཊོ་ཡོ་ཊ་ཕོར་ཅུ་ནར་ཟེར་ཡ་རེད། ད་རྡོག་རྡོག་ཞུས་པ་ཡིན་ན་འདི་ཙམ་པ་འདིའི་ཐོག་ལ་དམིགས་བསལ་གྱི་འདི་ཞེ་པོ་ཅིག་འདི་གལ་མ་རེད། འདི་ཙམ་པ་གཞན་པ་ཚང་མ་ང་ཚོ་ཨི་ནོ་ཝ་རང་གཟིགས་བསྡད་དགོས་རེད། ཨི་ནོ་ཝ་གཟིགས་དུས་ཙམ་པ་ལ་ཡ་ང་ཚོ་རིམ་པ་ཡོད་རེད། རྩེ་ཕུད་འབྲིང་ཐ་ལ་ནི་ད་ལྷན་ཁང་ཁག་དང་བསྡུར་བ་ལ་དེ་དྲག་ག་ཅིག་གཟིགས། ཨ་ནི་ཡང་ང་ཚོ་ལྷན་ཁང་གི་ཁྱབ་ཁོངས་ཡན་ལག་ལས་ཁུངས་ལ་ཏོག་ཙམ་དེ་བསམ་བློ་བཏང་ཅིག་དགོས་འདི་བཟོས་བསྡད་ཡོད་རེད། འདི་ག་རེ་བྱས་ནས་བྱས་རེད་ཟེར་ན་ཕར་ཕྱོགས་དེ་གལ་ཆེ་ཆུང་འདི་གལ་ཆེན་པོ་མ་རེད། སྐབས་སྐབས་ལ་སྐུ་མགྲོན་གལ་ཆེན་པོ་ཕེབས་དུས་ཙམ་པ་ལ་སྐུ་ངལ་འཕྲད་ཅིག་འདི་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་ཕེབས་འཁོར་རིམ་པ་བཟོས་པ་རྩ་བའི་ཕེབས་འཁོར་གཅིག་གྱུར་རེད། འདི་ཚོ་འདི་ཐོག་ལ་རྣམ་པ་ཚོས་ཀྱི་འདི་ཕེབས་འཁོར་འགྲོ་སྟངས་འདི་འདི་ག་རང་ཡིན་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་དེ་འདྲ་དྲི་བ་ཅིག་དང་དོགས་པ་ཞིག་འདུག་དེ་ཅིག་མ་ཞུས་པ་ཡིན་ན་ཏག་ཏག་མ་བསྡད་པ་འདྲ་བོ་ཞིག་འདུག་ད་ལྟ་ད་ང་ཚོ་བཀའ་མོལ་མང་པོ་ཞིག་གནང་བཞུགས་པའི་སྐབས་ལ་ཡ། བཀའ་ཤག་གི་གསལ་བཤད་རེད། དེའི་ནང་ལ་ཡ་བྱ་སྤུ་གནོན་གྱི་སྒྲིག་འཛུགས་ཟེར་མཁན་ཅིག་ད་ཅིག་མང་པོ་ཅིག་ཕལ་ཆེར་འདོན་ཡོང་གི་ཡོད་ས་རེད། ལས་བྱེད་གསར་པ་མང་པོ་ཅིག་གིས་བྱ་སྤུ་གནོན་ཟེར་དུས་ཙ་ནས་ཨ་ལས་ཧ་མ་གོ་བ་ཞིག་དེ་བྱིའུ་རེད་པས་ཟེར་མཁན་དེ་འདྲའི་གི་ཆོབ་པའི་ཡོད་བསྡད་པ་ཅིག་རེད་ཤག་དེ། དེ་ཡིན་དུས་ཙ་ནས་ད་ད་ལྟའི་གི་བརྒྱུད་རིམ་དེའི་ཐོག་ནས་བྱ་སྤུ་གནོན་སྒྲིག་འཛུགས་ལབ་པ་ནས་བྱ་སྤུ་གནོན་ལབ་དུས་ཙ་ནས། ད་ལྟའི་གི་བྱུང་རིམ་འདི་སྲི་ཞུ་ལས་བྱེད་པ་མ་ཡིན་པའི་གི་གནས་སྟངས་ཐོག་ནས་བྱུང་བ་རེད། ཡིན་ནའི་གི་བྱ་སྤུ་གནོན་ཟེར་མཁན་གྱི་ཚིག་འདི་ག་པར་ལ་ཡོད་རེད་པས། ཁྲིམས་དང་སྒྲིག་གཞི་ག་གི་ནང་ལ་གསལ་གྱི་ཡོད་རེད་པས་ཞེས་བྱས་ང་དྲི་བ་དང་པོ་གཅིག་འདི་ཡིན། གཉིས་པ་དེ་ལ་ཡ། བྱ་སྤུ་གནོན་གྱི་སྒྲིག་འཛུགས་ཞེས་བྱས་གསུང་ཡོང་དུས་ཙ་ནས། ད་སྐུ་ཚབ་དོན་གཅོད་ཁང་དང་ལས་བྱེད་སྲི་ཞུ་ལས་བྱེད་པ་མ་ཡིན་ཚོ་ལ་ང་གས་ཞུ་ཡས་མེད། ད་ལྟ་ཅིག་མང་པོ་ཅིག་བཀའ་གནང་སོང་། ཡིན་ནའི་སྲི་ཞུ་ལས་བྱེད་པ་ཚོ་ལ་ཡ་བྱ་སྤུ་གནོན་གྱི་སྒྲིག་འཛུགས་ཟེར་དུས་ཙ་ནས་གནས་རིམ་གྱི་ཁྱད་པར་གྱི་ཐོག་ནས་གསུང་གི་ཡོད་རེད་པས། ཡང་ན་གནས་རིམ་གྱི་ཁྱད་པར་ཅིག་གི་ཐོག་ནས་གོང་རིམ་གྱིས་མ་འགྲིག་པ་མ་འཐུས་པ་བཤད་ས་མེད་པ་ཅིག་རེད་པས། དེ་ང་དོགས་པ་དེ་མ་སངས་པ་ཡིན་ན་དེ་དྲི་བ་ཆེན་པོ་ཅིག་གང་སྐྱིད་ནང་ལ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙ་ནས་རེད་པ། ལས་དོན་ཅིག་གོང་རིམ་ཅིག་གིས་མ་འགྲིག་པའམ། ཅིག་གནད་དོན་མ་མཁྱེན་པའམ། དེ་འདྲ་ཡོད་པ་ཡིན་ན་གཤམ་འོག་ལས་བྱེད་ཀྱིས་ཡར་ཞུས་ན་འགྲིག་གི་ཡོད་རེད་པས། བྱ་སྤུ་གནོན་གྱི་སྒྲིག་འཛུགས་ཀྱི་རྣམ་པའི་ཐོག་ནས་ཡང་དེ་ཡར་ཞུས་པ་ཡིན་ན་དེ་གས་ལ་ཉེས་ཆད་ཕོག་ཡས་ཀྱི་ཉེན་ཁ་ཡོད་རེད་ཡོད་མ་རེད་པས། དེ་གང་ཡིན་ཟེར་ན་སོ་སོ་འདྲ་པོ་བྱས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཆེན་པོས་ཀྱི་ཅིག་བོད་ཀྱི་རྩ་དོན་གྱི་འཐབ་རྩོད་དེ་ལ་ཡ་རྒྱུན་འཁྱོངས་ཡོང་ཡས་ཀྱི་ཆེད་དུ་ཕྱི་གསལ་ནང་གསལ་གྱི་ང་ཚོ་ལ་ཡ་མང་གཙོ་ཞིག་མར་གསོལ་རས་གནང་ཡོད་རེད། མང་གཙོའི་ནང་ལོགས་ལ་ཡ་ཨ་ནི་ཅིག་སྟོན་པ་ཐུགས་རྗེ་ཅན་གྱིས་ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་དུས་ཙ་ནས་ང་རང་ཚོས་ཀྱི་དཔྱད་བསྡུར་བྱེད་དགོས་ཡས་ཀྱི་རྣམ་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མཚམས་མཚམས་ལ་ཡ་ང་ཚོའི་གི་ཅིག་ག་ཟེར་རེད། མ་མཁྱེན་པའི་ཐོག་ནས་ཡིན་ནའི་རེད། སྣང་ཆུང་གི་ཐོག་ནས་ཡིན་ནའི་རེད། ག་རེ་ཡིན་ནའི་ཡོང་སྲིད་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙ་ནས་དེ་འདྲས་ཀྱི་གནད་དོན་བྱུང་པ་ཡིན་ན་ཅིག་སྦྱང་བཤད་བྱེད་ཡས་ཀྱི་རྣམ་པ་དེ་ཡོད་རེད་པས་ཡོད་མ་རེད་པས། དེ་དེ་རིང་རང་ལན་དགོས་ཡས་མི་འདུག་བཀའ་ཤག་གསལ་བཤད་ཅིག་ཕེབས་ཀྱི་ཡོད་རེད། དེའི་ནང་ལ་ཕེབས་པ་ཡིན་ནའི་འགྲིག་གི་འདུག་ང་དེ་འདྲ་རང་ང་ལ་ཡ་ཚབ་ཚུབ་པའི་སྐོར་ཅིག་ཅིག་ཞུ་ཡས་མེད། ཡིན་ནའི་ང་རའི་སེམས་ནང་ལ་ཡ་བྱ་སྤུ་གནོན་གྱི་སྒྲིག་འཛུགས་ཟེར་དུས་ཙ་ནས་ད་ཅིག་ག་འདྲ་རེ་ཅིག་ཡིན་འགྲོ་བསམ་པ་ནང་བཞིན་གྱི་གཞན་དག་གི་སེམས་ནང་ལ་དེ་དེ་བཞིན་ཡིད་དུས་དོགས་སློང་གི་ཐོག་ནས་དེ་གསལ་བཤད་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཞེས་ཅིག་ཞུ་ཡས་ཅིག་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཞེ་པོ་དམིགས་བསལ་གྱི་ཞུ་ཡས་གང་ཡང་མེད། ད་ཅིང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ད་ང་ཚོ་དེ་འདྲའི་ཐོག་ལ་ཡ་ཕར་ཚུར་ཁོང་གི་ཐོག་དང་འབྲེལ་བའི་ཐོག་ནས་མཁས་བཙུན་བཟང་གསུམ་དང་འབྲེལ་བའི་ཐོག་ནས་གསལ་བཤད་གནང་བ་རེད། དེའི་དང་འབྲེལ་བའི་ཐོག་ནས་གནང་བ་རེད། བྱས་ཙང་ང་ཚོ་སྤྱི་འཐུས་ནང་ཁུལ་བར་ལ་འདིའི་ཐོག་ལ་ཡ་བཀའ་མོལ་མ་གནང་ཞེས་བཀའ་གནང་བ་སོང་ཙང་ད་རང་ཐོག་ལ་ཡ་གུས་བརྩི་ཞུ་བའི་ཐོག་ནས་ད་ལྟ་ངའི་ཕྱག་སྦྲེལ་གྱིས་ཁོ་རང་དོགས་པ་ཟ་ཤག་ཁོ་རང་ལ་ལབ་མེད། དེ་འདྲའི་ཁྱོན་ནས་མེད་ཞེས་བཀའ་གནང་བ་རེད། འདི་ཡང་གནས་ཚུལ་གསལ་པོ་ཅིག་རེད་བསམ་པ་དྲན་གྱི་འདུག་ངས་ཀྱིས་འདི་གླེང་དགོས་རྒྱུ་མཚན་གང་ཡིན་ཟེར་ན། མཁས་བཙུན་བཟང་གསུམ་ཟེར་ཡས་འདི་དང་སྦྱར་བྱས་མར་ཕྱིན་པ་རེད། བཀའ་མོལ་དེ། བྱས་ཙང་ད་ང་རང་རང་ལ་ཡིན་གྱི་རེད་བསམ་བྱས་ངས་དེ་དུས་ཞུས་པ་རེད། ད་འདི་གནས་ཚུལ་གཅིག་རེད། ད་ཁོང་ལབ་མཁན་ཅིག་ཡིན་པ་དང་། འདི་འདྲས་ཁྱོན་ནས་གནང་གི་མ་རེད་གསུང་ཡས་འདི་ཚོའི་ཐོག་ལ་ཡ། ངས་འདུག་སེ་གནང་གི་མེད་དང་གནང་གི་མ་རེད་གསུང་ཡས་འདིའི་ཐོག་ལ་ཡ་ངས་གུས་བརྩི་ཞུ་གི་ཡོད། ད་རང་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡིན། འོ་ད་ང་མི་རྒན་ཅིག་ཡིན་པའི་ཐོག་ནས་ཡིན་ནའི་རེད་བ། ངས་ཀྱི་ད་རང་མ་གཏོགས་ཅིག་གི་བཅུག་ཤོད་དཀྲུག་ཤིང་རྒྱག་ཡས་ཀྱི་ལས་ཀ་སྣེ་གཅིག་བྱས་མེད་པ་བྱས་ལ་མེད་ལ། ད་དུང་ཡིན་ནའི་ངས་བྱེད་ཀྱི་མ་རེད་ལ། ད་ལྟའི་སྤྱི་ཚོགས་ནང་ལ་རྙོག་གླེང་ཡོང་ཡས་འདི། ཁ་ནས་ཚང་མས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་དང་ཁོང་གི་ཞལ་རས་ལྟ་དགོས་ཀྱི་ཡོད་པ་གསུང་གི་ཡོད་རེད་དེ། ཏེ་ཡོད་རེད་ད་ཏེ། བྱས་ཏེ་ག་རེ་བྱེད་ཀྱི་ཡོད་རེད། ཡོང་ས་འདི་ནས་ཡོང་གི་ཡོད་རེད། ཡིན་ནའི། ད་དག་སེལ་ར་བྱེད་ཀྱི་ཡོད་སོང་ཙང་། ང་གནོང་དང་དོགས་པ་གང་ཡང་མེད་ཅེས་ཞུ་ཡིན། ཐུགས་རྗེ་ཆེ། ཞུ་དུས་གོ་སྐབས་བཞེས་མཁན་མཐའ་མ་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་གོ་སྐབས་ལེན་ཡ་ལ་ཡ་གཙོ་འདོན་དང་འབད་རྩོལ་སོགས་གལ་ཆེ་གི་མེད། དེ་གང་ཡིན་ཟེར་དུས་ཙམ་པ་ལ་དེ་གོ་སྐབས་འདྲ་བོ་ཅིག་ལེན་ཡ་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན། ཨ་ནི་ཕྱོགས་གཉིས་སུ་འདྲ་བོ་ཅིག་བྱས་པའི་འགྲོ་བ་དང་ཨ་ནི་བསམ་ཕྱོགས་ཡིད་ཕྱོགས་དེ་ཚང་མ་དེ་ཁ་ཁ་འགྲོ་བསྡད་ཙམ་པ་ལ་ཐུགས་ཕན་གསོ་ཡ་འདྲ་བོ་ཅིག་གལ་བྱུང་མི་འདུག་དེ་ད་འདི་ཅིག་མ་ཤེས་ན་ཡང་ཡོང་མེད་པ་བཟོ་ཐང་ཡི་ཚོགས་འདུག་འདི་ཅི་དུས་ད་ལྟ་འདི་བཀའ་དྲུང་ཡིག་ཚང་གི་འདི་རྩིས་འགོ་དེ་གི་ཐོག་ནས་ཅིག་ཞུ་འདོད་བྱུང་སོང་། ད་འདི་ང་ཚོ་ཁ་སང་ནས་ཅི་ན་འདི་ནས་མར་གླེང་སློང་ཅི་ན་དེ་ནས་ཨ་རི་གི་དོན་གཅོད་དང་འབྲེལ་ཡོད་ཐོག་ནས་དེ་ནས་ས་ཡ་གཅིག་དང་ཕྱེད་ཀ་དང་འདི་ཚོ་གི་གནས་ཚུལ་མང་པོ་བྱུང་བ་རེད། འདི་བྱེད་དུས་ས་ཡ་1་དང་ཕྱེད་ཀ་དེ་བུ་ལོན་ཆགས་ཀྱི་རེད་ཟེར་གསུངས་པ་རེད། དེ་ནས་དེ་རིང་འདི་འདྲ་བྱས་ནས་མར་གསལ་བཤད་བྱེད་དུས་ད་བཀའ་ཤག་གི་གསལ་བཤད་དངོས་གནས་དེ་ཕེབས་ཡོང་དུས་སྒང་ལ་བུ་ལོན་མེད་ཟེར་གསུངས་པ་རེད། འདི་བྱེད་དུས་འདི་ཞེ་དྲག་དགའ་བོ་བྱུང་། སོ་སོ་འདྲ་བོ་བྱས་ན་གྲོང་གསེབ་ཆུང་ཆུང་ཅིག་ནས་འཚར་རྒྱུ་མི་ཅིག་ཡིན་པ་སོང་ཙང་། ཨ་ནི་ཆུང་ཆུང་གོང་ནས་མི་རྒན་རབས་འདི་ཚོ་གིས་གསུངས་བསྡད་དུས། བུ་ལོན་མེད་ན་ཕྱུག་པོ་རེད་ད། ཇོ་ཁང་ཆུ་མེད་ན་སྐྱིད་པོ་ཡིན་ད་ཟེར་འདི་འདྲ་ང་དཔེ་འདིར་གོ་མྱོང་། འདི་བྱེད་དུས་ང་ཚོ་ཞེ་དྲག་གི་ད་འདི་བུ་ལོན་མ་ཡིན་རོགས་བྱས་ན་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་བྱུང་ཤག་འདི་ད་བུ་ལོན་གྱི་འདྲ་བོ་ཅིག་ཡིན་པ་ཡིན་ན་དངུལ་འབོར་ཡང་ཆེན་པོ་རེད་ཤག་འདི་ཞེ་དྲག་ཡག་པོ་ཡོང་ས་མ་རེད་བསམ་པའི་ཚོར་སྣང་འདི་འདྲ་ཡང་བྱུང་སོང་། འདི་བྱེད་དུས་བུ་ལོན་མེད་པ་འདི་འདྲ་བཤད་སོང་། འདི་བྱེད་དུས། ད་འདི་གཅིག་ང་ཚོས་བུ་ལོན་མེད་པ་གསལ་བཤད་ག་ཚོད་བྱས་པ་ཡིན་ན་ཡང་ད་ད་དུང་ཡང་བསྐྱར་སྐོར་ར་ཡི་རྒྱག་བྱས་ན་ཁྲིམས་དང་སྒྲིག་གཞི་མང་པོ་ཅིག་བཤད་བྱེད་དུས། ཨ་ནི་གཅིག་བུ་ལོན་ཡིན་པ་བརྗོད་དགོས་ཡ་རེད་པ། འདི་བུ་ལོན་རེད་ཟེར་ཡ་རེད་པ། འདི་འདྲ་མང་པོ་གསུངས་སོང་། འདི་བྱེད་དུས་ང་འདྲ་བོ་ཅིག་འདི་བུ་ལོན་ཡིན་པ་དང་མིན་པ་གི་འཐབ་རྩོད་ཀྱི་ཐོག་ལ་འདྲ་བོ་ཅིག་ན་ཁྱད་པར་གང་ཡང་མེད། དེ་ཡིན་ན་ཡང་ང་ཚོ་སྒྲིག་འཛུགས་འདིར་ཤ་ཚ་བའི་བསམ་བློ་ཞིག་གཏོང་པ་ཡིན་ན། འདི་བུ་ལོན་ངོ་བོ་དང་བུ་ལོན་གྱི་མིང་ཐོག་ནས་འགྲོ་བ་ཡིན་ན། ང་རང་ཚོ་ལ་ད་ལྟ་བར་དུ་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་ཀྱི་སྐུར་འདེབས་ཀྱི་ཚིམ་བྱེད་བསྡད་མཁན་འདི་དགྲ་བོ་ཆགས་མ་རེད། ཨ་ནི་འདི་བྱེད་དུས་ང་ཚོ་གནས་ཚུལ་འདི་རིམ་པ་རིམ་པ་ཞིག་ཕར་ཅིག་གསན་འགྲོ་བ་ཡིན་ན། ཡང་བསྐྱར་ཚུར་བེད་སྤྱོད་བཏང་བྱས་ན་ད་ཡང་བསྐྱར་སྲིད་གཞུང་དེ་ཁོ་རང་ཚོ་རང་ཁ་གསོ་མ་ཐུབ་ན་བུ་ལོན་ནང་ལྷག་བསྡད་ཡོད་རེད་ད། ཁྱོད་ཚོ་ག་རེ་ཅིག་རེ་བ་བྱེད་ཡ་ཡོད་རེད་ཟེར། འདི་འདྲ་གི་བརྡ་ལན་ཅིག་གཞིས་ལུས་རྒྱ་ཆེ་མི་མང་ལ་མ་གོ་བ་ཡིན་ན་ཡག་པོ་ཅིག་ཡོང་ས་མ་རེད་བསམ་པའི་ཚོར་སྣང་དེ་བྱུང་སོང་། གཅིག་བྱས་ན་སེམས་པ་ཆུང་དྲགས་ཡིན་གྱི་རེད། ད་རེད་དེ་ཡིན་ནའི་ལས་ང་ཚོ་གི་ཁྲིམས་སྒྲིག་གཞི་འདི་ཚོ་མང་པོ་ཅིག་ལུང་དྲངས། བཅའ་ཁྲིམས་ནི་འགལ་བ་དེ་མང་པོ་ཅིག་ལུང་དྲངས་སོང་། དེ་འདི་བྱེད་དུས་ང་ཚོ་ཁྲིམས་སྒྲིག་གཞི་འདི་ཚོ་སྤྱིར་བཏང་ཀ་རེ་ཀ་རེ་ཁྱད་མཚར་འདི་འདྲ་ཡོད་རེད། གང་ཟག་གཅིག་ལ་ཁྱབ་པ་དང་གང་ཟག་གཅིག་ལ་མ་ཁྱབ་པའི་གནས་སྟངས་འདི་འདྲ་ཡང་ང་ཚོ་ཁྲིམས་སྒྲིག་གཞི་འདི་ཚོ་ཁྱད་མཚར་ཁྱད་མཚར་འགྲེལ་བཤད་འདི་འདྲ་རྒྱག་ཡོང་གི་འདུག་འདི་བྱེད་དུས། ད་ང་ཚོ་བཀའ་ཤག་གི་བཀའ་འཁྲོལ་དང་ནང་སྲིད་ཀྱི་བརྒྱུད་ནས་བསྐོ་བཞག་བྱས་པའི་ལས་བྱེད་འདི་འདྲ་གི་ད་ལྟ་འདི་ར་བ་འདི་གི་ནང་ལོགས་ལ་ཡོང་བྱས་ནས་ཨ་ནི་ས་ཡ་1་དང་ཕྱེད་ཀ་གི་ཐོག་ལ་འགྲིག་གི་ཡོད་མེད་ཀྱི་འདི་འདྲ་གི་ཐོག་ལ་བཀའ་ཤག་ལ་ཡར་གདོང་ཁ་རྒྱག་ཡོང་དགོས་རེད། དེ་བྱེད་དུས་འདི་ཚོ་བསྐོ་བཞག་བྱས་པ་འདི་ཚོ་ལས་བྱེད་ཆགས་ཀྱི་ཡོད་རེད་པས། ལས་བྱེད་ཆགས་ན་བླང་དོར་སྒྲིག་གཞི་དེ་འཁྱེར་དགོས་ཀྱི་ཡོད་རེད་པས། ད་འདི་ད་ལྟ་ང་ཚོ་འདི་ན་ཚིག་ཅིག་ཡོད་རེད་བ། ཇ་སྤུ་སྣོད་ལས་འདི་ཇ་སྤུ་སྣོད་ཆགས་ཀྱི་ཡོད་རེད་པས། འདི་འདྲ་ཅིག་ཆོག་གི་རེད་པས། འདི་བཀའ་འདྲི་ཞུ་ཡ་ཡིན། འདི་མ་གཏོགས་ཅིག་ད་ང་ཚོ་འདི་ཅིག་ཀ་རེ་ཀ་རེ་ཇ་སྤུ་སྣོད་ཟེར་དུས་ཙམ་ལ་རིམ་པ་རིམ་པ་བྱས་ནས་མར་ཡོང་དགོས་ཡ་ནང་ཅིག་ཀ་རེ་ཀ་རེ་བྱས་ནས་མི་དགོས་པའི་བཟོ་ལྟ་འདྲ་བོ་ཅིག་འདི་འདྲ་ཆགས་ཡོང་གི་འདུག་འདི་བྱེད་དུས་འདི་ག་འདྲ་ཆགས་དགོས་རེད། འོ་འདི་ཞུ་ཡ་ཡིན། ཐུགས་རྗེ། གི་ད་ལྟ་གི་ལན་གི་དུས། ལའང་དེ་ཡན་ཆད་ཀྱི་ད་ལྟ་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་བསྡོམས་ས་ཡ་3,805,950་དེ་སྤྱི་མོས་ཀྱི་ཐོག་གཏན་འབེབས་བྱས་པ་ལ་དགག་བྱ་ལ། ཞི་བདེ་བརྟན་པ་ཡོང་བའི་ལ་ལས་རིམ་རྣམས་ཡར་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་འདྲི་གནང་སོང་། དེར་ལན་མ་བརྒྱབ་པ་ནི་གཏན་འབེབས་ག་འདྲ་ཞིག་བྱེད་དགོས་རེད་ཟེར་དེ་ཞུ་ཡ་ཡིན། ལན་རྗེས་ལ་གསུང་གི་ཡིན་གསུངས་རེད། རྗེས་ལ་གསུང་གི་ཡིན། ལ། རྗེས་ལ་གསུང་གི་ཡིན་ཟེར། ད་གོ་སྐབས་ཡོད་ཡོད་རེད། ད་ལས་ཁུངས་དེ་ཚོ་རིམ་པས་སླེབས་འོང་གི་རེད། འདི་དང་འབྲེལ་བའི་ཐོག་ནས་བསྐྱར་དུ་གླེང་སློང་བྱས་ན་འགྲིག་གི་རེད། ཨ་ནི་ད་ལྟ་དང་འབྲེལ་ཡོད་བཀའ་བློན་རེད། སྔོན་རྩིས་དང་འབྲེལ་བའི་བཀའ་བློན་གྱི་ལན་གསུང་ན་འགྲིག་གི་རེད། ཡིན་ན་ད་རྗེས་ལ་གསུང་གི་ཡིན་ཟེར་དུས་ཨ་ནི་གོ་སྐབས་དེ་ཕུལ་གྱི་རེད། འདི་ད་ལྟ་རྩིས་རང་དང་འབྲེལ་བ་གང་ཡང་མེད་དུས་ད་ལྟ་སྔོན་རྩིས་ཀྱི་བསྡོམས་དེ་མར་གཏན་འབེབས་བྱས་བཞག་ཡིན། ད་ལྟ་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་བསྡོམས་ས་ཡ་3,805,950་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། བཀའ་དྲུང་ཡིག་ཚང་གི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། ཟུར་བཀོལ་འདུག་འདུག་ཨང་གྲངས་58། ཤོག་གྲངས་58། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་ཟུར་བཀོལ་གྱི་བཀའ་འཁྲོལ་རྒྱུན་གནས་ཀྱི་བསྡོམས་འདི་ལ་ཨ་ནི་ས་ཡ་77་རེད་འདུག་འདི་ལ་ཡང་ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་དཔག་ཆོག་གང་ཡང་མེད་ཟེར་ཞུ་ཡ་ཡིན། བཀའ་དྲུང་ཡིག་ཚང་གི་ཟུར་བཀོལ་གྱི་བསྡོམས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་ལ། བཀའ་དྲུང་ཡིག་ཚང་དེ་རེད་པས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཟུར་བཀོལ་དང་འབྲེལ་བའི་ཐོག་ནས་ཡང་ཁ་གསལ་བོ་ད་གིན་ཞུས་བཞག་རྒྱུ་དེ་ཚོ་གི་ནང་ལོགས་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་དོན་ཚན་གསུམ་གྱི་ཐོག་ལ་མར་གསལ་བཤད་གནང་བ་དེའི་ཐོག་ནས་ང་ཚོའི་དྲི་བ་དེ་ཚོ་ལ་བཀའ་ལན་རག་མ་སོང་། ད་ལྟ་རྗེས་མ་བཀའ་ལན་རག་ཡག་གི་ཐོག་ལ་རེ་བ་བྱེད་ཀྱི་ཡོད། ད་ད་ལྟ་ཞུ་ཡ་ལ་ད་ལྟ་དོན་ཚན་གསུམ་མར་གསལ་བཤད་གནང་བ་དེའི་ཐོག་ལ་ ཌོ་ལར་ས་ཡ་1་དང་ཕྱེད་ཀ་དེ་བུ་ལོན་ཆགས་སོང་ན་བསམ་ནས། བཙན་བྱོལ་སྒྲིག་འཛུགས་ཀྱི་བུ་ལོན་ཕར་འཇལ་དགོས་ན་བསམ་མཁན། ཐང་གི་གྲོག་མ་ཚུན་གྲོག་འབུར་གི་དེ་འདྲའི་ཀུན་སློང་ཡོད་མ་རེད་ཟེར་ནས་ངས་གསལ་བོ་བྱས་ནས་ཞུ་ཡ་ཡིན། ད་ཁ་སང་གི་བཀའ་མོལ་གསུང་སྟངས་དང་དེ་རིང་གི་བཀའ་མོལ་གསུང་སྟངས་གཉིས་ཀྱི་འབྲེལ་ལ་ཏོག་ཙམ་ཁྱད་པར་འདུག་དེ་རིང་ཏོག་ཙམ་ཅིག་ངོས་ལེན་བྱེད་ཀྱི་ཡོད་པའི་རྣམ་པ་ཅིག་འདུག་བར་བརྒལ་བཀའ་འཁྲོལ་ཞུ་དུས་རོགས་དངུལ་རང་བྱས་ནས་ཞུས་ཤག་ཟེར། གནང་སྦྱིན་བྱས་ནས་ཞུས་མི་འདུག་ཟེར། བྱས་ཙང་དེ་ག་རང་དེ་ང་ཚོས་ཞུ་གི་ཡོད་རེད་མ་གཏོགས་གཞན་པ་གང་ཡང་ཞུ་གི་ཡོད་མ་རེད། ད་དེའི་རྒྱབ་ལོགས་ན་གང་ཡང་ཡོད་མ་རེད། ད་ལྟ་གསལ་བཤད་ཡར་ཁྲིད་ན་འདྲ་མར་ཁྲིད་ན་འདྲ་ག་རེ་བྱས་ན་མ་བྱས་ན་དོན་དག་རྡོག་རྡོག་དེ་ད་ག་རང་རེད་ཟེར། དེ་ད་དུང་ལན་དངོས་གནས་དེ་ཐེབས་ཡོད་མ་རེད་ཟེར། དོན་ཚན་གཅིག་ད་ག་རང་ཡིན། ད་དོན་ཚན་གཉིས་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་ད་ལྟ་འདི་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཅའ་ཁྲིམས་ལུང་འདྲེན་བྱས་ནས་གསུངས་སོང་། ཨ་ནི་སྐུ་དབང་དང་འདི་འདྲའི་བཅའ་ཁྲིམས་དོན་ཚན་དང་པོ་འདི་འདྲའི་གི་ཐོག་ནས་འཕོ་འགྱུར་བཏང་བ་ཡིན་པ། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་དེ་འདྲ་ཡིན་དུས་ཨ་ནི་ཁྲིམས་མཐུན་ཆགས་ཡོད་རེད་ཡོད་མ་རེད་ཟེར་ད་དེའི་སྒང་ལ་ཨ་ནི་བཀའ་མོལ་གནང་སོང་། དེ་འདྲ་ཡིན་དུས། ད་ལྟ་བཀའ་ཤག་གི་དོན་ཚན་10་མར་བཏོན་བཞག་པ་དེ། བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གསུམ་པ་གཞིར་བཟུང་སྐུ་ཚབ་དོན་གཅོད་བརྗེ་བོ་རྒྱག་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟ་གི་དོན་ཚན་10་དེ་གཅིག་པ་གཅིག་རྐྱང་བྱས་ནས་རྒྱུ་མཚན་ལ་ཡར་སྙན་སེང་ཞུས་ཡོད་རེད་ཡོད་མ་རེད་ཟེར་ངས་ད་གིན་ཞུས་པ་ཡིན། ད་ལྟ་ཡང་བསྐྱར་ཞུ་གི་ཡིན། གལ་སྲིད་དོན་ཚན་10་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་ཡོད་པ་ཡིན་ན། དེ་ཏག་ཏག་བསྡད་མ་སོང་ཟེར། ད་ལྟ་གང་ནས་གསུངས་སོང་། རང་ནུས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་དེ་ལ་དགོངས་པ་བཞེས་དགོས་རེད་གསུངས་སོང་། ད་ག་རང་ང་ཚོས་རེད་དེ་ལ་བསམ་བློ་བཏང་གི་ཡོད། དངོས་གནས་དྲང་གནས་ཀྱི་བསམ་བློ་བཏང་མཁན་གྱི་གྲས་ཅིག་ཡིན་ལབ་ན་མ་འགྲིག་པ་གང་ཡང་མེད། དེའི་ཆ་ནས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐོག་ནས་མ། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་བཀའ་ཤག་ནས་༸གོང་ས་མཆོག་གི་མཚན་སྨོས་མི་དགོས་ཡ་གཙོ་འདོན་བྱེད་དོན་གནད་དོན་འདི་ཐོག་ལ། ད་ལྟ་འདིའི་དོན་ཚན་དང་པོ་དང་ནང་གསེས་གསུམ་པའི་ཐོག་ནས་གདོང་ལེན་བླངས་ན་འགྲིག་གི་ཨ་ཡོད་ན། ༸གོང་ས་མཆོག་གི་ཐད་ཀར་སྐུ་དབང་དང་གནད་དོན་ཐོག་ཆགས་བསྡད་པ་རེད་ཅེས་ཞུ་ཡ་ཡིན། ལགས་འོང་། དཔལ་ལྡན་ཚོགས་གཙོ་མཆོག་ལགས་འོང་། འདི་ད་ལྟ་རྩ་བའི་ཚང་མ་གི་དགོངས་དཔྱད་གནང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ད་གནད་དོན་དང་འབྲེལ་བའི་ཐོག་ནས་མཚམས་རེ་གླེང་སློང་ཡོང་གི་འདུག་ཨ་ནི་དེ་བཀུར་འོས་སྤྱི་འཐུས་ཡིན་ན་འདྲ། འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། དེ་དགོངས་དཔྱད་གནང་ནས་གསུང་དགོས་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གསུམ་པ་དེ་དང་པོ་བགྲོ་གླེང་གི་ནང་ལ་གླེང་སློང་མཁན་སྐུ་ངོ་སྲིད་སྐྱོང་གིས་གསུངས་ཚར་སོང་། ཕྱག་སྦྲེལ་སྤྱི་འཐུས་ཤིག་གི་ཐོག་ནས་ད་ལྟ་རང་གསུངས་ཚར་མ་ཐག་རེད། ལས་རིམ་རྣམ་གཞག་ད་ལྟ་ཞུས་ནས་སླེབས་པ་རེད། ད་ཁྱད་པར་ཟིག་གང་ཡང་མི་འདུག་ལགས་འོང་། གནད་དོན་ཐོག་ལ་མར་ཕེབས་རོགས་གནང་། ཨ་ནི་བྱས་ཙང་ངས་ད་ལྟ་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ཁྲིམས་མཐུན་ཆགས། ང་ཚོས་ཌོ་ནལ་ཁྲམ་ནང་བཞིན་བྱས་ནས། ཌོ་ནལ་ཁྲམ་ནང་བཞིན་བྱེད་ཀྱི་ཡིན་ན། ཨ་ནི་མི་མང་མང་གཙོ་གི། བཀུར་འོས་སྤྱི་འཐུས་ཚོ་དུས་དབུ་བཞུགས་གནང་དང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོ་རིམ་བཞིན་མུ་མཐུད་སྔོན་རྩིས་ཐོག་གྲོས་གླེང་དང་གཏན་འབེབས། ཨ་ནི་དེ་སྒང་ཁྱོན་ནས་འགྲོ་གི་མི་འདུག་ད་རྣམ་པ་ཚོ་ཤེས་ནས་ཚོ་ཁ་ན་གི་མེད་ནས་ཐེངས་མ་གསུམ་གསུམ་བཞི་བཞི་དེ་རེ་བཤད་བཤད་དེ། ད་ང་ཚོ་ནས་ནས་ཨམ་ཅོག་ཚ་གི་འདུག་སྐུའི་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་སྒང་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། ཚོགས་གཙོ་གིས་ལས་རིམ་ཐོག་ལ་ཕེབས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ལས་རིམ་འདི་བཀའ་དྲུང་ཡིག་ཚང་གི་སྔོན་རྩིས་དང་འབྲེལ་བ་ཆགས་བསྡད་རེད། ཨ་ནི་བཀའ་དྲུང་ཡིག་ཚང་གི་བརྒྱུད་ནས་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་དོགས་འདྲི་དང་གླེང་སློང་ཡོང་བསྡད་ཀྱི་ཡོད་རེད། དེ་ནམ་རྒྱུན་ལུགས་སྲོལ་ཅིག་ཡོད་རེད། དེ་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་བཀུར་འོས་སྤྱི་འཐུས་མཆོག་ཡང་ཤར་ཡང་ཤར་བརྡབ་སྐྱོན་མ་གནང་བ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བཀའ་ཤག་གིས་ད་ལྟ་གོང་ལ་གོང་ཚོ་རོབ་ཙམ་ཅིག་གསལ་བཤད་ལན་འདེབས་ཞུས་རེད། ཨ་ནི་ཞིབ་ཕྲ་དེ་རྗེས་ལ་ཞུ་གི་ཡིན་གསུང་གི་ཡོད་རེད། ཨ་ནི་དེའི་རྗེས་ལ་ག་རེ་ཕེབས་སོང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གླེང་སློང་ག་རེ་གནང་དགོས་འདུག་དེ་དགོངས་པ་བཞེས་ན་ཡག་མེད་ན་བསམ་གྱི་ཡོད་རེད། ཐེངས་འདིར་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཌོ་ནལ་ཁྲམ་གྱིས་ག་འདྲ་སེ་གནང་གི་ཡོད་མེད་དེ། ཨ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལ་ལུང་འདྲེན་བྱེད་མཁན་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་རེད། དེའི་ཆ་ནས་ནི་སྲིད་སྐྱོང་ལ་སྐུ་དབང་། བཀའ་ཤག་ལ་སྐུ་དབང་ག་རེ་ཡོད་མེད་དེ་ར་མ་འཕྲོད་མཁན་ཅིག་མིན། སྐུ་དབང་ཕྱག་བསྟར་གནང་ཕྱོགས་དེ་དྲང་པོ་བྱུང་དང་འདུག་མི་འདུག་ཟེར་ཡ་དེ་སྒང་ལ་ང་ཚོ་མི་མང་ལ་དྲི་བ་བཏང་ཡ་གི་ཐོབ་ཐང་ཡོད་རེད། དེ་ངས་གསལ་བོ་བྱས་ནས་ཅིག་བཤད་སྙིང་བྲོ་སོང་། ཨ་ནི་མུ་མཐུད་ནས་ཌོ་ནལ་ཁྲམ་ནང་བཞིན་ཅིག་གནང་གི་ཡིན་ན་ཡང་གནང་རོགས་གནང་ཟེར། ད་ད་ག་རང་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དེ་ལ་རྒྱུན་གྲོན་རྩིས་ལོ་2018-19ལ་བཀའ་འཁྲོལ་རྒྱབ་གཉེར་གྱི་བསྡོམས་དེ་ལ་ས་ཡ་17དང་བཞི་འབུམ་3118080རེད་འདུག་དེ་ལ་ཚོགས་པ་ཆེད་དུ་ཚོགས་ཆུང་གིས་སྤར་གཅོག་གང་ཡང་བྱས་མེད་ཟེར་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད། ལགས། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རེའུ་མིག་འདིའི་ནང་ལ་བདེ་སྲུང་ལས་ཁུངས་ཀྱི་བཀའ་འཁྲོལ་རྒྱབ་གཉེར་འདི་འདུག་ཡིན་ནའི་གཏན་འབེབས་གནང་གསལ་གྱི་འདི་མི་འདུག་ཟུར་བརྗོད་ཆགས་བསྡད་ཤག་འདི་ག་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཐད་ཀར་རྩིས་འགོ་ནང་ལ་དམིགས་བསལ་གྱི་ཞུ་ཡ་མེད། ལས་དོན་དང་འབྲེལ་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། དེ་གང་ཡིན་ཟེར་ན་སྤྱི་བཏང་གི་ཁ་སང་ཉེ་ཆར་ང་ཚོ་སྤྱི་འཐུས་རྒྱུན་ལས་ནང་ལ་གང་ལ་གང་འཚམ་བཀའ་མོལ་བྱུང་ཚར་བ་རེད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་མི་མང་གི་ནང་ལ་དཀའ་ངལ་ཆེ་ཤོས་དེ་སྐྱབས་བཅོལ་ལག་དེབ་RC་དེ་ཕར་ཚུར་གནས་སྤོ་བྱེད་ཡག་གི་ཐོག་ལ་དཀའ་ངལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐོར་ལ་ང་ཚོ་ནང་དོན་གྱི་ཐོག་ནས་འབྲེལ་ཡོད་ལས་ཁུངས་ཀྱི་དེ་ནས་བཀའ་བློན་དང་དྲུང་ཆེ་རྣམ་པ་བཅས་ཕར་ཚུར་མཇལ་འཕྲད་བྱས་ནས་གནད་འགག་ག་འདྲ་ཆགས་ཡོད་མེད་དེ་ཧ་གོ་སོང་། དེ་ཡིན་ན་ཡང་ད་སྤྱི་ཚོགས་ནང་ལ་ཁ་སང་དེ་རིང་སང་ཉིན་ཁོ་དཀའ་ངལ་འཕྲད་བཞིན་པ་གི་གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་དེ། འདིའི་སྐོར་ལ་ཨ་ནི་སྡིངས་ཆ་འདི་བེད་སྤྱོད་བཏང་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་བསྐྱར་ཅིག་མར་གསུང་ཐུབ་པ་ཡིན་ན་མི་མང་གི་ཉི་མ་རེ་རེ་གི་ཅིག་དཀའ་ངལ་དེ་སེལ་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་ས་རེད་ཟེར་དེ་ཞུ་ཡ་ཡིན། དཀའ་ངལ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ང་ཚོ་RC་ཕར་གནས་སྤོ་བཏང་ཡ་དེ་གི་ད་མི་མང་ནང་ལ་འགྲོ་འདྲ་བོ་ཅིག་ཞེ་པོ་ལངས་ནས་ཐུགས་ཁག་ནི་མི་འདུག་ད་ཁ་སང་སྔོན་མ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུམ་པའི་31གི་ནང་ཚུད་ལ་ཕར་ཚུར་དེ་འདྲའི་གི་ད་གནས་སྤོ་གནང་ཐུབ་དགོས་ཀྱི་ཡོད་རེད་ཟེར་རྒྱ་གར་ས་གནས་ཨ་ནི་ལས་ཁུངས་ཀྱི་དེ་འདྲའི་ཅིག་བཀའ་ཕེབས་ཡོད་པ་ཞིག་གསལ་བསྒྲགས་གནང་པ་རེད། དེ་གནང་དུས་ནས་ད་མི་མང་མང་ཆེ་བ་ཅིག་གིས་ད་གནས་ཚུལ་ཇི་མ་ཇི་བཞིན་ཧ་མ་གོ་ཟེར་ན་མི་འདུག་གང་ལྟར་ད་དེ་ཅིག་སྒྲ་ཇི་བཞིན་པ་རང་ལ་ངོས་འཛིན་གནང་བྱས་ནས་ད་ས་གནས་མང་པོ་ཞེ་པོ་ཅིག་ནས་ད་ཕར་ཚུར་བརྗེ་པོ་རྒྱག་དགོས་ཡ་ཅིག་ཨ་ནི་ད་ལྷོ་ལ་ཡོང་མཁན་བྱང་ལ་ཕེབས་དགོས་ཡ། ཤར་ལྷོ་ནུབ་བྱང་བར་རྦད་དེ་བརྗེ་པོ་རྒྱག་ནས་ད་དེ་དཀའ་ལས་འགྲོ་སོང་འགྲོ་བ་གཞི་བཞག་བྱས། ད་དེའི་སྒང་ལ་ད་རྦད་དེ་ཁ་ལ་ས་གནས་ཀྱི་ལས་ཀ་ལས་མཁན་གྱི་རྒྱ་གར་ལ་ལྐོག་རྔན་མང་པོ་ཞེ་པོ་ཅིག་ཤོར་བསྡད་ཀྱི་ཡོད་པ་ཅིག་སྟོང་ཕྲག་དྲུག་བདུན། ཉུང་མཐའ་ལ་སྟོང་ཕྲག་གཉིས་གསུམ་ནས་ཡང་འགོ་བཙུགས་ནས་ད་དངུལ་མ་སྤྲད་པ་ཡིན་ན་རྩ་བ་ཉིད་ནས་ཕར་ཚུར་གནས་སྤོ་བཏང་ཐུབ་ཀྱི་མེད་པ་ཅིག་རྒྱ་གར་ཤར་ལྷོ་ནུབ་བྱང་ཚང་མ་གཅིག་མཚུངས་རེད་འདུག་མ་གཏོགས་ས་གནས་གཅིག་གི་དཀའ་ངལ་རྩ་བ་ཉིད་ནས་རེད་མི་འདུག་དེ་དེ་རིང་ཁ་སང་གི་ཉི་མ་རེ་རེ་བཞིན་དུ་རྦད་དེ་ཁ་ལ་ང་རང་ཚོ་གི་མི་མང་དེ་ཚོ་ལ་ནི་ཧ་ལས་པ་གི་གྱོང་གུད་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་ཨ་ནི་ད་འདི་འདྲའི་གནས་སྟངས་འདི་འདྲ་ཆགས་ཡོད་རེད། ད་ད་ལྟ་ལམ་སང་ལམ་སང་དངངས་སྐྲག་འདི་འདྲ་མ་བྱས་པ་ཡིན་ན་འགྲིག་གི་ཡོད་པ་ག་འདྲ་ཆགས་ཀྱི་ཡོད་མེད་ལ་མ་གཏོགས་པ། གང་ལྟར་ད་ལྟ་གི་བརྒྱུད་ལམ་འདི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསལ་བཤད་ཅིག་གནང་ཐུབ་ཡོད་ཡིན་ན་ང་ཚོ་ཁ་ཡོད་ལག་ཡོད་མི་མང་དེ་ཚོ་ལ་ནི་ཕན་ཐོགས་ཅིག་ཡོང་ས་རེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་གནད་དོན་ད་བདེ་སྲུང་ལས་ཁུངས་ཀྱི་ལས་གནས་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་ང་རང་ཚོ་བཙན་བྱོལ་གྱི་ཨ་ནི་སྤྱི་ཚོགས་འདི་བདེ་འཇགས་ཡོང་བའི་ཆེད་དུ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ཐོག་ལ་མང་པོ་ཅིག་ཡང་ཅིག་གསང་བ་གི་ཐོག་ནས་བཀའ་མོལ་གནང་དང་མ་བཏང་གནང་ཐུབ་དང་མ་ཐུབ་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་ངས་དེ་རིང་འདི་ཞུ་ཡས་འདི་སྤྱི་ཚོགས་ཀྱི་བདེ་འཇགས་དང་ལྷག་པར་དུ་ང་ཚོའི་གི་དམངས་གཙོ་གི་གནས་སྟངས་ཐོག་ལ་མ་འོངས་པ་དཀའ་ངལ་ཅིག་འཕྲད་ཀྱི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་དེའི་ཐོག་ལ་ཨ་ནི་བདེ་སྲུང་ལས་ཁུངས་ལ་ཡིན་ན་རེད། ད་ག་ནང་བཞིན་ད་ང་ཚོའི་གི་ཉམས་ཞིབ་ཀྱི་སྡེ་ཚན་དེ་འདྲ་ཡོད་རེད་དེ། མ་འོངས་པ་ང་ཚོའི་གི་དོ་སྣང་བྱས་བྱས་ད་ད་ལན་གྱི་རྩིས་འགོ་ནང་ལོགས་ལ་ཕལ་ཆེར་ད་ལས་འཆར་དེ་འདྲ་གལ་མེད་འགྲོ། ད་ཡིན་ན་ཡང་མ་འོངས་པ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ལྟའི་ང་རང་ཚོ་སྤྱི་ཚོགས་ད་ཉེ་ལམ་གནས་ཚུལ་བྱུང་བའི་རྐྱེན་གྱི་ཐོག་ནས་གླེང་སློང་མང་པོ་ཞིག་ཡོང་གི་ཡོད་རེད། ད་ཅི་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ཁོ་དམངས་གཙོ་གི་ལམ་ལུགས་ནང་ལོགས་ལ་ཨ་ནི་ཅིག་གནད་དོན་ཅིག་ལ་སོ་སོ་གི་ཅིག་དྲང་བདེན་བྱུང་མི་འདུག་བསམ་པ་དང་། དེ་ག་ནང་བཞིན་ཡང་གནད་དོན་ཅིག་ལ་མོས་མཐུན་མེད་པ་ཡིན་ན་ དེ་ལ་སོ་སོ་གི་ཨ་ནི་ཅིག་ལས་འགུལ་སྤེལ་རེད། བསམ་ཚུལ་ཡར་བཤད་དེ་དམངས་གཙོ་གི་ད་ཁྱད་ཆོས་ཡོད་ན་མེད་ན་རེད། འདི་ང་ཚོས་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ནང་བཞིན་ད་སོ་སོ་གི་མར་དོན་བྱས་མངོན་གསལ་དོད་པོ་འདུག་སྐད་ཆ་བཤད་པ་སྐབས་སུ་ལ་ཁོ་སུ་གིས་བཤད་ཀྱི་ཡོད་མེད་དང་ག་འདྲས་བཤད་ཀྱི་ཡོད་མེད་གནས་ཚུལ་ཅིག་ཐུག་དགོས་ན་མི་དེ་ཐུག་ས་ཡོད་པ་དང་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཉེ་ལམ་ད་ལྟ་ཙམ་མ་རེད། ཉེ་ལམ་ང་ཚོ་འོས་བསྡུ་སྐབས་སུ་ཡིན་ན་རེད། དེ་ནང་བཞིན་བོད་པ་ང་ཚོའི་གི་དམངས་གཙོ་གཅིག་པུ་མ་རེད། འཛམ་བུ་གླིང་ནང་ལོགས་ལ་ཉེ་ཆར་གནས་ཚུལ་མང་པོ་ཞེ་པོ་ཅིག་མཐོང་ནས་ད་སྤྱི་ཚོགས་དྲ་རྒྱ་གི་འགྱུར་བ་ཆེན་པོ་ཅིག་སླེབས་པའི་ཐོག་ནས་ཨ་ནི་ཕྱོགས་གཅིག་ནི་སྤྱི་ཚོགས་དྲ་རྒྱ་འདི་སྟོབས་ཤུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འཐབ་རྩོད་བྱེད་མཁན་གྱི་མི་མང་ཆེད་དུ་ཨ་ནི་སོ་སོ་གི་བསམ་བློ་བཞག་ཡ་དང་སོ་སོ་མི་གཅིག་གི་བསམ་བློ་དེ་མི་སྟོང་ཕྲག་མང་པོ་ལ་སྤྲད་ཡ་གི་འདི་འདྲའི་གི་ཨ་ནི་སྟོབས་ཤུགས་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཞེད་སྣང་བྱས་བྱས་ད་རྒྱ་ནག་ལྟ་བུ་གི་དེ་བཀག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཕྱོགས་གཉིས་ནས་བསམ་བློ་བཏང་བ་ཡིན་ན། ཡང་འདི་བེད་སྤྱོད་ལོག་པ་བཏང་བ་ཡིན་ན། ཡང་ཅིག་གནས་ཚུལ་བདེན་པ་མ་ཡིན་པ་མང་པོ་ཞེ་པོ་ཅིག་ཡང་ཅིག་འཁྲུག་ཆ་ཡོང་ཡ་དང་དེ་འདྲའི་གི་ཉེན་ཁ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཉེ་ལམ་ཨ་རི་གི་གྲོས་ཚོགས་ཀྱི་ཨ་རི་གི་ད་དམངས་གཙོ་གི་ད་ལྟ་འོས་བསྡུ་ཆེན་པོ་ནང་ལོགས་ལ་གནས་ཚུལ་དེ་འདྲ་མང་པོ་ཡོང་བྱས། ད་ཨ་རི་ལྟ་བུ་ཆ་བཞག་ན་དཔལ་འབྱོར་ཡོད་མཁན་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཐུབ་མཁན་དེ་འདྲའི་ཡང་ཨ་ནི་ཁ་གཏད་ཀྱི་རྒྱལ་ཁབ་ཀྱི་ད་དེ་འདྲའི་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་བཀྲམ་པའི་ཐོག་ནས། ཨ་རི་གི་གཞུང་གིས་ཨ་ནི་ད་ལྟའི་འོས་བསྡུ་དང་དེ་འདྲའི་ནང་ལོགས་ཐེ་བྱུས་བྱུང་སོང་ལབ་བྱས་གསང་བ་ལས་ཁུངས་ཀྱིས་དེ་འདྲའི་སྙན་ཐོ་དེ་འདྲ་ཐོན་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོའི་གི་བསམ་ཡ་ལ་དམངས་གཙོ་ཟེར་དུས་སྤྱིར་བཏང་ང་རང་ཚོ་རང་ད་ག་རེ་ང་རང་ཚོ་ག་རེ་ད་སོ་སོ་གི་འཐབ་རྩོད་རྩོད་དགོས་ཡོད་རེད། ཨ་ནི་དེའི་ཆེད་དུ་བོད་ནང་ལོགས་རེད། དེ་ག་ནང་བཞིན་དམངས་གཙོ་གི་འཐབ་རྩོད་རྩོད་པ་སྐབས་སུ་ལ་དམངས་གཙོ་ཟེར་དུས་ཅིག་ཡག་པོ་ཞེ་པོ་ཅིག་དང་ཨ་ནི་ཅིག་ལས་སླ་པོ་ཞེ་པོ་ཅིག་ཡིན་པའི་རྣམ་པ་རུ་མཐོང་གི་ཡོད་རེད་དེ། དོན་དམ་པ་ལ་དམངས་གཙོའི་གི་ལམ་ལུགས་ནང་ལོགས་ལ་ཨ་ནི་བསམ་བློ་མ་མཐུན་པ་མང་པོ་ཡོད་པ་ནས་མཉམ་དུ་ཡར་སྒྲིག་ཆབ་ཀྱི་ཐོག་ནས་གཞུང་འཛིན་བཟོ་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། འདི་ལ་འགན་ཡོད་རེད། འདི་ལ་དཀའ་ངལ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་ཡོད་བཞིན་པ་སྤྱི་ཚོགས་ནང་ལོགས་ལ་དམག་དཔུང་གིས་འདུག་དྲག་གནོན་བྱས་པ་ནང་བཞིན་རེད། དེ་ག་ནང་བཞིན་རྒྱལ་པོའི་རིང་ལུགས་ཡིན་ན་རེད། དེ་ག་ནང་བཞིན་དམར་ཤོག་རིང་ལུགས་ཡིན་ན་རེད། དེ་འདྲའི་མང་པོ་ཅིག་ལ་ལྟ་ཡོང་དུས་དམངས་གཙོ་རིང་ལུགས་འདི་དེ་ནང་ལོགས་ནས་ད་ཡག་ཤོས་ཅིག་ཆགས་བསྡད་འདུག་འདི་ལ་ང་ཚོ་གིས་འབད་བརྩོན་ཞུ་གི་ཡོད་རེད་བ། དེ་འདྲའི་གི་གནས་སྟངས་འོག་ལ་དེ་འདྲའི་གི་ཡང་ཁོ་དཀའ་ངལ་དང་དེ་འདྲ་ཡོང་གི་ཡོད་རེད། ད་ལྟ་ལྷག་པར་དུ་ད་ལྟ་ངས་ཞུ་དགོས་པའི་གཅིག་དེ་ད་ང་ཚོ་ལྷོ་ཨེ་ཤི་ཡ་འདྲ་བོ་ཆ་བཞག་ན་རྒྱ་གར་འདྲ་བོ་ཅིག་ནང་ལོགས་ལ་དམངས་གཙོ་གི་ལམ་ལུགས་དེ་འགྲོ་ཐུབ་ཀྱི་ཡོད་རེད་དེ། དེ་ནང་བཞིན་པ་ཀི་སི་ཐན་རེད། བང་ལ་དེ་ཤི་རེད། མཱལ་དིབ་རེད། ལུང་པ་མང་པོ་ཅིག་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བལ་ཡུལ་ནང་ལོགས་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་དེ་འདྲའི་ཐོག་ནས་ལམ་ལུགས་འདི་ང་ཚོ་གིས་སྲུང་སྐྱོབ་བྱེད་ཡས་དེ་ཡང་འགན་དབང་ཆེན་པོ་ཅིག་རེད། དེ་ཡིན་དུས་ད་ལྟ་ངེད་ཀྱི་ཞུ་ཡས་གཙོ་བོ་དེ། དེ་འདྲའི་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མིང་མེད་པའི་ཐོག་ནས་གནས་ཚུལ་རྫུན་མ་སྤེལ་ཡས་དང་གནས་ཚུལ་བདེན་པ་མ་ཡིན་པ་དེ་འདྲའི་བེད་ཁོ་ར་ཁུངས་ལུང་མེད་རྒྱུ་སྤེལ་ཡས་ཀྱི་གནས་ཚུལ་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་འཁྲུག་ཆ་མང་པོ་ཞེ་པོ་ཅིག་སྟེར་གྱི་ཡོད་རེད། སྤྱི་ཚོགས་དྲ་རྒྱའི་ཐོག་ནས་བེད་སྤྱོད་བྱས་པའི་ཐོག་ནས་སྐབས་རེ་ཞིབ་འཇུག་བྱེད་མ་དགོས་པའི་ཐོག་ནས་སོ་སོ་གི་སྣང་བ་གང་དྲན་གྱི་ཧོད་མེད་གནས་ཚུལ་ཅིག་གོ་བ་དང་དེ་ཚོར་བ་རང་བཞིན་གྱི་དེ་འདྲ་བཤད་ཡོང་དུས་མི་མང་པོ་ཞེ་པོ་ཅིག་གིས་འདི་ལ་བརྟག་དཔྱད་བྱས་མེད་པའི་ཐོག་ནས་ཡིན་ཤག་ཤག་བརྩིས་པའི་ཐོག་ནས་ཡང་དེ་འདྲའི་གོ་ནོར་མང་པོ་ཅིག་ཐེབས་སྲིད་པ་རེད། དེ་ངའི་དམིགས་བསལ་གནད་དོན་ཞེ་པོ་ཅིག་ཡིན་པའི་ཐོག་ནས་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཕྱོགས་ཚང་མ་ལ་དཀའ་ངལ་འཕྲད་ཡོད་རེད། དེ་འདྲའི་གི་མ་འོངས་པ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་ཚོ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་པ་ནང་བཞིན་ང་ཚོའི་དམངས་གཙོ་ལ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཉེན་ཁ་ཞིག་འདུག་དེ་ལ་ང་ཚོའི་གི་སྤྱི་ཚོགས་བདེ་འཇགས་ཡོང་ཡའི་ཆེད་དུ་ཐབས་ལམ་ག་འདྲས་བྱེད་ཐུབ་ཀྱི་འདུག་གནས་ཚུལ་བདེན་པ་མ་ཡིན་པ་ཉམས་ཞིབ་བྱས་པའི་ཐོག་ནས་འདིའི་གི་ཨ་ནི་སྤྱི་ཚོགས་ལ་འཕོ་འགྱུར་ག་འདྲས་བཏང་གི་འདུག་སྤྱི་ཚོགས་ཀྱི་འདིའི་ཐོག་ལ་འགན་ག་འདྲས་འཁྱེར་དགོས་ཀྱི་འདུག་དེ་འདྲའི་ཐོག་ནས་ཨ་ནི་ཏན་ཏན་ད་བདེ་སྲུང་ལས་ཁུངས་ཡིན་ན་རེད། ད་ག་ནང་བཞིན་ལྷན་ཁང་ཁག་གི་ངོས་ནས་དམངས་གཙོ་གི་སྲུང་སྐྱོབ་ཆེད་དུ་ད་ཅི་གོང་དུ་ང་ཚོ་གྲོས་ཚོགས་ཀྱི་ད་ཅི་དཔལ་འབྱོར་གྱི་འདི་ནང་ལོགས་ལ་དམངས་གཙོ་ད་ལན་དར་སྤེལ་བྱེད་ཡ་ཆེད་དུ་ཕལ་ཆེར་སྒོར་ཕལ་ཆེར་ངས་5000་ཞིག་མ་ཞིག་མཐོང་མ་སོང་། ཡིན་ནའི་ད་འདི་ཚོ་ཐོག་ལ་ང་ཚོ་དོ་སྣང་བྱས་བྱས་ད་ལྟ་ནས་ང་ཚོ་འདི་གྲ་སྒྲིག་བྱེད་དགོས་པ་དེ་གལ་ཆེན་པོ་རེད། མ་འོངས་པར་འོས་བསྡུ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེའི་ཐོག་ལ་ཡང་ང་ཚོས་ཀྱི་ཅིག་དམིགས་བསལ་དམ་དྲག་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་གཟབ་གཟབ་བྱེད་དགོས་ཡ་དེ་འདྲའི་གི་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་མཐའ་མ་ངས་འདི་དཔེ་མཚོན་ཅིག་ཞུས་པའི་ཐོག་ནས། འོ་རེད། ཞུ་དུས་ཆོག་སྐར་མ་1་ནང་མཇུག་བསྡུ་ཐུབ་ཡོད། ལགས་འོང་། དཔེ་མཚོན་ཞུ་བའི་ཐོག་ནས་ཉེ་ཆར་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། ད་ལྟ་གནས་ཚུལ་དེ་འདྲའི་སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་དཀའ་ངལ་དེ་འདྲ་ཆེ་ཆུང་འཕྲད་པའི་སྐབས་སུ་ལ་ཨ་ནི་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་དཔེ་བྱས་ན་དོལ་རྒྱལ་རྗེས་འབྲང་པ་ཡིན་ན་རེད། དེ་འདྲའི་གི་གནས་ཚུལ་དེ་འདྲ་བཀྲམ་གྱི་འདུག་ཟེར་ནས་གསུངས་སོང་། ང་དེ་འདྲ་ད་ལྟ་ཉེ་ཆར་ཉམས་མྱོང་ཅིག་ཞུས་སོང་རོ། ད་འདི་ངས་ད་ག་རང་སྐར་མ་1་ནང་ལོགས་མར་མཇུག་སྒྲིལ་བའི་ཐོག་ནས། ཉེ་ཆར་ཟླ་ཤས་གོང་ལ་ཡི་གེ་ཅིག་འབྱོར་སོང་། ལས་ཁུངས་ནང་ལོགས་ལ། ད་ང་ཚོ་དབྱིན་སྐད་ཐོག་ལ་post card ལབ་ཀྱི་རེད་བ། དེའི་གི་ནང་ལོགས་ལ་སྤྱི་འཐུས་རེད། ད་ག་ནང་བཞིན་ད་གནད་ཡོད་མི་སྣ་པར་སྦྱར་བྱས་དེའི་ནང་ལོགས་ལ་ག་རེ་བྲིས་ཤག་ལབ་ན། ད་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ལ་བཀའ་མ་བརྩི་མཁན་རེད། ཁོ་རང་ཚོ་ཚོགས་འདུ་དེ་འདྲས་ཅིག་ལ་འགྲོ་བ་རེད། དེ་དཔེ་མི་སྲིད་ཡག་པོ་མ་རེད། རེད་བ། ཨ་ནི་སྲིད་བྱུས་དབུ་མའི་ལམ་དཔེ་མི་སྲིད་ཡག་པོ་རེད། དེ་འདྲས་ཀྱི་ཐོག་ནས་ཅིག་ཡི་གེ་ཅིག་འབྱོར་སོང་། དང་པོ་མཐོང་བ་སྐབས་སུ་ལ་ག་འདྲས་ཡིན་ན་བསམ་སོང་། ཡི་གེ་དེ་ཁ་བྱང་མི་འདུག་བཏང་མཁན་མིང་མི་འདུག་ཡི་གེ་གི་རྒྱབ་ལ་ག་ནས་སླེབས་ཤག་ལྟ་བ་སྐབས་སུ་ལ་འདིའི་ཡི་གེ་དེ་སིང་ག་པུར་ནས་སླེབས་སོང་། བསམ་བློ་ཡང་བསྐྱར་ཅིག་བཏང་བ་སྐབས་སུ་ལ་དུས་རྒྱུན་དུ་སིང་ག་པུར་ནས་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཐོག་ནས་ཅིག་དོལ་རྒྱལ་གྱི་ཐོག་ནས་ག་དུས་ནས་བཏང་བསྡད་ཀྱི་རེད། དེ་འདྲས་པོ་སི་ཀར་དེ་འདྲས་མང་པོ་བཏང་གི་རེད། དེ་ལས་ཁུངས་ཁག་མང་པོ་འབྱོར་ཡོད་ཀྱི་རེད། དེ་བསམ་བློ་བཏང་བ་སྐབས་སུ་ལ་ཨ་ལས་གནས་ཚུལ་འདི་འདྲས་བྱུང་བ་སྐབས་སུ་ལ་ལམ་སང་འདི་བེད་སྤྱོད་བཏང་བྱས་ར་སྤྱི་ཚོགས་ནང་ལོགས་དཀྲུག་ཡ་དང་ཡང་ཞེ་པོ་ཅིག་དཔེ་ཁོ་རང་མིང་བགྲངས་བྱས་དེ་འདྲས་ཀྱི་ཐབས་ཤེས་བྱེད་མཁན་དེ་འདྲས་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ད་ལྟ་འདི་པར་དང་བཅས་པ་ཚང་མ་ཡོད། རྗེས་ནས་བདེ་སྲུང་ལྷན་ཁང་ལ་ཕུལ་ཆོག་ངས་དེ་རིང་འདི་ཞུ་དགོས་པ་དེ། ཏན་ཏན་སྤྱི་ཚོགས་ནང་ལ་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་དོགས་སེལ་བྱེད་དགོས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལ་འགྲིག་མ་འགྲིག་ཡོང་བ་སྐབས་སུ་ལ། སྐབས་རེ་གནས་ཚུལ་མང་པོ་ཞིག་སུས་བཏང་གི་ཡོད་མེད་ཚོད་དཔག་ཐུབ་ཡ་དེ་ཁག་པོ་རེད། རྒྱ་ནག་དྲག་པོའི་སྲིད་གཞུང་གི་ཐོག་ནས་དཔལ་འབྱོར་མང་པོ་ཞེ་པོ་ཅིག་བཏང་བྱས་འགྲོ་གྲོན་བཏང་བྱས་སོ་པ་བཏང་བྱས་ལས་ཀ་ག་ཚོད་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ལ་ང་ཚོ་གཟབ་གཟབ་དེ་ལས་ཀྱང་བྱེད་དགོས་ཡ་དང་ཨ་ནི་དངོས་ཡོད་གནས་ཚུལ་དེ་ཤེས་ཐུབ་ཡ་གི་ཐབས་ཤེས་བྱེད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ད་ལན་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཡིན་ན་རེད། ད་ག་ནང་གཞུང་གི་ང་ཚོ་ལྷན་ཁང་ཐོག་ནས་མ་འོངས་པ་དེ་འདྲའི་ཐོག་ལ་ཐུགས་གཟབ་བྱེད་ཡ་དང་གཟབ་གཟབ་བྱེད་ཡ་དང་ཉམས་ཞིབ་བྱེད་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་བ་ཡིན། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་དེ་སྒོ་ཕྱེ་ནས་བཞག་ཡོད། དེ་རིང་གི་ང་ཚོ་དེ་ཡིག་ཆ་ཨང་12པ་ལས་རིམ་ཁ་ཤོག་དེ་ལ་གཅིག་གཟིགས་གནང་རོགས་གནང་ཚང་མ་གིས། ལས་རིམ་ཁ་ཤོག་གི་ད་ལྟ་ཨང་གྲངས་བཞི་པ་བྲིས་ས་དེ་ལ་སང་ཕྱི་དྲོ་བྲིས་ཡོད་རེད། འདི་སང་སྔ་དྲོ་བྲིས་གནང་རོགས་གནང་ཟེར་ཞུ་ཡ་ཡིན། རྒྱུ་མཚན་དེ་འཛིན་སྐྱོང་གི་ཐུགས་རྗེ་ཆེ་ཞུའི་གོ་སྒྲིག་ཚོགས་ཆུང་གི་ཐོག་ནས། གསུམ་པའི་17གྱི་མཛད་སྒོ་དེ་གནད་དོན་གལ་ཆེན་འགའ་ཞིག་གི་རྐྱེན་པས་སང་ཉིན་དུས་དྲན་མཛད་སྒོ་གནང་རྒྱུ་དེ་རེ་ཞིག་ཕར་འགྱངས་ཞུས་པ་ཡིན་གསུངས་ཤག་ཨ་ནི་འདི་ཡིན་དུས་སང་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།